འཇོག་ཚུལ་ཤེས་ནས་དེའི་རྗེས་སུ་ཡ་བདེན་འཛིན་བདེ་བླག་ཏུ་ཤེས་དགོས་པ་ཡིན་པར་ཐལ། ད་ག་རང་ཡིན་པར་ཐལ། ད་ག་རང་རིགས་སོང་སོང་ད་གིན། ད་ག་རང་མ་ཡིན་པར་ཐལ། ཆོས་ཐམས་ཅད་བདེན་པར་མེད་ཅིང་ཐ་སྙད་དུ་ཡོད་པར་རྟོགས་པ་ལ་བདེན་པར་མེད་པར་རྟོགས་པ་སྔོན་དུ་འགྲོ་དགོས་པ་ཡིན་པའི་ཕྱིར། བདེན་པར་མེད་ཅིང་ཐ་སྙད་དུ་ཡོད་པར་རྟོགས་པ་ལ། ཆོས་རྣམས་བདེན་པར་མེད་ཅིང་ཐ་སྙད་དུ་ཡོད་པར་རྟོགས་པ་ལ། ཡ་བདེན་པར་མེད་པར་རྟོགས་པ་སྔོན་དུ་འགྲོ་དགོས་པ་ཡིན་པའི་ཕྱིར། འོ་ཁྱད་པར་ཡོད་ཁྱད་པར་མ་བྱུང་རིང་དུ། འོ་མ་ཡིན་པར་ཐལ། ཐ་སྙད་ད་ལྟ་རྟོག་པའི་དབང་གིས་འཇོག་ཚུལ་དེ་ལ་བརྟེན་ནས་བདེ་བླག་ཏུ་གོ་བར་འགྱུར་བའི་ཕྱིར། བྱས་ཙང་རྒན་ཁྱེད་རང་གཉིས་དམ་བཅའ་ད་ག་རང་རེད་ད། མ་རེད་མ་རེད་མ་རེད་དེ་ཟེར་བ་མ་རེད། ངས་རྟགས་གསལ་དེ་གཏོང་བ་མ་རེད་ད་གི། ངས་རྟགས་གསལ་དེ་གཏོང་བ་མ་རེད་ད། ངས་རྟགས་གསལ་དེ་གཏོང་བ་མ་རེད་ད། རྒན་གཉིས་རྟགས་གསལ་ག་རེ་གཏོང་བ་རེད་ཟེར་ན། ལུང་འདི་ལ་ཆོས་རྣམས་རྟོག་པའི་དབང་གིས་འཇོག་ཚུལ་ཤེས་ན། དེ་ལ་བརྟེན་ནས་བདེན་འཛིན་བདེ་བླག་ཏུ་གོ་བར་འགྱུར་བའི་ཕྱིར་ཟེར་བའི་ཚིག་དེ་ད་ག་རང་རེད་པས་ལབ་དུས་ད་ག་རང་རེད་གསུངས་ཚར་སོང་ཨ། ད་ག་རང་ཡིན་ན། ཨ་ནི། དེའི་ཚིག་དེ་ག་རེ་བསྟན་དགོས་རེད། དང་པོ་ཆོས་རྣམས་རྟོག་པའི་དབང་གིས་འཇོག་ཚུལ་དེ་རྟོགས། དེའི་རྗེས་སུ་བདེན་འཛིན་བདེ་བླག་ཏུ་ཤེས་ཀྱི་རེད་ཟེར་བ་རེད། དེ་འདྲའི་བྱས་པ་ཡིན་ན་ཟེར་བ་རེད། མ་རེད་ད་དེ་ཐད་ཀྱི་རྒན་གཉིས་རེད་ལབ་ཚར་ར། མ་རེད། མ་རེད་བདེན་འཛིན་ཤེས་ཟེར་མ་རེད། ད་ག་རང་ཡིན་པར་ཐལ་ལབ་དུས་བདེ་བླག་ནམ་རྒྱུན་ཡིན་ན་རྒན་ག་རེ་གསུང་དགོས་རེད། ད་རྒན་གཉིས་ལྷུག་ལྷུག་ཡིན་ཟེར། གཙང་མ་ཡིན་ད་གཙང་མ། ནམ་རྒྱུན་ཡིན་ན། དེ་ལ་བརྟེན་ནས་དེ་བདེ་བླག་ཏུ་གོ་བའི་ཕྱིར་ཟེར་དུས་དེ་རྟོགས་པ་སྔོན་དུ་འགྲོ་དགོས་པ་རེད་ད། རེད་བ། འོ་དེ་ཙང་ག་ཚོ་ངས་དེ་ལ་དོགས་པ་དྲི་དགོས་རེད། དེ་བདེ་བླག་ཏུ་ཤེས་པའི་ཕྱིར་ལ་སྔོན་དུ་འགྲོ་དགོས་པ་ཡིན་ཙང་ནི། ཆོས་རྣམས་རྟོག་པའི་དབང་གིས་འཇོག་ཚུལ་ཤེས་པ་དེ་སྔོན་དུ་འགྲོ་ནས་དེ་བཞིན་དུ་བདེན་འཛིན་བདེ་བླག་ཏུ་གོ་དགོས་པ་དེ་ཡིན་པའི་ཕྱིར། ཡིན་པར་འདོད་ན། དང་པོ། ཆོས་རྣམས་རྟོག་པའི་དབང་གིས་འཇོག་ཚུལ་དེ་ཤེས་དགོས་པ་ཡིན་པར་ཐལ། འོ་དེ་ཙང་ག་དང་པོ་ཆོས་རྣམས་རྟོག་པའི་དབང་ད་ཉིད་ཀྱ། ད་ཆོས་རྣམས་རྟོག་པའི་དབང་གིས་འཇོག་ཚུལ་ཤེས། ཆོས་རྣམས་རྟོག་པའི་དབང་གིས་འཇོག་ཚུལ་ཤེས་ནས་དེའི་རྗེས་སུ། མ་རྟོགས་པའི་སྔོན་དུ་བདེན་འཛིན་བདེ་བླག་ཏུ་ཤེས་འགྲོ་བ་ཡིན་པའི་ཕྱིར་རོ། ད་དེ་ནི་ལབ་དགོས་རེད། བདེན་འཛིན་ཤེས་དགོས་པའི་ཕྱིར། ཆོས་རྣམས་རྟོག་པའི་ཁྱད་པར་ཡོད། དེ་ཁྱད་པར་ཡོད། ད་ཁྱོད་ལྷོད་ལྷོད་ཀྱིས་ལྷོད་ཀྱིས་ད། ངས་འཚང་ཁ་མ་རྒྱག་ད། འཚང་ཁ་མ་སྙིང་རྗེ། བདེན་འཛིན་ཤེས་དགོས་པ་ཟེར་ན་ཁྱབ་པ་མ་བྱུང་། འོ་དེ་ལྟར། ཤེས་དགོས་པའི་ཕྱིར་ཟེར་ན་ཁྱབ་པ་མ་བྱུང། ཤེས་ཤེས་ཤེས། གང་ལྟར་ང་ཚོ་རེད་བ། ད་ལྟ་བདེན་འཛིན་ཤེས། ད་གིན་རྟགས་གསལ་དེ་འདྲ་རྟགས་གསལ་དེ་འདྲ་ལེགས་མ་རེད། རྟགས་གསལ་དེ་འདྲ་མང་པོ་དེ་མང་པོ་ཡོད་མ་རེད། སྐད་ཆ་མང་པོ་ཡོད་མ་རེད་ད། ཆོས་རྣམས་རྟོག་པའི་དབང་གིས་འཇོག་ཚུལ་ཤེས་ན་དེ་ལ་བརྟེན་ནས་བདེན་འཛིན་བདེ་བླག་ཏུ་ཤེས་པར་འགྱུར་བའི་ཕྱིར་རོ། འོ་དེ་རེད། ཆོས་རྣམས་རྟོག་པའི་དབང་གིས་བཞག་པ་མ་ཤེས་པའི་སྔོན་དུ་བདེན་འཛིན་རྟོགས་པ་སྔོན་དུ་འགྲོ་དགོས་པ་ཡིན་པའི་ཕྱིར་ཟེར་བ་རེད། ད་གིན་ལས་ཁ་ཐུག་གིས་བརྗོད་དེ་ར། ལས་ཁ་ཐུག་གིས་བརྗོད་དེ་ལས་ཁ་ཐུག་གིས་བརྗོད་དེ། ཆོས་རྣམས་རྟོག་པའི་དབང་གིས་འཇོག་ཚུལ་མ་ཤེས་པའི་སྔོན་དུ་ར། འོ་ཡིད་དེ། ཨོ་ཡ་ཡ་ཡ་ན། ལས་གཞི་དེ་དང་འོ་གི། ཡ། མང་པོ་གསུངས་པ་རེད། རེད་རེད། འོ་དེ་རེད། གསུང་ཡ་ཡོད་རེད། དགེ་བཤེས་རྣམ་པ་ཚོ་གསུང་ཡ་ཡོད་པ་དེ་ང་ཚོ་གིས་ཧ་གོ་གི་ཡོད་རེད་བ། ཡིན་པ་ཡིན། ཡིན་ན་ཡང་ད་བསྡུས་བསྡུས་ཀྱི་ཅིག་ལན་ཞིབ་པོ་གང་རེ་ཞིག་གོ་ཡ་ད་ལྟ་དེ་ལན་གཞི་དེ་གང་རུང་ཅིག་ཁྱི་ཤོག་ད་ཟེར་བ་རེད། ཡིན་པ་འདོད་ཟེར། ཡིན་པ་འདོད་ཡིན་ན་ཚ་ཚ་ཅིག་ཆོས་རྣམས་རྟོག་པའི་དབང་གིས་འཇོག་ཚུལ་ཤེས་པ་ལས་སྔོན་དུ་ཡ་བདེན་འཛིན་དེ་ཤེས་དགོས་པ་ཡིན་པར་ཐལ། སྔོན་དུ་འགྲོ་འཛིན་ཤེས་དགོས་པ་ཅིའི་ཕྱིར། འོ་རྟོགས་དགོས་པ་དེ་ཡིན་པར་ཐལ་ཟེར་དུས། དགོས་པར་ཐལ་ཟེར་འདོད་རེད་དོ། འདོད་ན་ཆོས་རྣམས། མ་རེད་ད། ད་ལྟ་འདི་དགག་བྱ་ངོས་འཛིན་སོང་རེད་བ་རེད། དགག་བྱ་ངོས་འཛིན་ཞེས་པའི་དགག་བྱ་ངོས་ཟིན་ཡ་དེ་རེད་བ། ག་རེ་ཟེར་ན། ཀུན་བཏགས་དེ་ཀུན་བཏགས་དང་ལྷན་སྐྱེས་གཉིས་ཀྱི་ནང་ནས་ག་རེ་ངོས་ཟིན་དགོས་རེད་གསུངས། ལྷན་སྐྱེས་དེ་ཟིན་བ་ལྷན་སྐྱེས་དེ། འོ་ཡ་དེ་ཟིན་ད་དེ་ཟིན་ད། ལྷན་སྐྱེས་དེ་ངོས་ཟིན་དགོས་ཀྱི་རེད་ཟེར་བ། དེ་ཟིན་ད་ལྷན་སྐྱེས་ངོས་ཟིན་དགོས་ཏེ། ག་རེ་གསུངས། རོ། དགག་བྱ་ཐུག་ས་དེ། འོ་དུ་མ་རྫ་ཙམ་མ་ཡིན་པ་ཡུལ་རང་ངོས་ཐུན་མོང་བའི་སྡོད་ལུགས་ངོས་ནས་ཐུག་འདི་ཟེར་མ་རེད་ཐུག་ཚུལ་དེ། མ་རེད་ད་དེ་འདྲ་མ་རེད། ཨ་ནི་དེ་གི་ཞེན་ཡུལ་མེད་པ་རྟོགས་དགོས་པའི་ཕྱིར། མ་རེད་མ་རེད་མ་རེད་ཅེ། དགག་བྱ་ངོས་ཟིན་འདུག་རེད་བ་དེ་ཟིན་དེ་ཨ། མ་རེད་ད། འོ་དེ་དགོངས་པ་རེད་ཟེར་ན་འདི་གསུངས་རེད་བ། མ་རེད་ད། ཐོག་མ་མེད་པ་ནས་ཞུགས་པའི། ཐོག་མ་མེད་པ་ནས་ཞུགས་པའི་གི་ལྷན་སྐྱེས་དེ་ངོས་མ་ཟིན་པ་ཡིན་ན། དགག་བྱ་ངོས་ཟིན་དགོས་དེ་རེད་བ། ལྷན་སྐྱེས་ཀྱི་དགག་བྱ་ངོས་ཟིན་དགོས་དེ། ང་རང་ཚོ་འབེན་རྒྱག་དགོས་ས་དེ་མདའ་རྒྱག་དགོས་ས་དེ་འབེན་དེ་ག་རེ་རེད། ལ། མདའ་རྒྱག་དགོས་ས་འབེན་དེ་ག་རེ་རེད། དགག་བྱ་ད་རྒྱག་ས་ད་ག་རང་རེད་བ། བདེན་འཛིན་ལྷན་སྐྱེས་དེ་གི་དགག་བྱ་བཀག་ཡས་ད་ག་རང་ལ་ཐུག་དེ། ད་དགག་བྱ་ག་རེ་ཟེར་ན་ལྷན་སྐྱེས་དེ། བདེན་འཛིན་དགག་བྱ། བདེན་འཛིན་ལྷན་སྐྱེས་དེ། ཨ་ནི་དགག་བྱ་མཐར་ཐུག་ལ་བཞག་ནས་དེ་བཀག་ཡས་དེ་རེད་བ། འོ་ཡ། དེ་བཀག་ཡ་དེ་རེད་བ། རེད་རེད་བས། ད་དེ་བཀག་འོང་དུས་ཙམ་པ་ནས་དང་པོ་དེ་ག་རེ་མ་རེད་ད་དེ་ད། དང་པོ་ངོས་ཟིན་འོང་དུས་ཙམ་པ་ནས་རེད་བ། དེ་ད་མ་རེད་ཀུ་ཅི་ཀུ་ཅི་ད་མ་རེད་མ་རེད་བ། དེ་ད། ད་གསལ་པོ་རེད་ཡིན་ད་རྒན་རྣམ་པ་ཚོ་ཡ། ལྷན་སྐྱེས་དེ་བཀག་དགོས་རེད་གསུངས་རེད་བ། དེ་ད་ཡིན་ད། ཨ་ལ་ད་ཨ་ལ་ད། ད་རེ་རེ་ཡིན་ད། ཐོག་མ་མེད་པ་ནས་ཞུགས་པའི་གི་ལྷན་སྐྱེས་ཀྱི་བདེན་འཛིན་དེ་བཀག་དགོས་རེད། ཨོ་ཁྱབ་པ་མ་བྱུང་། ལྷན་སྐྱེས་དེ་སྤང་དགོས་ཀྱི་རེད། ལོ་ལོ་ལོ། འཁོར་བ་སྤང་དགོས་ཀྱི་རེད་བ་གཙོ་བོ་དེ། ད་དེ་ཡིན་པ་སོང་ཙང་ལྷན་སྐྱེས་ཀྱི་ཡུལ་ངོས་ཟིན་དགོས་རེད་ཟེར་བ་ཡིན་པའི་ཕྱིར། ཡིན་པའི་ཕྱིར། འོ་ཡ། ལྷན་སྐྱེས་ཀྱི་ཡུལ་དེ་ངོས་ཟིན་དགོས་རེད་ཟེར་བ་ཡིན་པའི་ཕྱིར། རེད་རེད་རེད། ད་ལྷན་སྐྱེས་ཀྱི་དགག་བྱ་དེ་ག་རེ་རེད། ག་རེ་ད་དེ། ལྷན་སྐྱེས་ཀྱི་ཡུལ་དེ་ག་རེ་བཞག་ལྷན་སྐྱེས་ཡུལ་ད་ག་རང་རེད། ཆོས་རྣམས་རང་གི་མཚན་ཉིད་གྲུབ་པ། མ་ཡིན་པ། ག་རེ། ད་ར་རོ། འོ་ཡ་ད་ག་རང་རོ། ད་ར་རོ། ད་མ་རེད་ད་ཅི་ད་ཅི་ད་ཅི་ད། ད་ར་ད་ར་རེད་འདོད། ལྷན་སྐྱེས་དང་ཀུན་བཏགས་གཉིས་ཀ་ལྷན་སྐྱེས་ཀྱི་ཡུལ་དང་ཀུན་བཏགས་ཀྱི་ཡུལ་ལ་ཁྱད་པར་མེད་པའི་ཕྱིར། དེ་ཡུལ་ཁྱད་པར་ཡོད་མ་རེད། ཡོད་མ་རེད་བ། ད་ལྷན་སྐྱེས་ཀྱི་དགག་བྱ་ངོས་ཟིན་ན་ཟེར་ན་འདྲ། མ་རེད་ད་ལྷན་སྐྱེས་ཀྱི་ཡུལ་ངོས་ཟིན་ཟེར་ན་འདྲ། ཀུན་བཏགས་ཀྱི་ཡུལ་ངོས་ཟིན་ཟེར་ན་འདྲ་གཅིག་པ་གཅིག་རྐྱང་ཡིན་པའི་ཕྱིར། རེད་རེད་རེད་ད། ཡིན་པར་ཐལ། གཅིག་པ་གཅིག་རྐྱང་རེད་འདུག་ཨ། རེད་རེད་རེད། ཡིན་ཙང་། ཡ། མ་རེད་མ་རེད་མ་རེད། ད་ཡིན་ཙང་དེ་མ་རེད་ད། ལྷན་སྐྱེས་ཀྱི་དགག་བྱ་དེ་ངོས་ཟིན་དགོས་རེད། ད་དང་པོ་དངོས་གནས་ད་དང་པོ་དེ་ད་འགྲོ་མ་སོང་ར། ད་དེ་རྒན་རྒྱག་ད་ཡིན་ན་ད་ལྟ་དེ་འགྲིག་འདུག་ར། ད་མ་རེད་མ་རེད་ད་ཆོས་ཁ་ཅིག་ཆོས་ཁ་ཅིག་ལ་ཡ་དེ། ད་རང་ད་རང་ལ་འགྱུར་ལྡོག་ད་ལ་འགྲོ་ཡ་ཡོད་མ་རེད་ད་ད་རང་རེད། གཉིས་སླེབས་ཚར་ར་ད་ད་ད་གཉིས་སླེབས་ཚར་ད། ད་ལྷན་ད་སི་ནི་ག་རེ་ལས། ད་ལྷན་སྐྱེས་དེ། ད་ག་ཡིན་ད། ད་རང་གི་མཚན་ཉིད་རང་གི་མཚན་ཉིད་རང་གི་མཚན་ཉིད་གྲུབ་པ་རང་གི་མཚན་ཉིད་གྲུབ་པ་གཞན་མ་ཞོག་པ་ལྟོས་ན་ཡ་ད་ཡིན་ད་རྒན་བཏང་ཤོག་ཨ། ལགས་སོ། ལགས་སོ། དཔེར་ན་ཡ་བདེན་འཛིན་ཀུན་བཏགས་ཀྱི་ཞེན་ཡུལ་མེད་པ་རྟོགས་ན་ཡ་བདེན་འཛིན་ལྷན་སྐྱེས་ཞེན་ཡུལ་མེད་པ་རྟོགས་ཁྱབ་ཤར། ཁྱབ་པ་མ་ཁྱབ། ཁྱབ་ཀྱི་འདུག་ཨ། ཁྱབ་ནི་ཡིན་ན་ཨ་ནི་ད་ལྟ་རྒན་གཉིས་ཀྱི་རྒྱུ་མཚན་ག་དྲངས་སོང་ངས་ད་རྒྱུ་མཚན་དེ་དྲངས་མ་རེད་བས། ཨ་ནི། བདེན་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་མེད་པ་རྟོགས་དགོས་རྒྱུ་མཚན་ག་རེ་རེད། ངེས་པར་དུ་རྟོགས་དགོས་རེད་ཟེར་ན་དེ་རེད་བ། ལྷན་སྐྱེས་ཀྱི་ཞེན་ཡུལ་མེད་པ་དེ་ངེས་པར་རྟོགས་དགོས་རེད། ཞེན་ཡུལ་ལ་ཁྱད་པར་ཡོད། ཀུན་བཏགས་ཀྱི་བསམ་གཞིག་མི་ཆོག་པ་ཙམ་གྱིས་མི་ཆོག་པ། ནི་ཞུགས་པའི་བདེན་ཞེན་ལ་ཅི་ཡང་མི་ནུས་པའི་ལྟ་ཚུལ་རྟོགས་པར་འགྱུར་ཕྱིར་རོ་ཟེར་བ་མ་ཡིན་པ། དེ་ཟེར་ཡོད་མ་རེད། དེ་གང་ལྟར་དེ་དང་འབྲེལ་བ་ཡོད་མ་རེད། དེ་འབྲེལ་བ་ཡོད་མ་རེད། ཁྱེད་རང་གིས་མ་ཟེར་ན་མ་ཟེར་རྗེ་རིན་པོ་ཆེ་གིས་གསུངས་མེད་ཟེར་ཡ་ཡིན་ད། དེ་མ་རེད་དེ་མ་རེད། དེ་བདེན་འཛིན་གྱི་ཀླད་པ་ཞིག་སྟངས་དེ་ལ་སྐད་ཆ་བཤད་དགོས་རེད། གང་ལྟར་དེ་གང་ཅི་གང་ལྟར་དགག་བྱ་ལྡོག་ཚུལ་དེ་ལ་སྐད་ཆ་བཤད་དགོས་རེད་མ་གཏོགས་དེ་གང་ དགག་བྱ་ལ་ཁྱད་པར་ཡོད་མ་རེད། དགག་བྱ་ལ་ཕྲ་རགས་ཡོད་མ་རེད། འཛིན་སྟངས་ལ་ཁྱད་པར་ཡོད་རེད། མ་རེད་ད། ད་དེ་སྔ་མ་དང་རྟོག་པ་མངོན་སུམ་བྱས་ཙང་དེ་གྲུབ་ཏུ་གོ་བསྡད་ཀྱི་འདུག་ད་བྱས་ཙང་། ཀུན་བཏགས་དང་ལྷན་སྐྱེས་གཉིས་དེ་འཛིན་སྟངས་ཐོག་ནས་ཁྱད་པར་བྱེད་རེད་མ་གཏོགས་དགག་བྱ་ཕྲ་རགས་དེ་ལ་ཁྱད་པར་བྱེད་ཀྱི་མ་རེད། ལྷོད་ལྷོད་ཡིན་ད། ང་ཚོ་ལྷོད་ལྷོད་ཡིན་ད་རེད་བ། ད་བདེན་འཛིན་ཀུན་བཏགས་ཀྱི་ཞེན་ཡུལ་དང་ལྷན་སྐྱེས་ཞེན་ཡུལ་གཅིག་པ་རེད་བ། དེ་དང་གཅིག་པ་རེད། ངོས་བཟུང་ལ་གཞི་ལ་གཅིག་པ་རེད་བ། རེད་རེད་རེད། ད་འཛིན་ཚུལ་ལ་གཅིག་པ་ཡིན་པར་ཐལ་ལབ། འཛིན་སྟངས་ལ་གཅིག་པ་ཡིན་པའི་ཕྱིར། འཛིན་ཚུལ། ཞེན་ཚུལ་དང་འཛིན་ཚུལ་གང་ག་གཅིག་པ་ཡིན་པའི་ཕྱིར། གཅིག་པ་གཅིག་རྐྱང་གཅིག་རྐྱང་། གཅིག་པ་ཡིན་ན། གཅིག་པ་ཡིན་ན་གཅིག་པ་ཡིན་ན་ངེས་དོན་ཀུན་གཞི་དང་གཅིག་པ་ཡིན། གཅིག་པ་ཡིན་ན་ངེས་དོན། འཛིན་ཚུལ་གཅིག་པ་ཡིན་པར་ཐལ། ད་ཡིན་ཅེས་བྱ། ཡ་ཀུན་བཏགས་དང་ལྷན་སྐྱེས་གཉིས་ཀྱི་ནི་ཡ་བདེན་པར་གྲུབ་པ་འཛིན་ཚུལ་དེ་གཅིག་པ་ཡིན་པར་ཐལ། འཛིན་ཚུལ་རེད་བ། ཨོ་འཛིན་ཚུལ་དེ་བལྟས་དུས་ཁྱད་པར་འགྲོ་གི་རེད། ཁྱད་པར་འགྲོ་ཁྱད་པར་འགྲོ་རེད། གཅིག་དེ་དཔེར་ན་ཀུན་བཏགས་ལྟ་བུ་དེ་བཞག་ཡིན་ན། ཀུན་བཏགས་དེ་ཨ་ནི་གྲུབ་མཐའ་དང་ལྟ་བའི་དབང་གིས་འོ་འགྲོ་བ་གྲུབ་པ་རེད། རིགས་རང་གི་ཐུན་མོང་མ་ཡིན་གྲུབ་པ་འཛིན་པ་ཅིག་དགོས་ཀྱི་ཡོད་རེད། ལྷན་སྐྱེས་ལ་ངང་ངམ་ཤུགས་ཤུགས་ཀྱིས་རང་གི་མཚན་ཉིད་གྲུབ་པ་འཛིན་པ་ད་ག་རང་རེད་བ། བྱས་ཙང་འཛིན་སྟངས་ལ་ཁྱད་པར་ཡོད་རེད། དགག་བྱ་ལ་ཁྱད་པར་ཡོད་མ་རེད་དེ་རེད། ཡ་ལྷན་སྐྱེས་ཀྱི་འཛིན་ཚུལ་དང་ཀུན་བཏགས་ཀྱི་འཛིན་ཚུལ་གཉིས་ཀ་ལ་ཡ་ཅུང་ཟད་ཁྱད་པར་ཡོད་རེད་ཟེར་བ་མ་ཡིན་པ་ད། ཡ་ཀུན་བཏགས་ཀྱི་འཛིན་ཚུལ་ཅི་ཡིན་ཀྱང་ལྷན་སྐྱེས་ཀྱི་འཛིན་ཚུལ་ཅི་ཡིན་ཀྱང་ད་ཡ། རེད་རེད་རེད། ད་ལྷན་སྐྱེས་འཛིན་ཚུལ་དེ་མིང་དང་ཨ་ནི་གྲུབ་མཐའ་སོགས་ཀྱི་ཨ་ནི་དབང་གིས་རང་གི་མ་བསླད་པ་ལ་བརྟེན་ནས་རང་གི་མཚན་ཉིད་གྲུབ་པ་འཛིན་པ་དེ་ཀུན་བཏགས་ཀྱི་འཛིན་ཚུལ། ད་དེ་མ་བསླད་པ་ངང་ངམ་ཤུགས་ཤུགས་ཀྱིས་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་དེ་ཨ་ནི་ལྷན་སྐྱེས་ཀྱི་འཛིན་ཚུལ། ད་དུ་ད་ཡ་ལྷན་སྐྱེས་ཀྱི་ནི་དཔེར་ན་ཡ། དཔེར་ན་ཡ། དཔེར་ན་དཔེར་ན། ད་ཡིན་ད་ཡིན་བཏང་ཤོག་ཀྱེ། གྲངས་ཅན་པ་ལྟ་བུའི་རྒྱུད་ཀྱི་ཡ་བདེན་འཛིན་ལྷན་སྐྱེས་དེ་ཆོས་ཅན་ཟེར་ལབ་ན། ཡ་ཁྱོད་དེའི་གྲུབ་མཐས་མ་བསླད་པ་ཡིན་ཏེ། གྲངས་ཅན་པ་དེ་རེད་བ། རེད་བ། དེ་ད་རེད་བ་ཡིན་པ་རེད་བ་ད་ཁོ། ཁོ་གང་ལྟར་ཁོ་བདེན་འཛིན་སྤྱི་ཙམ་པ་ཁོ་རང་བཞག་འོང་དུས་ཁོ་ལྷན་སྐྱེས་དེ་ལ་གཉིས་ཆ་བྱས་འོང་དུས་ལྷན་སྐྱེས་རང་རེད་ཁོ། ལྷན་སྐྱེས་རང་རེད། ད་དཔེར་ན་རྒན་གྱིས་ད་ག་རེ་བྱ་རེད་ཟེར་ན་རྒྱང་འཕེན་པའི་རྒྱུད་ཀྱི་གང་ཟག་བདེན་འཛིན་ཁོ་རང་ཆོས་ཅན་ལ་ར། དེ་ལ་ད་རང་ལྷན་སྐྱེས་རང་རེད་ཁོ། ལྷན་སྐྱེས་རེད་ད་དེ། རྒྱང་འཕེན་པའི་རྒྱུད་ཀྱི་རེད་བ། བདེན་འཛིན་ཡིན་ན་བདེན་འཛིན་ལྷན་སྐྱེས་ཡིན་པས་ཁྱབ་པ་ཡོད་མ་རེད། ཨོ་ཁྱབ་པ་ཡོད་མ་རེད་ཡིན་ན་ཁོ་རེད་དོ། ལྷན་སྐྱེས་དང་། རྒྱང་འཕེན་པའི་རྒྱུད་ཀྱི་བདེན་འཛིན་དེ་ཆོས་ཅན་ཟེར་ན་ཆོས་ཅན་མི་གཅིག་མ་ཟེར་རེད་དེ། ད་དགག་བྱ་ངོས་ཟིན་པ་ལ་ཡ། ཡ། ཡ་ལྷན་སྐྱེས་ཀྱི་འཛིན་སྟངས་ཀྱི་ངོས་ཟིན་དགོས་པ་མ་ཡིན་པར་ཐལ། ཨོ་དེ་དགག་བྱ་ངོས་འཛིན་པ་ལ་དགོས་རེད་དགོས་རེད་དགོས་རེད། དགོས་རེད་བ་དེ་དགོས་རེད། དགོས་རེད་དགོས་རེད་དགོས་རེད་དེ་དགོས་རེད་དེ་དགོས་རེད་དེ་དགོས་ལ་ཚར་ག་ཅི་ནས་ཡོང་། ཡ། ཀུན་བཏགས་ཀྱི་ཡ་འཛིན་སྟངས་ངོས་ཟིན་ན་ཡ། ཡ་བདེན་འཛིན་གྱི་དགག་བྱ་ངོས་ཟིན་པས་ཁྱབ་ཕྱིར། རྟགས་མ་གྲུབ། ཡ་ཤོག། ཡོད་རེད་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 ཡོད་རེད། དབང་གིས་བཞག་པའི་འཛིན་པའི་བློ། གྲུབ་མཐའི་དབང་གིས་བཞག་པའི། ཨོ་ཀུན་བརྟགས་དབང་གིས་བཞག་ཡུལ། ཨོ་ངོས་ཟིན་ནས། ཨོ་དེ་འདྲའི་གང་ཟག་དེ་ཆོས་ཅན། ད་དབུ་རུ་མཛད་ནང་གི་ཅན་ནི་རེད་མིན་ད་ད་ལོ་ལེན་ད། ཆོས་ཅན། ད་ཁྱེད་རང་ཚོ་ད་ངས་སོང་ང་ཡིན་བཞག་ཡ་རེད་ངས་སོང་ཡིན་རེད་བ། ད་ར་ད་ད་ར་ཨོ་ད་ར། ད་མེད་ད་མེད་ད་ཧ་གོ་ཚར་སོང་དེ་ཨ། ཡ་ཀུན་བརྟགས་ཀྱི་ཡུལ་ངོས་ཟིན་ན་ཨ་ཟེར། ཡ་དགག་བྱ་ངོས་ཟིན་པས་མ་ཁྱབ་ཟེར་བ་ཡིན་པའི་ཕྱིར། ཨོ་འདོད། ཀུན་བརྟགས་ཀྱི་འཛིན་ཚུལ་ངོས་ཟིན་ན། ཀུན་བརྟགས་ཀྱི་ཞེན་ཡུལ་ངོས་ཟིན་ན། ཀུན་བརྟགས་ཀྱི་ཞེན་ཡུལ་ངོས་ཟིན་ན། ཀུན་བརྟགས་ཀྱི་ཞེན་ཡུལ་ངོས་ཟིན་ན་ཡིན་ད། ངོས་ཟིན་པས་མ་ཁྱབ་ད། ལྷན་སྐྱེས་ཀྱི་ག་རེ། ཞེན་ཡུལ་ངོས་ཟིན་ན་ཞེན་ཡུལ་ངོས་ཟིན་ན། དགག་བྱ་ངོས་ཟིན་པས་མ་ཁྱབ་ད། ཅི་ཕྱིར། ཨོ་ཚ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 ། དགག་བྱ་ངོས་ཟིན་པས་མ་ཁྱབ་ད། ཅི་ཕྱིར། ག་རེ་ག་རེ་ག་རེ། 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 བདེན་མེད་རྟོགས་ན་དགག་བྱ་ངོས་ཟིན། བདེན་མེད་རྟོགས་ན་དགག་བྱ་ངོས་ཟིན་པས་མ་ཁྱབ་ད། ཅི་ཕྱིར། ཅི་ཕྱིར། ཅི་ཕྱིར་ན་ཁྱབ། ཅི་ཕྱིར་ཅི་ཕྱིར་ཅི་ཕྱིར། ཀུན་བརྟགས་ཀྱི་ཞེན་ཡུལ་ངོས་ཟིན་པས་མ་ཁྱབ་ད། ཨོ་རེད་རེད་རེད། ག་རེ་ག་རེ་བྱས་ན། དགག་བྱ་ངོས་ཟིན་ན། རྒན་ཁྱེད་རང་ཚོ་ དགག་བྱ་ངོས་ཟིན་ན། ད་རྒྱབ་དེ་ཡིན་འདུག་ཨ་ཚང་མ། ལྷན་སྐྱེས་ངོས་ཟིན་པས། ཅི་ཕྱིར། ཨོ་ཚ། ཚ་སྟོང་པ། སྟོང་པ་སྟོང་པ་རེད་ད། ཁྱབ་ད། དགག་བྱ་ངོས་ཟིན་ན། ལྷན་སྐྱེས་ངོས་ཟིན་པས། ཀུན་བརྟགས་ཀྱི་དགག་བྱ་ངོས་ཟིན་ན། ལྷན་སྐྱེས་ངོས་ཟིན་པ་དང་། ལྷན་སྐྱེས་ཀྱི་དགག་བྱ་ངོས་ཟིན་པ་དང་། ཁྱབ་ད། འདོད་ཆེ། ཨོ་ཚ། ཨོ་ཚ། ད་དེ་ཚ་རྒྱབ་ཚ་འགྲིག་པ་རེད། རེད་རེད་དེ་རེད། ག་ད་དེ་སྲིད་ཡོད་མ་རེད་ད། ག་ད་དེ་ག་ཅི་ག་ཅི་ག་ཅི་རེད་བ། དེ་ལ་ཡོད་མ་རེད་ད། འཛིན་ཚུལ་དེ་ལ། འཛིན་ཚུལ་དེ་ལ་ཟེར་གོ་རེད་བས། མ་ཁྱབ་ལ་ཡ་དེ་འཛིན་ཚུལ་དེ་ངོས་ཟིན་ན། འཛིན་ཚུལ་དེ་ཡིན་པ་ཡ། ངོས་ཟིན་པ་མ་ཁྱབ། འཛིན་ཚུལ་དེ་འཛིན་ཚུལ་དེ་ག་ད་འཛིན་ཚུལ་བྱས་ཡིན་པ་ཡ་ག་ལ་འོ། འཛིན་ཚུལ་རེད་བ་ཡ། ད་ང་ཅི་ལ་ང་ཅི་ལ་ད་ང་ཅི་ལ་ད་ང་ཅི་ད་ང་ཅི་ང་ཅི་ང་ཅི་ད་ང་ཅི་ང་ཅི་ད་ང་ཅི། ཨོ་དགེ་ནི་ལྷོད་ལྷོད་ཡིན་ད། ད་རྩ་ཡིན་འགྲོ་ཡིན་ད། དགེ་ལྷོད་ལྷོད་དགེ་ད་ལྷོད་ལྷོད་ཡིན་ད། དགེ་ནི་དགེ་རྣམ་པ་ནི་དགེ་རྣམ་པ་ནི་ལྷོད་ལྷོད་ཡིན་ད། ཀོ་སུ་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 ང་ཅི་རྒན་སེ་ཨ། རྒན་སེ་མ་རེད། རྒན་ཁྱེད་རང་ཚོ་བས་ཆོས་དེ་ཤ་ཆེ་བ། ཨོ་འགྲིག་གི་རེད། རྩ་ཡི་རྩ་ཡི་ད། རེད་རེད་རེད་དེ་རེད་ད། དཔེར་ན་ཡ། ཉན་ཐོས་འཕགས་པའི་རྒྱུད་ཀྱི་ནི་སྟོང་ཉིད་རྟོགས་པའི་བློ་དེ་དང་། ཡ། ཐེག་ཆེན་འཕགས་པའི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་བློ་གཉིས་ཀ་ལ་སེམས་ཤེས་ཀྱི་གྲོགས་ཀྱི་ཆ་མི་འདྲ་བ་ཡིན་པའི་ཕྱིར། དེ་ཡིན་པའི་ཕྱིར། དེ་ལྟར་ཡིན་པ་རེད། སེམས་ཤེས་གྲོགས་ཀྱི་ཆ་ནི་མི་སེམས་མི་འདྲ་བ་ཡིན་པ་ཙམ་གྱིས་ཡ་འཛིན་ཚུལ་མི་འདྲ་བ་འཇོག་ཐུབ་མི་ཐུབ་ཕྱིར། མི་ཐུབ་པ་ མི་ཐུབ་པའི་ཕྱིར། འོ་མི་མཐུན་པ་ནང་བཞིན་གྱི། མི་མཐུན་པ་ནང་བཞིན་གྱི། ཡ་ཀུན་བརྟགས་ཀྱི་འཛིན་ཚུལ་དེ་ལ་ཡ། གྲོགས་ནི་གྲུབ་མཐས་བསླད་པ་དང་ལྷན་སྐྱེས་ཀྱི་འཛིན་ཚུལ་དེ། ཡ་གྲུབ་མཐས་མ་བསླད་པ། གྲོགས་ནི་གྲུབ་མཐས་མ་བསླད་པ་གི་ཁྱད་པར་ དེ་ལ་ཁྱད་པར་མ་གཏོགས་མེད་པའི་ཕྱིར། འདི་དག་ལ་ཁྱད་པར་མེད་ཕྱིར། འཛིན་ཚུལ་ལ། ཨོ་ད་འདི་རྟགས་མ་གྲུབ། ད་ཡིན་ད། རྟགས་མ་གྲུབ། ཁྱད་པར་བྱེད་དགོས་ན། ཡ། ཀུན་བརྟགས་དང་ལྷན་སྐྱེས་གཉིས་ཀྱི་འཛིན་སྟངས་ལ་ཁྱད་པར་བྱེད་དགོས་པ་ཡིན་པའི་ཕྱིར། ཨོ་དེ་རེད་དེ། རྟགས་མ་གྲུབ། ཨོ་ད་འཛིན་སྟངས་ཁྱད་པར་གྱིས་ཤིག་འཛིན་སྟངས་ལ་ཁྱད་པར་ཆགས་མ་རེད་ག་རེ། ཉན་ཐོས་ཀྱི་བདག་མེད་རྟོགས་པའི་ཤེས་རབ་དང་། འཛིན་སྟངས་ལ་ཁྱད་པར་ཆགས་དགོས་ཟེར་མེད་ད། བདག་མེད་རྟོགས་པའི་བློ་དང་། བྱང་སེམས་བྱང་ཆུབ་སེམས་དཔའི་རྒྱུད་ཀྱི་བདག་མེད་རྟོགས་པའི་བློ་གཉིས་ལ། ད་འཛིན་སྟངས་ལ་ཁྱད་པར་ཆགས་མེད་ད། ཁྱད་པར་ཡོད་མ་རེད། ཀུན་བརྟགས་ཀྱི་འཛིན་སྟངས་དང་། སྟོང་ཉིད་རྟོགས་པ་ཚོ་གཉིས་བློ་ལ་ཁྱད་པར་ཡོད་མ་རེད། རྒན་སེམས། མེད་ད། མ་རེད་རྒན་རྒན་རྒན་ཚང་། དང་པོ་ཚར་བཅད་དང་པོ་ཚར་བཅད། རྒན་རྒན་རྣམ་པ་ཚོ་རྒན་རྒན་རྣམ་པ་ཚོ་ད་ནི་དབྱེ་བ་ཕྱེ་བ། ད་དེ་གཏོང་ཡོད་དེ་ཁོ་རང་རྒན་ཁོ་རང་ཐུག་ཚར། ཨོ་ད་ཡོད་མ་རེད་ད་ཡོད་མ་རེད་རྒྱ་ང་ད་ཏག་ཏག་ཡོད་རེད། ད་ཀུན་བརྟགས་ཀྱི་འཛིན་ཚུལ་དང་ལྷན་སྐྱེས་ཀྱི་འཛིན་ཚུལ་གཉིས་ལ་མེད་ཁྱད་པར་མེད། ཁྱད་པར་ཁྱོན་ནས་མེད་པའི་ཕྱིར། ཨོ་འཛིན་ཚུལ་ལ་ཁྱད་པར་ཡོད་རེད་ཟེར་ལ། འཛིན་ཚུལ་ལ་ཁྱད་པར་ཡོད་ན་ཡོད་ན་ག་ག་མེད་པར་ཐལ། འཛིན་ཚུལ་ལ་ཁྱད་པར་མེད་པ་དང་ཅིའི་ཕྱིར། ཡིན་པའི་ཕྱིར། ག་རེ། གྲོགས་ཀྱི་ཁྱད་པར་མ་གཏོགས། གྲོགས་ཀྱི་ཁྱད་པར། གྲོགས་ཀྱི་ཁྱད་པར་སེམས་ཅན་གྲོགས་ཀྱི་ཁྱད་པར་ལས། འདི་ལས་གཞན་པ་འཛིན་སྟངས་མེད་པའི་ཕྱིར། འཛིན་སྟངས་གཅིག་པ་གཅིག་རྐྱང་ཡིན་པའི་ཕྱིར། རྟགས་མ་གྲུབ། ཅི་ཁྱད་པར་མ་ཅི་རྟགས་མ་གྲུབ་ལབ་སྟེ། འཛིན་སྟངས་འཛིན་སྟངས་འཛིན་སྟངས། འཛིན་སྟངས་གཅིག་པ་རེད། གཉིས་པ་དང་རང་གི་མཚན་ཉིད་གྲུབ་པ། རང་གི་མཚན་ཉིད་གྲུབ་པ་དང་རང་འཛིན་སྟངས་གཅིག་པ་རེད། རང་གི་མཚན་ཉིད་གྲུབ་པ་ནི་རང་ངོས་ནས་གྲུབ་པ། ད་ལྷན་སྐྱེས་ཀྱི་འཛིན་སྟངས་ད་རང་འཛིན་སྟངས་དེ་ལ་ཁྱད་པར་ཡོད་མ་རེད། ཀུན་བརྟགས་དབང་དུ་བྱས་ན། གྲུབ་མཐའ་ལ་སོགས་པ་ འཛིན་སྟངས་ལ་ཁྱད་པར་ཡོད། ཀུན་བརྟགས་དང་ལྷན་སྐྱེས་གཉིས། འཛིན་སྟངས་ལ་ཁྱད་པར་ ཡོད། ཨོ་དེ་རེད་འཛིན་སྟངས། ཨོ་དེ་རེད། ད་ཆ། དཔེར་ན་ཨ་ཅེ་ངེད་ར། དཔེར་ན། ཉན་རང་འཕགས་པའི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་བློ་དེ་དང་། ཐེག་ཆེན་འཕགས་པའི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་བློ། དེ་འདྲ་མ་རེད། འཛིན་སྟངས་ལ་ཁྱད་པར་མེད་པའི་ཕྱིར། ཁྱབ་པ་མ་བྱུང་། དེ་བཞིན་དུ་དེ་བཞིན་དུ་དེ་བཞིན་དུ། ཁྱབ་པ་མ་བྱུང་། ཁྱད་པར་མེད་པ་དེ་བཞིན་དུ། བདེན་འཛིན་ཀུན་བརྟགས་དང་ལྷན་སྐྱེས་གཉིས། ལྷན་སྐྱེས་གཉིས་ཀྱི་འཛིན་སྟངས་ལ་ཁྱད་པར་མེད་པའི་ཕྱིར། རྟགས་མ་གྲུབ། ཨོ་ད་ཤེས་ཤེས་ད་ད་ཤེས། དེ་ག་ག་ཅི་ནི་གོང་དུ་བཤད་ཚར་ར་ཡ། ག་ཚོད་ག་རེ་བཤད་ཡ། བཤད་ཟིན་པའི་ཕྱིར། དེ་གོ་མ་ར་དཔེར་ན་རུ་བ། ཁྱེད་ཚོ་ལ་ཁྱེད་ཚོ་ལ་བཤད་ཡ། འཕགས་པའི་རྒྱུད་ཀྱི་སྟོང་ཉིད་མངོན་སུམ་དུ་རྟོགས་པ་དེ་ལ། མིང་དང་གྲུབ་མཐའ་ལ་སོགས་པ་དེ་དག་ལ་ཐ་སྙད་བྱེད་དགོས་ཡ་གང་ཡང་ཡོད་མ་རེད། ད་མོ་མ། ཡ་བདེན་འཛིན་ཀུན་བཏགས་དང་བདེན་འཛིན་ལྷན་སྐྱེས་གཉིས་ཀྱི་འཛིན་སྟངས་གཅིག་པ་ཡིན་པའི་ཕྱིར། འཛིན་སྟངས་ཡུལ་གཅིག་པ་ཡིན་པའི་ཕྱིར། འཛིན་སྟངས་ཡུལ་ཟེར་ན་ཡོད་དེ། ཞེན་ཡུལ་ཟེར་ན་ཡིན་དེ་མིན་ཡིན་དེ་མིན་ཡིན་དེ་མིན། འཛིན་སྟངས་གཅིག་པ་ཡིན་དེ་མིན། འཛིན་སྟངས་ཡུལ་ཟེར་ནས་མི་འདུག་ཞེན་ཡུལ་ཟེར་ནས་མི་འདུག་གཅིག་པ་གཅིག་རྐྱང་རེད། འཛིན་སྟངས་གཅིག་པ་ཡིན་ན། འཛིན་སྟངས་ཡུལ་གཅིག་པ་ཡིན་ན་འཛིན་སྟངས་གཅིག་པ་ཡིན་པའི་ཕྱིར། འཛིན་ཚུལ་ལ་ཁྱད་པར་ཡོད་ལབ་ས་རེད་ད་གིན་ནས། འཛིན་སྟངས་ཡུལ་ལ་ཁྱད་པར་མེད། འཛིན་ཚུལ་ལ་ཁྱད་པར་ཡོད་ལབ་ས་རེད། ཡ་ཡ། མ་འཛིན་ཚུལ་ལ་མ་རེད་ད། འཛིན་སྟངས་གཅིག་པ་ཡིན་པའི་ཕྱིར། འཛིན་སྟངས་གཅིག་པ་ཡིན་པའི་ཕྱིར། འོ། འཛིན་སྟངས་ཡུལ་གཅིག་པ་རེད་བ། འཛིན་སྟངས་གཅིག་པ་ཡིན་ཟེར། འཛིན་སྟངས་གཅིག་པ་ཡིན་ལ། ཡ་ལྷན་སྐྱེས་ཀྱི་ཞེན་ཡུལ་མེད་པར་རྟོགས་པའི་ཆ་ཤས་རྩ་བ་ཡིན་པའི་ཕྱིར། ཁྱབ་པ་མ་ཆོག་འོ་ཡ་དགག་བྱ་ངོས་ཟིན་དུས་ཙམ་པ་ནས། ཡ་ཀུན་བཏགས་དངོས་ཡུལ་ངོས་ཟིན་ན་འགྲིག་ཐལ། ག་རེ་ཟ། ཨེ་ལ་མ་ཡོད། ག་རེ་ག་རེ་ག་རེ། ངོས་ཟིན་དུས་ཙམ་པ། ག་རེ་ཟ། དགག་བྱ་ངོས་ཟིན་པའི་སྐབས་སུ། ཀུན་བཏགས་ཀྱི་དངོས་ཡུལ། ཐོག་མ་མེད་པ་ནས་བྱུང་བའི། ཐོག་མ་མེད། གྲུབ་མཐའི་རྒྱུད་ལས་མ་ལས་གཉིས་ཀ་གི་རྒྱུད་ལ་ཡོད་པའི་ལྷན་སྐྱེས་ཀྱི་ཡུལ་ངོས་ཟིན་མི་དགོས་པ། ཀུན་བཏགས་ལ། ཀུན་བཏགས་ཀྱི་དངོས་ཡུལ་ཟིན་ན་འགྲིག་པར་ཐལ། ཅིའི་ཕྱིར། ག་རེ་མ་འགྲིག་ད་ག་རེ་མ་འགྲིག་ད་མ་འགྲིག་སྟེ། མ་འགྲིག་སྟེ། དེ་མ་འགྲིག་སྟེ། ཨོ་ཡ་ད་ཡིན། ག་རེ་ཟེར་ན། ཀུན་བཏགས་ཀྱི་ཞེན་ཡུལ་མེད་པར་རྟོགས་ན། ཨོ་ཀུན་བཏགས་ཀྱི་ཚད་མ་དེ་མ་རེད་ད་དེ་མ་རེད་ཁ་ཚ། དེ་རེད་དེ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 ་མ་རེད་ད། དེ་མ་རེད་དེ་མ་རེད། ཚ་ཀུན་བཏགས་ཀྱི་ཞེན་ཡུལ། ཀུན་བཏགས་ཀྱི་འཛིན་པ་ལྡོག་ན། ཞེན་ཡུལ་མེད་པར་རྟོགས་ཚུལ་དེ། མ་ཁྱབ་པའི་ཕྱིར། ཀུན་བཏགས་ཀྱི་ཞེན་ཡུལ་མེད་པར་རྟོགས་ཚུལ་དེ་ཙམ་གྱིས་ལྷན་སྐྱེས་ཀྱི་ཞེན་ཡུལ་མེད་པར་རྟོགས་ཚུལ་མ་རྫོགས་པའི་ཕྱིར། ཨོ་ཚ། ཀུན་བཏགས་ཀྱི་ཞེན་ཡུལ་མེད་པར་རྟོགས་ན་ལྷན་སྐྱེས་ཀྱི་ཞེན་ཡུལ་མེད་པར་རྟོགས་པས་མ་ཁྱབ་ཐལ། ལྷན་སྐྱེས་ཞེན་ཡུལ་མེད་པར་རྟོགས་པས་མ་ཁྱབ་ཐལ། ཅིའི་ཕྱིར། ཨོ་ཚ། ཅིའི་ཕྱིར། ཚ། ལྷན་སྐྱེས་མེད་ལྷན་སྐྱེས་ཀྱི་ཞེན་ཡུལ་མེད་པར་རྟོགས་ན། ད་ང་ཅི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 ། ལག་པ་ལག་པ་ཡ། ཕྱི་ནང་ལོག་ན་ཡང་ཚ་ཡིན་པས་ཁྱབ་མ་རེད་ད། ལག་པ་ཕྱི་ནང་ལོག་ན་ཚ་ཡིན་པས་མ་ཁྱབ་ན། དེ་ཞིག་ད་ད་ད་ངས་གསལ་པོ་ཡིན་ལ་གསལ་པོ་ལ་གསལ་པོ། མ་རེད་ད་ཀ་ཅི། ག་རེ་ཟེར། རྒན་གྱི་ཚ་ངོས་ཟིན་མི་འདུག་ངས་དོ། རྒན་གྱི་ཚ་ངོས་ཟིན་མི་འདུག་རྒན་ནི། ད་གིན་ནས་ག་རེ་ཟེར་ན་རེད་བ། དེ་ཁྱབ་སྟེ་ལྷན་སྐྱེས་ཀྱི་འཛིན་པ་ལྡོག་ན། ཀུན་བཏགས་ཀྱི་འཛིན་པ་ལྡོག་ན་ལྷན་སྐྱེས་ཀྱི་འཛིན་པ་ལྡོག་པས་མ་ཁྱབ་པའི་ཕྱིར། དེ་རེད་བ། ཨོ་དེ་རེད་དེ་རེད། མི་འགྲོ། ལྷན་སྐྱེས་ཀྱི་འཛིན་པ་ལྡོག་དགོས་ད་དགོས། དེ་གང་ཅི་གི་རྩ་བའི་དམ་བཅའ་རེད། རྩ་བའི་དམ་བཅའ་རེད། ག་རེ། དཔང་རྟགས་རྒྱག་མ་རྩ་བའི་དམ་བཅའ་སྐོར་ཧ་གོ་མི་འདུག་ཨ་ནི། ཡིན་ན་ནི་དེ་གོ་ནི་དེ་གོ་མ་ཆི་ཆི་ལ་ནི་དེ་གོ་མ་ཆི་ཆི་ལ། དགག་བྱ་ངོས་ཟིན་ན། རེད་ཨ་ནི། ལྷན་སྐྱེས་ཀ་ཡང་ངོ་། ཅིའི་ཕྱིར། ཚ་གཏོང་བ་ཡ། ག་རེ་ག་རེ། དེ་ལ་ཡོད་མ་རེད་ཡ། གོ་རེད་ཟེར་བ། མ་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 འདི་ང་རེ་གི་ལྟོས་ཨ། ཀུན་བཏགས་ཀྱི་ཞེན་ཡུལ་མེད་པར་རྟོགས་ན་ལྷན་སྐྱེས་ཀྱི་ཞེན་ཡུལ་མེད་པར་རྟོགས་པས་ཁྱབ་པར་ཐལ། ཚིག་གཅིག་ལ་ལྟོས། རྒན་གྱི་ཚིག་གཅིག་ལ། ཡ། བདེན་འཛིན་གྱི་བདེན་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་མེད་པར་རྟོགས་སོང་ན། མ་རེད། སྟོང་ཉིད་ཨ་བདེན་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་མེད་པར་རྟོགས་སོང་ན་སྟོང་ཉིད་རྟོགས་པས་མ་ཁྱབ་ཐལ། ཅིའི་ཕྱིར། སྟོང་ཉིད་རྟོགས་ན་དགག་བྱ་ངོས་འཛིན་པས་མ་ཁྱབ། ངོས་འཛིན་པ་དངོས་སུ་མ་ཁྱབ་ཐལ། དེ་ལ་གོ་མ་རེད། དེ་གོ་མ་རེད། བཏགས་པའི་དངོས་ལ་མ་རིག་པ་དེ་ཡི་དངོས་མེད་འཛིན་པ། ཨོ། ཨ་ལས་ཚེ་ས། ཡ་ས་ས་རེད། ས་ས་ཡིན་ཟེར། ལ་གཞན་གྱི་བློ་སུ་འཚང་ཁ་རྒྱབ་བྱས་ཏེ་ཚིག་དེ་བྱས་ས། གྲོགས་པོ་དང་ཟེར། ད་ཡག་པོ་བྱས། འདི་ཇི་ལྟར་ཆོས་རྗེས། རྟོག་པའི་དྲ་བ་སྣང་གསལ་གྱི་གཟི་བརྗིད་རྒྱ་ཆེན་སྐུ་མངའ་བ་ཀུན་ཏུ་བཟང་པོའི་འོད་ཟེར་དག་ཀུན་ནས་འཕྲོ་ལ་ཕྱག་འཚལ་ལོ་ཞེས་པའི་གཞུང་དོན་དེ་མ་གྲུབ་པའི་ཕྱིར། ད་མ་གྲུབ། གཞུང་དོན་ག་རེ་བཞག་མཆོད་པར་བརྗོད་པ་ཆོས་ཅན། རྣམ་བདུན་ཆོས་ཀྱི་ད་ཕུན་སུམ་ཚོགས་པ་གསུམ་མངའ་བའི་སྒོ་ནས། ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ། ཐུབ་པའི་དབང་པོ་ལ་མཆོད་པར་བརྗོད་པ་ཡིན། མཆོད་པར་བརྗོད་པ་ཡིན། ད་ཕུན་སུམ་ཚོགས་པ་གསུམ་ག་རེ་བཞག་ཕུན་སུམ་ཚོགས་པ་དེ་རྟོགས་པ་ཕུན་ཚོགས་དང་། རང་དོན་རྟོགས་པ་ཕུན་ཚོགས། གཞན་དོན་རྟོགས་པ་ཕུན་ཚོགས། དོན་གཉིས་སྒྲུབ་པའི་ཐབས་ཕྲིན་ལས་ཕུན་ཚོགས་སོ། ད་མ་ཡིན་པ་ད་རྒན་དང་ཅག་རྣམ་པ་གཉིས་དང་ད་ང་ཚོ་འདི་ནས་རྟགས་གསལ་བཏང་མཁན་རེད། དགེ་འདུན་མང་བ་རེད། མང་ཚོགས་ཚང་མ་གིས་འདི་རྟགས་གསལ་བཏང་ཡིན་སྐབས་ལ་ཡ་དགེ་བའི་མཐུ་ལ་བརྟེན་ནས་ཨ་ནི་སྤྱིར་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་གནས་པ་ཡིན་པའི་ཕྱིར། ཡིན་པའི་ཕྱིར། དེ་གནས་པ་ལ་བརྟེན་ནས་བདེན་འཛིན་གྱི་དཔྱད་ཤེས་དམ་པ། ཨ་ནི་རང་ཅག་ཁ་བ་ནང་རིག་པ་རྣམས་ཀྱི་ཨ་ནི་ལྟ་བའི་གནད། ལྟ་བའི་གནད་དང་ཨ་ནི་ཁོག་པའི་གནད་དང་ལྟ་བའི་མིག་ལྟ་བུ། ཨ་ནི་ས་སྟེང་འཛམ་གླིང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་མཆོག་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་ཡིན་པའི་ཕྱིར། ཡིན་པའི་ཕྱིར། ཧོ། ཧོ། ཤོག་གྲངས་184ལ་ལེགས་ཁྲིམས་མ་གཟིགས་རོགས་གནང་། ཤོག་གྲངས་184། བྱམས་དང་སེམས་དཔའ་དེ་ཡིས་རྣམས་མཉམ་ཉིད། མེད་པའི་འོད་ཟེར་གྱིས་ཞི་བའི་མྱང་འདས་གསལ་རྟོགས་ཉི་འོད་འཕྲོ་ཡི་རྣམ་རོལ་གྱིས། ནམ་མཁའི་མཛེས་པ་ཁྲོ་ཁྲོ་ཕྱག་འཚལ་བའི། སེམས་དཔའ་ཁྱོད་ལ་རྗེས་འགྲོ་བསྟན་ལོ། མཛེས་པའི་གར་ལ་དགྱེས་གདུང་དཀར་མངའ་ཡང་། དགེ་བ་ལྷུན་པོའི་ཚོགས་རང་བྱུང་ཆོས་ཟད། འཛིན་པའི་ལྷ་མོའི་ཚོགས་ནམ་མཁའ་གང་བའི། ཆོས་ལ་ཕྱག་འཚལ་ལོ་པད་མོ་ལྷན་ཅིག་མ་དང་རིགས་ཀྱི་ཚོགས་ཡིད་དབང་ཆེ། མོ་སྟོང་དང་བརྒྱད་ཀྱི་གྲོང་ཁྱེར་མོ། ཚངས་དབྱངས་ཐོད་དཀར་བ་འཛིན། ལྷ་མོའི་སྐུ་ལ་ཕྱག་འཚལ་ལོ། ཐུགས་རྗེ་ཆོས་ཟད་དགྱེས་པའི་ཀློང་ཡངས་ནས། གསུང་དབྱངས་ཚངས་དབྱངས་སྤྲིན་གྱི་རྔ་སྒྲ་ཅན། འདུལ་བྱེད་འཛིན་མ་ཡན་ལག་བརྒྱད་ཅུའི་ཕྱག་ཀུན་ཏུ་འབུལ་གྱི། མ་ལ་ཕྱག་འཚལ་ལོ། ཞེས་བྱ། ཤོག་གྲངས་190ཐམ་པ། སྐབས་གསུམ་པ་ཟེར་ན་ཤོག་གྲངས་190ཐམ་པ། ཤོག་གྲངས་194། བྱམས་པའི་སྨོན་ལམ་ཟེར་ན། ཤེས་རབ་དངོས། སྡིག་པ་ཐམས་ཅད་བཤགས་པར་བགྱི། བསོད་ནམས་ཀུན་ལ་ཡི་རང་ངོ་། སངས་རྒྱས་ཀུན་ལ་ཕྱག་འཚལ། བདག་ནི་ཡེ་ཤེས་ཆེ་ཐོབ་ཤོག། ཕྱོགས་བཅུ་དག་གི་ཞིང་རྣམས་སུ། སངས་རྒྱས་ཆོས་ལ་གནས་པ་ཡི། བྱང་ཆུབ་སེམས་དཔའ་བྱང་ཆུབ་མཆོག། འཚང་རྒྱ་བགྱིད་པར་བསྐུལ་མ་འདི། བྱང་ཆུབ་དང་པོ་སངས་རྒྱས་ཤིང་། དེ་དང་བཅས་པའི་དུས་དེར། སྲོག་ཆགས་ཀུན་ལ་སྨན་སླད། ཆོས་ཀྱི་འཁོར་ལོ་བསྐོར་གྱུར་ཅིག། ཆོས་རྔ་ཆེན་པོའི་སྒྲ་ཡིས། སེམས་ཅན་སྡུག་བསྔལ་མཐར་གྱིས་ཤིག། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་དེ་གཤེགས་གྱུར་ཅིག། འདོད་པའི་དང་དུ་ཕྱིན་གྱུར་ཅིག། སྲིད་པའི་སྲིད་པའི་ཐམས་ཅད་པ། བྱེ་བ་ཀུན་གྱི་བྱིན་རླབས་ལ། གང་ཉིད་ཆོས་རྣམས་གཟིགས་སུ་གསོལ། བསམ་གྱིས་དྲི་མར་གྱུར་པ་ལ། སངས་རྒྱས་རྣམས་ནི་མི་ཟད། སེམས་ཅན་རྣམས་ལ་བྱམས་པའི་མཚོ་ལས་སྒྲོལ་བར་ཤོག། རྫོགས་པའི་སངས་རྒྱས་གང་བཞུགས་དང་། གང་དག་འདས་དང་མ་བྱོན། དེ་དག་རྗེས་སུ་བདག་སློབ་ཅིང་། བྱང་ཆུབ་སྤྱོད་པ་སྤྱད་གྱུར་ཅིག། ཕ་རོལ་ཕྱིན་དྲུག་རྫོགས་ཀྱི། དྲུག་སེམས་ཅན་མཐར་གྱིས་ཤོག། མངོན་ཤེས་དྲུག་པོ་མངོན་གྱུར་ནས། ལྷ་མིའི་བྱང་ཆུབ་རེག་གྱུར་ཅིག། མ་སྐྱེས་པ་དང་མི་འབྱུང་དང་། རང་བཞིན་མ་མཆིས་གནས་མ་མཆིས། རྣམ་རིག་མ་མཆིས་དངོས་མ་མཆིས། སྟོང་པའི་ཆོས་ནི་སྟོན་པར་ཤོག། སངས་རྒྱས་དྲང་སྲོང་ཆེན་པོ། སེམས་ཅན་མ་མཆིས་སྲོག་མ་མཆིས། གང་ཟག་མ་མཆིས་ཚོགས་མ་མཆིས། བདག་མ་མཆིས་སྐྱེ་མཆེད་ཐོབ་ཤོག། བདག་འཛིན་བདག་གིར་འཛིན་པ་ཡི། དངོས་པོ་ཀུན་ལ་མི་གནས། སེམས་ཅན་ཀུན་ལ་སྨན་སླད། སེར་སྣ་མ་མཆིས་སྦྱིན་གཏོང་ཤོག། དངོས་པོ་དངོས་པོ་མ་མཆིས་པས། བདག་གི་ལོངས་སྤྱོད་ལྷུན་གྲུབ། དངོས་པོ་ཐམས་ཅད་རྣམ་སྦྱིན། སྦྱིན་པའི་ཕ་རོལ་ཕྱིན་རྫོགས། ཁྲིམས་ཀྱི་ཚུལ་ཁྲིམས་སྐྱོན་མེད་ཅིང་། ཚུལ་ཁྲིམས་རྣམ་པར་དག་དང་ལྡན། རློམ་སེམས་མེད་པའི་ཚུལ་ཁྲིམས། ཚུལ་ཁྲིམས་ཕ་རོལ་ཕྱིན་རྫོགས་ཤོག། ཡང་ན་ཆུང་བ་མེད། རླུང་གི་ཁམས་དང་མི་གནས། བཟོད་པ་ཁྲོ་བ་མ་མཆིས། བཟོད་པའི་ཕ་རོལ་ཕྱིན་རྫོགས། བརྩོན་འགྲུས་བརྩམས་པའི་བརྩོན་འགྲུས་ཀྱིས། བདེ་འགྲོ་ལས་མ་མཆིས་ཤིང་། སྟོབས་དང་ལྡན་པའི་ལུས་སེམས། བརྩོན་འགྲུས་ཕ་རོལ་ཕྱིན་རྫོགས་ཤོག། པའི་ཏིང་འཛིན་དང་། དཔའ་བར་འགྲོ་བའི་ཏིང་འཛིན། རྡོ་རྗེ་ལྟ་བུའི་ཏིང་འཛིན་གྱིས། བསམ་གཏན་ཕ་རོལ་ཕྱིན་རྫོགས་ཤོག། རྣམ་པར་ཐར་པའི་སྒོ་གསུམ། དུས་གསུམ་མཉམ་པ་ཉིད་དང་། རིགས་གསུམ་མངོན་སུམ་བགྱིས་པ་ཡི། ཤེས་རབ་ཕ་རོལ་ཕྱིན་རྫོགས་ཤོག། སངས་རྒྱས་ཀུན་གྱི་བསྔགས་པ་དང་། འོད་དང་གཟི་བརྗིད་འབར་བ། སེམས་དཔའི་བརྩོན་འགྲུས་ཀྱིས། བདག་གཞན་བསམ་པ་རྫོགས་གྱུར། དེ་ལྟར་སྤྱོད་པ་སྤྱོད་བྱེད་ཅིང་། བྱམས་པ་དྲག་དང་ལྡན་པ་ཡི། ཕ་རོལ་ཕྱིན་རྫོགས་གྱུར། སངས་རྒྱས་པ་ལ་རབ་ཏུ་གནས། ན་མོ་རེ་ཏ་ཏཱ་ཡ། ན་མོ་མ་ག་ཝ་ཛི་ཤཱཀྱ་མུ་ནེ་ཡེ་ན་ན་ང་ན། ཨ་ར་ཧ་ནི་སམ་ཡ་ས་གུ་ལ་ཡ་ཨེ་ཡ་ད། ཤེས་པའི་རྒྱུ་མེད་མོད་ལ། གང་དོན་དུ་རྒྱུན་མཐོང་བའི་གང་ཟག་དེར་མེད་པ་མ་ཁྱོད་ཀྱི་སྲས་ཀྱི་ཐུ་བོ་ཤོག་ས་བཅུ་དབང་ཕྱུག་རྒྱ་མཚོ་ཙམ་ལྷུན་དུ་ཐུགས་རྗེ་མངའ་བའི་གོ་འཕང་བརྙེས་པའི་ཚེ། གསུང་གི་བདུད་རྩི་བཏུང་བ་རབ་བརྙེས། རྒྱལ་བའི་བསྟན་པ་མ་ལུས་དར་ཅིང་ཤོག་འདི་ནི་ཤེས་པའི་གྱུར་མ་དང་། ཁྱེད་ནི་ཡིད་དགའ་བར་མྱུར་དུ་བྱམས་པའི་ཉིད་ཅིག་ནས། བྱང་ཆུབ་ལམ་ནི་ཐོབ་ཤོག་གྲངས་208ནང་ལ་གཟིགས་ན། རྡོ་རྗེ་མདོ་ནི་ས་གཞི་དང་སེམས་དཔའ་ལྷ་ཚོགས་མེད་པ་དང་ལྷ་དེ་དག་ཀུན་ཏུ་ཡི་རང་ཞིང་བྱམས་པ་ལས་གྱུར་ དགེ་བའི་ལས་ལ་སྲིད་བྱེད་ཅིང་། དད་པའི་སྤྱན་ནི་ཕྲ་བ་ཡིས། ཞི་ཞིང་ཐུགས་རྗེ་ཆེ་ལྡན་པ། དེ་བཞིན་བསམ་གཏན་ས་ལ་བཞུགས། ཆོས་རྣམས་ཡེ་ཤེས་ཆགས་བྲལ་བ། ཀུན་ཏུ་མི་ཟད་གནས་པ་སྟེ། ཚུལ་ཆེན་ཚུལ་ཆེན་ཤིང་རྟ་ལ། ཐུབ་པའི་དགེ་སྦྱོང་ཐམས་ཅད། ཤིན་ཏུ་ལེགས་བྱས་ཚོགས་གཉིས་ལྷན་ཅིག་ཏུ། འགྲོ་བའི་དོན་དུ་བཞུགས། དབང་ཕྱུག་དང་། ཆོས་རྣམས་ལེགས་པར་སྩལ་དུ་གསོལ། བཅོམ་ལྡན་འདས་ནི་བྱོན་པ་ལེགས། བདག་ཅག་བསོད་ནམས་དགེ་བ་འདིས། བྱང་ཆུབ་སྤྱོད་པ་ཐུགས་ལ་དགོངས་ཤིང་གནང་བ་སྩོལ། བདེ་བར་གཤེགས་སོ་བཅོམ་ལྡན་འདས། ཚུལ་བཞིན་འདིར་ནི་བཞུགས་སུ་གསོལ། བདག་གིས་མཆོད་ཡོན་བཞེས། དེ་ཉིད་དུ་ནི་བཞུགས་པར་མཛོད། བདག་དང་འགྲོ་ལ་ཐུགས་བརྩེ་ཕྱིར། ཉིད་ཀྱི་རྫུ་འཕྲུལ་མཐུ་ཡིས་ནི། ཇི་སྲིད་མཆོད་པ་དང་པོ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་ཐམས་ཅད་ལ་ཡོ་བྱད་ཐམས་ཅད་དང་ལྡན་པའི་ཁྲུས་འདི། ལྷ་ཡི་ཆོས་ནི་དག་པ་ཡི། དེ་བཞིན་བདག་གི་སྐུ་དྲིན། ཨོ་མ་སརྦ་ཏ་ཐཱ་ག་ཨ་བྷི་ཥིཉ་ག་ཏ་ས་མ་ཡ་ཤྲཱི། ཕུན་ཚོགས་དགེ་ལེགས་བྱེ་བའི་སྤྲིན་གྱིས་བསྐོར། མཐའ་ཡས་འགྲོ་བའི་བདེ་བཀོད་པའི་ཚོགས། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཏོག། ཤཱཀྱའི་གཙོ་བོ་དེ་ལ་སྐུ་དྲིན་གཟོ། ཨོ་མ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉ་ག་ཏ་ས་མ་ཡ། རྒྱ་ཆེན་སྤྱོད་པའི་རྒྱུད་ལ་སྐུ་དྲིན་གཟོ། ཟབ་མོ་ལྟ་བའི་རྒྱུད་སྐུ་དྲིན་གཟོ། ཉམས་ལེན་བྱིན་རླབས་རྒྱུད་ལ་སྐུ་དྲིན་གཟོ། བརྒྱུད་པའི་བླ་མ་རྣམས། ཨོ་མ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉ་ག་ཏ་ས་མ་ཡ། ཞི་ཁྲོ་དམ་པའི་ཆོས་ལྔ་ཨ་ཏི་ཤ། བཀའ་དང་གདམས་པའི་གནད་ཀུན་འབྲོམ་སྟོན་རྗེ། རྣལ་འབྱོར་རྣམ་བཞིའི་སྒོ་འབྱེད་གསུང་ལ་གསོལ། བཀའ་དང་བླ་མ་རྣམས་སྐུ་དྲིན་གཟོ། ཨོ་མ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉ་ག་གངས་ཅན་ཤིང་རྟའི་སྲོལ་འབྱེད་ཙོང་ཁ་པ། མངོན་མཐོ་རིགས་པའི་དབང་རྒྱལ་ཚབ་རྗེ། མདོ་སྔགས་བསྟན་པའི་བདག་པོ་མཁས་གྲུབ་རྗེ། རྒྱལ་བ་ཡབ་སྲས་གསུམ་ལ་སྐུ་དྲིན་གཟོ། ཨོ་མ་སརྦ་ཏ་ཐཱ་ག་ཏ་ཨ་བྷི། འཇམ་དཔལ་རྡོ་རྗེ་ངག་ལ་དབང་འབྱོར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩི་དང་། ཏིང་འཛིན་རྒྱ་ཆེན་རོལ་མཚོ་མཛེས་པའི་རྒྱན། འཕགས་མཆོག་ཕྱག་ན་པདྨོར་སྐུ་དྲིན་གཟོ། ཨོ་མ་སརྦ་ཨ་བྷི་ཥིཉ་ག་ཏ་ས་མ་ཡ་ཤྲཱི་ཡ། རབ་འབྱམས་གསུང་རབ་ཀུན་ལ་ལྟ་བའི་མིག། སྐལ་བཟང་ཐར་པ་བགྲོད་པའི་འཇུག་ངོགས་མཆོག། བརྩེ་བས་མཁས་པའི་ཐབས་ཀྱིས་མཛད་པ་ཡི། གསལ་མཛད་བཤེས་གཉེན་རྣམས་ལ་སྐུ་དྲིན་གཟོ། ཨོ་མ་སརྦ་ཏ་ཐཱ་ག་ཏ་ཨ་བྷི། བདུད་ཀྱི་ཡུལ་རུ་བསྐོར། དཔལ་ཆེན་རྡོ་རྗེ་འཇིགས་བྱེད་ལ་སོགས་པ། གྲངས་མེད་རྒྱུད་སྡེ་བཞི་ཡི་འཁོར་ལོ་ཀུན། ཡི་དམ་ལྷ་ཚོགས་རྣམས་ལ་སྐུ་ཁྲུས། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉ་ཏ་ས་མ་ཡ། ལྷ་དང་ལྷ་མིན་མཆོད་པའི་རྒྱལ། ཞབས་ཀྱི་པདྨོ་ལ་བཏུད་དེ། ཕོངས་པ་ཀུན་ལས་སྒྲོལ་མཛད། སྒྲོལ་མ་ཡུམ་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉ་ཏ་ས་མ་ཡ། འདྲེན་པ་མཉམ་མེད་སྟོན་པ་བཅོམ་ལྡན་འདས། རྒྱལ་སྲས་དམ་པ་རྗེ་བཙུན་མི་ཕམ་མགོན། རྒྱལ་བའི་ལུང་བསྟན་འཕགས་པ་ཐོགས་མེད་ཞབས། སངས་རྒྱས་བྱང་སེམས་གསུམ་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི། མཁའ་ལ་སྤྱོད་པའི་གནས་མཆོག་དམ་པ་ནས། མངོན་ཤེས་རྫུ་འཕྲུལ་མངའ་མཐུ་སྟོབས་ཅན། སྒྲུབ་པ་པོ་ལ་མ་ཡིན་བུ་བཞིན་བརྩེ། གནས་གསུམ་མཁའ་འགྲོའི་ཚོགས་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི། བྱ་སྒྲོ་གོང་དཀར་ཆོས་ཀྱི་རྗེ་རྣམས་སམ། དམག་ཟོར་གུ་ཤྲི་ཕྱག་བཞེས་རྣམ་བདུན། ལྕམ་སྲིང་ལ་སོགས་ཡེ་ཤེས་སྤྱན་ལྡན་གྱི། ཆོས་སྐྱོང་སྲུང་མའི་ཚོགས་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉ། སྔོན་ཚེ་བཅོམ་ལྡན་འདས་ཀྱི་སྤྱན་སྔ་རུ། ཇི་བཞིན་སྒྲུབ་པ་མཛད་པའི་གང་ཟག་བུ་བཞིན་སྐྱོང་བར་ཞལ་གྱིས་བཞེས་པ་ཡི། ཆོས་སྐྱོང་སྲུང་མའི་ཚོགས་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ། ཡུལ་འཁོར་སྲུང་དང་འཕགས་སྐྱེས་པོ། འཆི་མེད་གསང་བདག་རྣམ་ཐོས་སྲས། རང་རང་འཁོར་དུ་སྐུ་ཁྲུས་གསོལ། རྒྱལ་ཆེན་བཞི་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ། ཁྲུས་གསོལ་འོས་པ་ཐམས་ཅད་ལ། ཤིན་ཏུ་ཀུན་གྱི་གྲགས་སྙན་གྱི། ལུས་བཏུད་པ་ཡིས་རྣམ་ཀུན། མཆོག་ཏུ་བདེ་བའི་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉ་ཏ་ས་མ་ཡ། འདི་ནི་ཁྲུས་མཆོག་དཔལ་དང་ལྡན། ཐུགས་རྗེ་ཆུ་ནི་བླ་ན་མེད། བྱིན་རླབས་ཡེ་ཤེས་ཆུ་ཡིས། ཅི་འདོད་དངོས་གྲུབ་སྩལ་དུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉ་ཏ་ས་མ་ཡ། དེ་དག་སྐུ་ལ་མཚུངས་པ་མེད་པའི་མགོན། གཙང་ལ་དྲི་རབ་གོས་པའི་སྐུ་ཅན། ཨོཾ་ཧཱུྃ་བྲཧྨ་རི་ཨ་རཱ་ག་ཡ་བི་ཤྭ་ནཱ་ཡེ་སྭཱ་ཧཱ། དེ་བཞིན་གཤེགས་དང་དེ་བཞིན་སྲས་རྣམས་ལ། རིན་ཆེན་བུམ་པ་མང་པོ་ཕུལ་གྱུར་ཀྱང་། ཡིད་འོང་ལེགས་པར་བཀང་བ་གླུ་དང་ནི། རོལ་མོ་བཅས་པ་ཐོགས་མེད་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉ་ཏ་ས་མ་ཡ། འདི་དག་སྐུ་ལ་མཚུངས་པ་མེད་པའི་མགོན། གཙང་ལ་དྲི་རབ་གོས་པའི་སྐུ་ཅན། ཨོཾ་ཧཱུྃ་བྲཧྨ་རི་ཨ་རཱ་ག་ཡ་བི་ཤྭ་ནཱ་ཡེ་སྭཱ་ཧཱ། ཤོག་གྲངས་217་ནང་ལ་གཟིགས་ན་སྟོང་གསུམ་ཀུན་ཏུ། ཤོག་གྲངས་217། ཨོཾ། སྟོང་གསུམ་ཀུན་ཏུ་དྲི་ངད་ལྡང་བ་ཡི། དྲི་མཆོག་རྣམས་ཀྱིས་བཏུང་བ་རྣམས་ཀྱིས། གསེར་སྦྱངས་བཙོ་མ་ཇི་ལྟར་བྱས་པ་ལྟར། འོད་ཆགས་འབར་བ་དེ་དག་མཆོད་པར་བགྱི། དེ་ནས་དེ་ལས་ཁ་དོག་ལེགས་གྱུར་པའི། ན་བཟའ་ཤིན་ཏུ་དྲི་ཞིམ་དམ་པ། གོས་བཟང་སྲབ་ལ་འཇམ་པ་སྣ་ཚོགས་དང་། དགེ་སློང་གིས་ཀྱང་དེ་དང་དེ་དག་འཕགས་པ་ཀུན་ཏུ་བཟང་དང་འཇམ་དབྱངས་དང་། འཇིག་རྟེན་དབང་ཕྱུག་སོགས་ལ་བརྒྱན་པར། སྲབ་འཇམ་ཡངས་པ་ལྷ་ཡི་གོས། མི་ཕྱེད་རྡོ་རྗེའི་སྐུ་བརྙེས། མི་ཕྱེད་དད་པའི་བདག་པོ་རྣམས། བདག་ཀྱང་རྡོ་རྗེའི་གུར་དུ་ཞུགས། སྣ་ཚོགས་དབང་པོ་གཞུ་ལྟར་རབ་བཀྲ་ཞིང་། གང་ལ་རེག་ན་བདེ་བའི་རྒྱུར་གྱུར་པའི། གོས་བཟང་རིན་ཆེན་དག་ལུས་ཀྱང་བྱིན། བཟོད་པ་དམ་པའི་གོས་ཀྱིས་བརྒྱན་པར་ཤོག། རྒྱལ་བ་མཚན་དཔེའི་རང་བཞིན་རྒྱན་ལྡན་ཅིང་། དགེ་བཤེས་དག་གིས་བརྒྱན་པར་མི་བཟོད་ཀྱང་། རིན་ཆེན་རྒྱན་ཆ་ཕུལ་བས་འགྲོ་བ། མཚན་དཔེས་བརྒྱན་པའི་སྐུ་ལུས་ཐོབ་པར་ཤོག། བརྩེ་བའི་ཁོར་ཡུག་སྙན་པའི་བ་དན་ཅན། ཏིང་འཛིན་ལྷ་ཁྲིའི་སྤོབས་པའི་འོད་གསལ་བ། ཆོས་ཀུན་འོད་པའི་ཉེར་མཁོ། སྐྱེ་དགུ་རྣམ་དག་ཡེ་ཤེས་ཐོབ་པར་ཤོག། རིན་ཆེན་བརྩེགས་པའི་བཀྲ་ཤིས་བུམ་པ་འདི། སྣ་ཚོགས་མཆོད་སྦྱིན་གང་འདི་ཕུལ་བ་ཡིས། ལས་དང་ཉོན་མོངས་དྲི་མ་ཀུན་བྱང་། བྱང་ཆུབ་སེམས་ཀྱི་ལྷུན་གྱིས་ལེན་པར་ཤོག། ཕུན་ཚོགས་སྲིད་པའི་འབྱོར་ཕྱུག་རབ་ཏུ་འཁྲུགས། བཀྲ་ཤིས་དཔལ་གྱིས་ཀུན་ནས་བསླངས་ཉེ། རིན་ཆེན་ས་ལེ་སྦྲམ་གྱིས་དབུ་བརྒྱན་འདི། ཤཱཀྱའི་རྒྱལ་པོའི་དབུ་ལ་ཕུལ་བ་ཡིས། བསྟན་པ་རིན་ཆེན་ཕྱོགས་བཅུར་རྒྱས་པ་དང་། འཇིག་རྟེན་བདེ་ལེགས་ཆེན་པོས་ཁྱབ་པ་དང་། ལྷར་བཅས་འགྲོ་བའི་གཙུག་རྒྱན། གོ་འཕང་ཐོབ་པར་ཤོག། ཤོག་གྲངས་220། རྒྱལ་བ་རྒྱ་མཚོ། རྒྱལ་བ་རྒྱ་མཚོ་ཆུ་འཛིན་ལས་གྲུབ་པའི། ཞིང་ཁམས་རྒྱ་མཚོ་ཆོས་དབྱིངས་རྒྱ་མཚོའི་ཚོགས། ཡོན་ཏན་རྒྱ་མཚོ་རྒྱལ་བ་འཁོར་བཅས་ལ། དད་པ་རྒྱ་མཚོས་འབུལ་ལོ་བཞེས་སུ་གསོལ། རྒྱལ་བ་རྒྱ་མཚོ་ཆུ་འཛིན་ལས་གྲུབ། ཞིང་ཁམས་རྒྱ་མཚོ་ཞབས་བསིལ་རྒྱ་མཚོའི་ཚོགས། ཡོན་ཏན་རྒྱ་མཚོ་རྒྱལ་བ་འཁོར་བཅས་ལ། དད་པ་རྒྱ་མཚོས་འབུལ་ལོ་བཞེས་སུ་གསོལ། རྒྱལ་བ་རྒྱ་མཚོ་ཆུ་འཛིན་ལས་གྲུབ་པའི། ཞིང་ཁམས་རྒྱ་མཚོ་མེ་ཏོག་རྒྱ་མཚོའི་ཚོགས། ཡོན་ཏན་རྒྱ་མཚོ་རྒྱལ་བ་འཁོར་བཅས་ལ། དད་པ་རྒྱ་མཚོས་འབུལ་ལོ་བཞེས་སུ་གསོལ། རྒྱལ་བ་རྒྱ་མཚོ་ཆུ་འཛིན་ལས་གྲུབ་པའི། ཞིང་ཁམས་རྒྱ་མཚོ་བདུག་སྤོས་རྒྱ་མཚོའི་ཚོགས། ཡོན་ཏན་རྒྱ་མཚོ་རྒྱལ་བ་འཁོར་བཅས་ལ། དད་པ་རྒྱ་མཚོས་འབུལ་ལོ་བཞེས་སུ་གསོལ། རྒྱལ་བ་རྒྱ་མཚོ་ཆུ་འཛིན་ལས་གྲུབ། ཞིང་ཁམས་རྒྱ་མཚོ་སྣང་གསལ་རྒྱ་མཚོའི་ཚོགས། ཡོན་ཏན་རྒྱ་མཚོ་རྒྱལ་བ་འཁོར་བཅས་ལ། དད་པ་རྒྱ་མཚོས་འབུལ་ལོ་བཞེས་སུ་གསོལ། རྒྱལ་བ་རྒྱ་མཚོ་ཆུ་འཛིན་ལས་གྲུབ། ཞིང་ཁམས་རྒྱ་མཚོ་དྲི་ཆབ་རྒྱ་མཚོའི་ཚོགས། ཡོན་ཏན་རྒྱ་མཚོ་རྒྱལ་བ་འཁོར་བཅས་ལ། དད་པ་རྒྱ་མཚོས་འབུལ་ལོ་བཞེས་སུ་གསོལ། རྒྱལ་བ་རྒྱ་མཚོ་ཆུ་འཛིན་ལས་གྲུབ། ཞིང་ཁམས་རྒྱ་མཚོ་ཞབས་བསིལ་རྒྱ་མཚོའི་ཚོགས། ཡོན་ཏན་རྒྱ་མཚོ་རྒྱལ་བ་འཁོར་བཅས་ལ། དད་པ་རྒྱ་མཚོས་འབུལ་ལོ་བཞེས་སུ་གསོལ། རྒྱལ་བ་རྒྱ་མཚོ་ཆུ་འཛིན་ལས་གྲུབ། ཞིང་ཁམས་རྒྱ་མཚོ་རོལ་མོ་རྒྱ་མཚོའི་ཚོགས། ཡོན་ཏན་རྒྱ་མཚོ་རྒྱལ་བ་འཁོར་བཅས་ལ། དད་པ་རྒྱ་མཚོས་འབུལ་ལོ་བཞེས་སུ། རིན་ཆེན་དབང་གི་རྒྱལ་པོ་བཻ་ཌཱུརྱ། སྔོན་པོ་ལ་སོགས་ཁ་དོག་དབྱིབས་ཀྱི་གཟུགས། སྣ་ཚོགས་གཟུགས་ཀྱི་རྡོ་རྗེ་མ་བྱས་ནས། བླ་མ་ལྷ་ཡི་རྗེ་ལ་དབུལ་བར་བྱ། མ་སྲིད་ཆེན་ཚོགས་པ་ལས་བྱུང་བའི། བརྗོད་བྲལ་དབྱངས་ལ་སོགས་པ་སྒྲ་ཡི་ཚོགས། སྣ་ཚོགས་སྒྲ་ཡི་རྡོ་རྗེ་མ་བྱས་ནས། བླ་མ་ལྷ་ཡི་སྙན་ལ་དབུལ་བར་བྱ། རྡོ་རྗེ་མ་བྱས་ནས། བླ་མ་ལྷ་ཡི་སྙན་ལ་དབུལ་བར་བྱ། མ་སྲིད་བདེ་ཆེན་བདུད་རྩི་གསེར་སོགས་ཀྱི། མངར་སྐྱུར་ཁ་སྣ་ཁ་ལ་སོགས་པའི། སྣ་ཚོགས་རོ་ཡི་རྡོ་རྗེ་མ་བྱས་ནས། བླ་མ་ལྷ་ཡི་ལྗགས་ལ་དབུལ་བར་བྱ། ལུས་ལ་རེག་པ་ཙམ་གྱིས་བདེ་སྟེར། དཔག་བསམ་གོས་ལ་སོགས་པའི་རིན་ཆེན་ཚོགས། སྣ་ཚོགས་རིན་ཆེན་རྡོ་རྗེ་མ་བྱས་ནས། བླ་མ་ལྷ་ཡི་ཞབས་ལ་དབུལ་བར་བྱ། ཤིན་ཏུ་འཁོར་ལོ་རིག་འཛིན་གྱིས། ཁྱད་པར་བདག་གི་ཡོངས་གང་ལ། དངོས་གྲུབ་འདོད་པ་སྦྱིན་པའི་ཕྱིར། ཉིན་རེ་ཤེས་རབ་བྱིན་གྱིས་བརླབས། ཤིང་རྟའི་ནོར་བུ་རིན་པོ་ཆེ། ཁྱད་པར་བདག་གི་ཡོངས་གང་ལ། དངོས་གྲུབ་འདོད་པ་སྦྱིན་པའི་ཕྱིར། ཉིན་རེ་ཤེས་རབ་བྱིན་གྱིས་བརླབས། ཤིང་རྟའི་བཙུན་མོ་རིན་པོ་ཆེ། ཁྱད་པར་བདག་གི་ཡོངས་གང་ལ། དངོས་གྲུབ་འདོད་པ་སྦྱིན་པའི་ཕྱིར། ཉིན་རེ་ཤེས་རབ་བྱིན་གྱིས་བརླབས། ཤིང་རྟའི་བློན་པོ་རིན་པོ་ཆེ། ཁྱད་པར་བདག་གི་ཡོངས་གང་ལ། དངོས་གྲུབ་འདོད་པ་སྦྱིན་པའི་ཕྱིར། ཉིན་རེ་ཤེས་རབ་བྱིན་གྱིས་བརླབས། ཤིང་རྟའི་གླང་པོ་རིན་པོ་ཆེ། ཁྱད་པར་བདག་གི་ཡོངས་གང་ལ། ཉིན་རེ་འདོད་པ་སྦྱིན་པའི་ཕྱིར། ཉིན་རེ་ཤེས་རབ་བྱིན་གྱིས་བརླབས། ཤིང་རྟའི་གླང་པོ་རིན་པོ་ཆེ། ཁྱད་པར་བདག་གི་ཡོངས་གང་ལ། དངོས་གྲུབ་འདོད་པ་སྦྱིན་པའི། ཉིན་རེ་ཤེས་རབ་བྱིན་གྱིས་བརླབས། ཤིང་རྟའི་དམག་དཔོན་རིན་པོ་ཆེ། ཁྱད་པར་བདག་གི་ཡོངས་གང་ལ། དངོས་གྲུབ་འདོད་པ་སྦྱིན་པའི་ཕྱིར། ཉིན་རེ་ཤེས་རབ་བྱིན་གྱིས་བརླབས། རིན་ཆེན་དུང་དང་གསེར་ཉ་དང་། གཏེར་ཆེན་བུམ་པ་པདྨ་བཟང་། ལུགས་འཆང་ཡེ་ཤེས་པདྨོའི་དབུས། ཆོས་ཀྱི་རྒྱལ་མཚན་འཁོར་ལོ་བཟང་། དངོས་གྲུབ་རྣམ་གཉིས་སྩོལ་བའི་ཕྱིར། བླ་མ་ལྷ་ཡི་ཚོགས་ལ། 224། མཎྜལ་ཟེར་ན། 224། བྱང་སྒྲ་མི་སྙན་ལུས་དང་ལུས་པ་ང་ཡི་ཁ་ང་ཡི་ཤེས་ཡོན་ཏན་དང་ལང་ཚོ་སྒྲ་མི་སྙན་སྒྲ་མི་སྙན་གྱི་བདག་རི་བོ་ཆེ་གི་རི་བོ་དཔག་བསམ་གྱི་ཤིང་འདོད་འཇོ་ཡི་ལྷ་མ་རྨོས་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་ཆེ་བཙུན་མོ་རིན་པོ་ཆེ་བློན་པོ་རིན་པོ་ཆེ་གླང་པོ་རིན་པོ་ཆེ་རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ་གཏེར་ཆེན་པོ་ཡི་བུམ་པ་རྒྱན་མ་ཕྲེང་མ་གློ་མ་ཁ་ར་མེ་ཏོག་མ་བདུག་སྤོས་མ་སྣ་གསར་མ་དྲི་ཆབ་མ་ཉི་མ་ཟླ་བ་རིན་པོ་ཆེ་རྡོ་ཆུ་ལས་རྣམ་པར་རྒྱལ་བའི་རྒྱལ་མཚན་དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་ཚང་ཞིང་ཡིད་དུ་འོང་བར་དེ་དག་དྲིན་ཅན་རྩ་བ་དང་བརྒྱུད་པ་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་དང་ཁྱད་པར་དུ་ཡང་མཉམ་མེད་ཤཱཀྱའི་རྒྱལ་པོ་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ་ཞིང་ཁམས་འབུལ་བར་བགྱིའོ། ཐུགས་རྗེ་འགྲོ་བའི་དོན་དུ་བཞེས་སུ་གསོལ། བཞེས་ནས་ཀྱང་བདག་སོགས་འགྲོ་བ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བ་ཆེན་པོས་དགོངས་ནས་བྱིན་གྱིས་བརླབ་ཏུ་གསོལ། རྒྱ་མཚོ་ཆེ་ཡི་ཀུན་ནས་ཡོན་ཏན་མེ་ཏོག་ཚུལ་ཁྲིམས་བདུག་སྤོས་དྲི་ཤེས་རབ་སྒྲོན་མེ་ཐེག་པ་སྤོས་ཆུ་ཚོགས་ཏིང་འཛིན་བདུད་རྩི་ཞལ་ཟས་དམ་པ་དང་འདོད་ཡོན་མཉེས་པའི་སིལ་སྙན་སྒྲ་བཞིན་ཅན་ཀུན་ནས་སྙིང་བརྩེ་རྣམ་པར་དཔྱོད་སྤོབས་པ་ཡི། གདུགས་དང་རྒྱལ་མཚན་བ་དན་སྤྲིན་ཆེན་པོས་བདག་ལུས་གཞལ་མེད་ཁང་བརྩེགས་ར་བ་བརྒྱད་ནས། སྙིང་དབུས་ཆུ་སྐྱེས་ཐིག་ལེ་ཟླ་བ་བརྒྱད་ལ་བརྟེན་པར་བཞུགས་པའི་ཆོས་རྗེ་ཆོས་རྗེ་ཇི་སྙེད་པར་སྟོན་པའི་ཡིད་ཀྱིས་གསོལ་འདེབས་ན། འགྲོ་བའི་བླ་མ་ཐུགས་མཉེས་གྱུར་ཅིག། དེ་ནས་བྱང་ཆུབ་སྙིང་པོའི་བར་དང་དེ་ནས་ལོངས་སྤྱོད་དང་དེ་ཚོགས་ཉེ་བའི་དངོས་པོ་རྣམས་སེམས་ཅན་ཀུན་གྱི་དོན་གྱི་ཕྱིར་གུས་པས་ཁྱེད་ལ་དབུལ་བ་ནི། ཞེས་སོགས་སོ། ཞེས་ནས་བྱིན་གྱིས་བརླབ་ལོ། སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པའི་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རྡོ་རྗེ་སྙིང་པོ་རབ་ཏུ་བྱུང་བ་ལ་ཕྱག། དེ་བཞིན་གཤེགས་པ་རིན་ཆེན་འོད་འཕྲོ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཀླུ་དབང་གི་རྒྱལ་པོ་ལ། དེ་བཞིན་གཤེགས་པ་དཔའ་བོའི་སྡེ་ལ་ཕྱག། དེ་བཞིན་གཤེགས་པ་དཔལ་གྱི་ལ་ཕྱག། དེ་བཞིན་གཤེགས་པ་རིན་ཆེན་མེ་ལ་ཕྱག། དེ་བཞིན་གཤེགས་པ་རིན་ཆེན་ཟླ་འོད་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་མཐོང་བ་དོན་ལ་ཕྱག། དེ་བཞིན་གཤེགས་པ་རིན་ཆེན་ཟླ་བ། དེ་བཞིན་གཤེགས་པ་དྲི་མ་མེད་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དཔལ་སྦྱིན་ལ་ཕྱག། དེ་བཞིན་གཤེགས་པ་ཚངས་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཚངས་པའི། དེ་བཞིན་གཤེགས་པ་ཆུ་ལྷ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཆུ་ལས་ལྷ་ལ་ཕྱག། དེ་བཞིན་གཤེགས་པ། དེ་བཞིན་གཤེགས་པ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་གཟི་བརྗིད་མཐའ་ཡས། དེ་བཞིན་གཤེགས་པ་འོད་དཔག་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་མྱ་ངན་ལས་མི་འདའ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་མེ་ཏོག། དེ་བཞིན་གཤེགས་པ་ཚངས་པའི་འོད་ཟེར་རྣམ་པར་རོལ་པར་མངོན་པར་མཁྱེན་པ་ལ་ཕྱག། དེ་བཞིན་གཤེགས་པ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དྲན་པའི་དཔལ་ལ་ཕྱག། དེ་བཞིན་གཤེགས་པ་ཚེ་དཔག་ཤིན་ཏུ་ཡོངས་གྲགས་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཕུང་པོ་སྟོབས་ཀྱི་རྒྱལ་མཚན་གྱི་རྒྱལ་པོ། དེ་བཞིན་གཤེགས་པ་ཤིན་ཏུ་རྣམ་པར། དེ་བཞིན་གཤེགས་པ་གཡུལ་ལས་ཤིན་ཏུ་རྣམ་པར། དེ་བཞིན་གཤེགས་པ་རྣམ་པར་སྨིན་པའི་ཤེས་པའི་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཀུན་ནས་སྣང་བར་གྱུར་པའི་དཔལ་ལ་ཕྱག། དེ་བཞིན་གཤེགས་པ་རིན་ཆེན་ཕན་པའི་རྣམ་པར། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེ་དང་པདྨ་ལ་རབ་ཏུ་བཞུགས་པ་སངས་རྒྱས། དེ་དག་ལ་སོགས་པ་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ན་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་བཅོམ་ལྡན་འདས་གང་ཇི་སྙེད་ཅིག་ཞི་དང་གཟི་བརྗིད་ཞི་བའི་སངས་རྒྱས་བཅོམ་ལྡན། དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་གིས་སྐྱེ་བ་འདི་དང་སྐྱེ་བ་ཐོག་མེད། དགེ་འདུན་གྱི་དཀོར་རམ་ཆོས་ཀྱི་དགེ་འདུན་གྱི་དཀོར་འཕྲོག་པ་དང་། འཕྲོག་ཏུ་སྩལ་བ་དང་འཕྲོག་པ་ལ་རྗེས་སུ་ཡི་རང་མཚམས་མ་མཆིས་པ་ལྔ་ཡི་ལས་ཀྱི་བགྱིད་དུ་སྩལ་བ་དང་། རྗེས་སུ་ཡི་རང་ལས་ཀྱི་ལམ་ཡང་དག་པར་བླང་བ་ལ་ཞུགས་པ་དང་འཇུག་ཏུ་སྩལ་བ་དང་འཇུག་པ་ལ་རྗེས་སུ་ལས་ཀྱི་སྒྲིབ་པ་གང་གིས་བསྒྲིབས་ནས་བདག་སེམས་ཅན་འདྲ་འཁོར་དུ་སྐྱེ་བ་ལ་ལྷ་སྲིན་པོ་རྣམས་སུ་སྐྱེ་བ་དབང་པོ་ལྔ། སངས་རྒྱས་འབྱུང་བ་ལ་ཉེ་བར་མི་བགྱིད་པ་ནི། དེ་དག་ཐམས་ཅད་སངས་རྒྱས་བཅོམ་ལྡན་འདས་ཡེ་ཤེས་སུ་གྱུར་པ་སྤྱན་དུ་གྱུར་པ་དཔང་དུ་གྱུར་པ་ཚད་མར་གྱུར་པ་མཁྱེན་པས་གཟིགས་པ་དེ་དག་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་གིས་སྐྱེ་བ་འདི་དང་སྐྱེ་བ་ཐོག་མེད་ཐ་མ་མ་མཆིས་པ་ནས་འཁོར་བ་ན་འཁོར་བའི་ཀུན་ཏུ་སྐྱེས་ནས་སུ་སྐྱེས་པ་ལ་ཟས་སྐོམ་སྦྱོར། དགེ་བའི་རྩ་བ་གང་ལགས་པ་དང་བདག་གིས་ཚུལ་ཁྲིམས་བསྲུངས་པའི་དགེ་བའི་རྩ་བ་གང་ལགས་པ་དང་བདག་གིས་དགེ་བའི་རྩ་བ་གང་ལགས་པ་དང་བདག་གིས་རྩ་བ་གང་ལགས་པ་དང་བདག་གིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་དགེ་བའི་རྩ་བ་གང་། བདག་གིས་བླ་ན་མེད་པའི་ཡེ་ཤེས་ཀྱི་དགེ་བའི་རྩ་བ་གང་། གཅིག་ཏུ་བསྡུས་ཤིང་བསྡོམས་ཏེ་བསྡོམས་ནས་བླ་ན་མ་མཆིས་པ་དང་གོང་ན་མ་མཆིས་པ་དང་གོང་མའི་ ཇི་ལྟར་མ་མཆིས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་རྣམས་ཀྱིས་ཡོངས་སུ་བསྔོ་བར་མཛད་པ་དེ་བཞིན་དུ་བདག་གིས་ཀྱང་ཡོངས་སུ་བསྔོ་བར་བགྱིའོ། སྡིག་པ་ཐམས་ཅད་ནི་སོ་སོར་བཤགས་སོ། བསོད་ནམས་ཐམས་ཅད་ལ་ནི་རྗེས་སུ། སངས་རྒྱས་ཐམས་ཅད་ལ་ནི་བསྐུལ་ཞིང་གསོལ་བ་འདེབས་སོ། བདག་གིས་བླ་ན་ མི་མཆོག་རྒྱལ་བ་གང་དག་ད་ལྟར་བཞུགས་པ་དང་། གང་དག་འདས་པ་དག་དང་དེ་བཞིན་ཡོན་ཏན་བསྔགས་པ་མཐའ་ཡས་རྒྱ་མཚོ། བསྐྱར་དུ་དུ་མ་ཁ་ཐུག་སྙན་སྒྲོན་ཞུ་ཆོག་པ་ཅིག་བསླབ་པ་གསུམ་པ་མང་ནོར་བ་བདུན་གྱི་ཐུགས་རྒྱུད་ལ་ཡག་པར་དམ་པ་བྱ་ན་སྐྱེ་མ་དུས་རིན་པོ་ཆེ་བའི་ཆེ་བའི་རྒྱལ་ལས་དམ་པ་གཏོང་བ་རྒྱལ་བའི་འཁྲུངས་བ་གཏོང་བ་སྒོ་སྲུང་བ་ར་བ་གོ་བ་ཨ་རི་ཆུ་དྲི་བ་མེ་བ་བླ་མ་འཚོ་བ་པ་ར་ནས་ཕྱག་ཅིག་གསོལ་བ་ར་མཛད་ཅེས་དུ་བ་དེ་བས་ཀྱི་བའི་དེ་ཡ་ཁ་ཉ་བ་ལུས་ཅན་ཡོད་ལ། ཕན་བདེ་ཡ་མ་ལོ་བ་ག་ལ་འཇུ་བའི་ཞུ་བ་རྒྱལ་ཏེ་ཅེས་དང་དེ་ཡ་ཡ་གི་ག་ཡ་ཆུ་རྒྱལ་བ་གཉིས་པ། ཁ་སོང་བ་ཆུ་གི་རྒྱལ་པོ་ཙོང་ཁ་པ་ཡ་བ་སེ་བའི་བླ་མ་གཉིས་པ་དང་དེ་ལས་མེ་ཡ་དོ་བ་ཆུ་བ་ཟེར་བའི། དུང་ཨ་ཚུ་ལས་ཡེ་བསྟན་པ་དང་བླ་མ་ནོར་བ་སྲིད་ཀྱི་ཡ་ཅི་འདོད་པའི་བསྟན་པ་དེ་གི་ཆུ་ཚོད་ནས་ཡ་ཁ་བ་ཀུ་ཡ་དོ་བ་ད་ར་ཤི་ཡ་རྒྱ་ལ་ཡོད་རེད་དོ་བ་འདྲེ་བ་དང་། བསྟན་པ་ཐེན་ཙེ་ཀུན་གྱི་གཙོ་བོ་ནོར་གོ་ས་ལ་མི་ནོར་བའི་རྒྱལ་པོ་རྒྱལ་བའི་འོག་པ་ཐ་མ་ཅི་བའི་ཁྱེད་ཅིག་གི་གཟིགས་པ་ཆེན་པོ་མཆོག་དང་། ནུབ་ཕྱོགས་དེ་བསྟན་སྲིད་རྒྱལ་ཀུན་གཟིགས་པའི་ཅི་ཐ་མ་ཅི་བའི་སྐྱེ་བའི་ཡང་སྲིད་ཆོ་འཕྲུལ་རིན་པོ་ཆེ་མཆོག་དང་། བྱམས་མགོན་རྒྱལ་བའི་གདུང་གཙོ་བོ་དགའ་ལྡན་ཁྲི་རིན་པོ་ཆེ་བའི་མཚུངས་མེད་ཤཱཀྱ་ཆུ་ཤེལ་རྣམ་པ་གཉིས་ཡ་ཡོད་དོན་འགྲོ། བདག་གིས་སྐྱོང་བ་མཛད་པའི་རྒྱལ་མཆོག་རྣམ་པ་གཉིས་པའི་སྐུ་ཆེ་ཚེ་ཁྲི་གང་ཉི་མ་ལུས་ཅན་ཡོངས་ལ་ཁྱབ་པ་ཐོབ་པ་དེ་ཚོ་ཆེན་པོ་ཆེ་ཐོབ་པ་ས་ཆེན་རྒྱུ་འབྲས་རྣམ་པ་གཉིས་པའི་རྒྱུ་ཚོད། ཕྱོགས་བཅུ་དགེ་འདུན་གྱི་བསྟན་རྣམ་པ་བསླབ་པ་གསུམ་པ་ཉི་མ་ཞི་བའི་དབྱར་མཚོ་དང་སྐྱེས་པ་གཙོ་བོ་ཐོས་འཇིག་རྟེན་ཡ་ག་བ་གཙོ་བོ་ནི་ཡ་གཙོ་བོ་མོ་གྱི་གཙོ་བོ་མི་ཐུབ་པའི་ཉི་ཚེ་མཐའ་དག་ཤེས་ཤིང་། རང་རང་འདོད་འདོད་ཡ་དེ་ཡང་འདྲེ་ཡང་ཉུལ་བ་དུ་བ་དུ་བ་བསྟན་པ་ཞི་ཞིང་གོ་བོ་ཅི་ཡ་དུ་བ་ར་བ་དེ་གའི་དཔལ་ཡོན་ལ་ཅི་དགར་སྤྱོད་ཐུབ་པ་ར་དང་འཇིག་རྟེན་འདི་ནས་ཕྱི་མའི་ང་ལ་དུ་གྱུར་པ། བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ལུས་སྲོག་ལོངས་སྤྱོད་བློས་བཏང་གནང་བའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམ་པ་གཉིས་པའི་གཙོས་དེ་དུ་སེམས་པའི་བྱ་བའི་ཚེ་ལས་འདས་ཚེ་ཡང་ཡོང་བ་གཉིས་པ་བྱས་ས་དེ་དུ་བ་ཆ་ཤས་ཅི་ཞིག་ཐག་དེ་རྣམ་མཁྱེན་རྒྱལ་བའི་གོ་འཕང་བདེ་བླག་ཏུ་ཐོབ་པ་ཐོབ་པ་རྒྱུ་སྦྱོར་བ་ཚེ་དང་ལྡན་པ་ཨ་རིའི་ཆོས་སྤྲུལ་མའི་བླ་མ་འཚོ་བ་པའི་རྒྱུ་རྫས་འབྲེལ་གཏོགས་པ་བཅས་དང་ལྷག་པར་བོད་བསྟན་སྲིད་སླད་བཙོན་དུ་ཡོད་པའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམ་པ་གཉིས་པའི་གཙོས་ཉིན་ནས་དུས་ཚེ་བའི་རྣམ་པ་གཉིས་པའི་བར་ཆད་ཡོད་རེ་ཞིག་ནས་ཆུ་ཚོད་གསར་པ་འདུས་པའི་ལས་གཙོ་བོ་མཐའ་དག་ཡིད་བསམ་པ་ཟླ་བ་སྒྲུབ་པ་གསུམ་པ་ལས་ཚོགས་ཀྱི་ཆེད་དུ་བ་མིག་གི་སྲས་བཅས་རྒྱལ་བའི་སྤྱན་སྔར་ཆོས་འབྲེལ་མི་ཤ་དང་འབྲེལ་བའི་ཞིང་བཅུ་འདུས་པ་རྒྱ་མཚོའི་རྒྱན་བཀུར་རོ། ཉིན་རྒྱུན་ཟབ་པ་རྒྱས་པའི་ཐོག་དགེ་འདུན་རེ་ཕྱག་ཏུ་སྐུ་རྒྱལ་བསྐོར་བསྐལ་པ་བཅུ་རེ་བའི་ཆེད་དེ་གི་སྤྲུལ་བ་གསུམ་པ་རྒྱུ་བའི་བུ་ལ་བཅུ་བ་ལ་ན། གོང་སོ་བ་རིན་ལྡན་རྣམ་པ་དེ་དེ་བཞིན་དུ་སྤྲུལ་པའི་སྐྱེ་བ་བཅུ་བ་ནང་ལ་ཡང་དུ་མེད་བརྩེ་བའི་སྲིད་པར་མཁྱེན་རྒྱལ་མཁྱེན། དེ་ཅི་ཡ་ཚེ་རབས་པ་བསྟན་རྒྱལ་གྱི་ནི་བདུད་རྩི་རིན་པོ་ཆེ་བའི་བྱ་བ་གྲུང་བ་ཐུབ་པ་དགུ་ཚུ་བ་ར་བ་ཀུ་བ་བྱང་ཆུབ་ལྷག་སྤྲུལ་ནས། བཙུན་ཆུང་བ་ལྷག་པར་སྤྲུལ་ནས་འཇིག་རྟེན་ཡ་དེ་ནས་བྱིས་པའི་ང་ལ་ཏོ་རྒྱུ་བ་པར་ཕ་རབ་དགའ་དང་མ་རྟ་མགྲིན་དབང་མོ་ཕ་བླ་མ་ལྷུན་གྲུབ་ཨ་ནི་སེམས་བཟང་མ་དབང་མོ། འདྲེ་དུ་བ་སེམས་བྱིས་པའི་ཚེ་ལས་འདས་ཚེ་ཡོངས་སྐྱེ་བའི་ཞལ་བཟང་དེའི་གདུང་བ་ཆ་ཤས་ཅན་ཅན་ཡ་ད་དེ་བས་ན་ཅི་བྱིས་པའི་སྐུ་པར་འདི་ལ་ཏོ་ཐོབ་པ་ཐོབ་པ་རྒྱུ་ཆུང་བ་ཚེ་ཡ་ད་ལྡན་པ། བྱང་ཆུབ་པ་ལྷག་སྤྲུལ་བསྟན་འཛིན་བཀྲ་ཤིས་བུ་ཀུན་དགའ་འོད་ཟེར་བུ་མོ་འཇམ་དབྱངས་ཆོས་སྒྲོན་ནང་མི། ལྟོས་བཅས་རྣམ་པ་བརྒྱད་གནས་སྐབས་བར་ཆད་ཡོད་རེ་ཞིག་ནས་ཆོས་སུ་གསང་བ་འདུལ་བ་ལས་སུ་བ་ཐ་དག་ཡི་གསང་དུ་སྒྲུབ་པ་གསོ་བ་ལ་སོགས་ཀུན་གྱི་ཆེད་དུ་བ་མིག་གི་སྲིད་བྱེད་པའི་རྒྱལ་བའི་སྤྱན་སྔར་ཆོས་ཆེན་མོས་པའི་ཞིང་དུ་སྒྲུབ་པའི་ཞིང་མཆོག་འདུལ་བ་རྒྱ་མཚོ་བསྙེན་བཀུར་རྟེན་འབྲེལ་གསོལ་བྱ་བ་ཆེན་འབྲེལ་ཐོས་སྐུ་མོ་གསུམ་བརྒྱ་པ་ལྟ་བ་དགེ་འདུན་རེ་ཆགས་ཐོབ་པ་ཀུན་ཁྱབ་གུ་རུ་ཇོ་རེ་བའི་ཆེད་དེ་ཀུན་སྤྲོ་བ་གསུམ་བརྒྱ་པ་ཞུ་བ་ལ་ན་ཀུན་རྫོབ་རེ་འདྲ་ན་དེ་དེ་བཞིན་དུ་སྒྲུབ་པའི་རྒྱལ་པོ་ཆུ་ནང་རེ་ཡང་ཟློག་མེད་བརྩེ་བའི་སྲས་ཡག་པར་ཁྱེད་མཁྱེན་མཁྱེན། དེ་ཅི་ཡ་ཚེ་རབས་པ་བསྟན་རྒྱལ་ཁ་ཅན་ན་བདུད་རྩི་རིན་པོ་ཆེ་བའི་བྱ་བ་གྲུང་བ་ཐུབ་པ་དགུ་ཚུ་བ་ར་བ་ཀུ་གུ་མོ་བ་ར་ཚོ་ཚེ་རིང་ཚང་མ་བཅུ་བའི་ནུས་པའི་ཆ་ཤས་ཡ་ཚོ་བ་ར་རྩེ་ཡ་བཅོས་དུ་བསྟན་སྙིང་གི་འཇིག་རྟེན་འདི་ན་འཆི་མེད་ང་ལ་དོ་རྒྱུ་བ་པར་ཨ་འུ་བྲང་དུས་རེ་དོ་བ་སེམས་མེད་འཆི་བའི་ཚེ་ལས་འདས་ཚེ་ཡོངས་སྐྱེ་བ་ཆེ་ཚང་དེའི་གདུང་བ་ཆ་ཤས་ཅན་ཅན་ད་དེ་རང་ནས་ཀྱི་བ་གུ་བ་དེ་ལ་ཐུབ་པ་ཐུབ་པ་རྒྱུ་ཆོ་བ་ཚེ་དང་ལྡན་པ་བ་ར་ཚོ་བ་ཚེ་རིང་མཚམས་གཅོད་བུ་བསྟན་འཛིན་ཡ་ཆ་མ་ར་བུ་མོ་བསྟན་འཛིན་ཚེ་འདས་བུ་ལྷག་པ། གསོལ་བ་འདེབས་པ་སེམས་མེད་འཆི་བའི་ཚེ་ལས་འདས་ཚེ་གནས་སྐབས་བར་ཆད་ཡོད་རེ་ཞེས་ནི་ཆུ་ཆུ་ལ་ས་མ་འདུ་བ་ལས་སོ་ད་ད་ག་ཡི་ས་འདུ་གྲུབ་པ་གསོ་བ་ལས་སོ་ཀུན་གྱི་ཆེད་དུ་བ་མི་ག་སེ་ཅེ་རྒྱ་བའི་སྤྱན་སྔར་ཆུ་རིན་བུ་ཞབས་དང་འདྲེས་ཞི་ཆོག་འདུས་པར་རྒྱ་མཚོ་བསྙེན་བཀུར་མང་ཇ་དང་བློ་ཆོས་ཐོས་ཞེས་ཀྱི་སྒོ་མོ་250་ཆོད། དེ་ཀུན་གྲུབ་པ་གསུམ་ཡོད་མི་ལ་ཞུ་བ་ལ་ན་ཀུན་རྫོབ་རེ་འདྲ་ན་དེ་དེ་བཞིན་དུ་གྲུབ་པའི་རྒྱལ་པོ་ཆུ་ནང་རེ་ཡང་ཟློག་མེད་བརྩེ་བའི་སྲས་ཡག་པར་ཁྱེད་མཁྱེན་མཁྱེན། འདི་ཅི་ཡ་ཚ་ར་དེ་ངས་རྒྱ་བ་ནི་མེད་དུས་ཚོད་རིན་པོ་ཆེ་བའི་ཤོག་འགྲོ་བ་དུ་དགུ་ཚུ་མ་ར་བ་ཀུ། ཨ་མ་འཆི་མེད་ཨ་ཅོ་ཐུ་བོ་བདེ་བའི་ནང་མི་ངང་བ་ཉི་མ་ནང་མི་པ་སངས་དབྱངས་ཀྱི་ནང་མི་ནས། འཇིག་རྟེན་འདི་ན་འཆི་མེད་ང་རང་དུ་མགྱོགས་པར་ཕ་བསོད་ནམས་ཉི་མ་འདྲ་བ། བློ་བཟང་ཚེ་རིང་སྤེན་པ་ཚེ་རིང་ཆུང་ཟླ་བ་ལ་མོ་ར་འདྲ་བའི་ཏོ་སྲིད་པའི་འཆི་བའི་ཚེ་ལས་འདས་ཚེ་ཡོངས་སྐྱེ་བའི་ཕྱིར་ཚེ་དེའི་གདུང་བ་ཆགས་ཤིང་ཅི་བྱེད་ད་དེ་ག་འདྲ་ཅི་བྱེད་པའི་གོ་བ་བདེ་བླག་ཏུ་ཐོབ་པ་ཐོབ་པ་རྒྱུ་ཆོ་བ་ཚེ་དང་ལྡན་པ་ཨ་མ་འཆི་མེད། ཨ་ཅོ་ཐུ་བོ་བདེ་བའི་ནང་མི་ངང་བ་ཉི་མ་ནང་མི་པ་སངས་དབྱངས་ཀྱི་ནང་མི། གསོ་བ་གནས་སྐབས་བར་ཆད་ཡོད་རེ་ཞིག་ནས་ཆུ་ཆུ་ལ་གསང་བ་འདུལ་བ་ལས་གསོ་བ་མཐའ་དག་ཡི་གསང་དུ་སྒྲུབ་པ་གསོ་བ་ལས་སོགས་ཀུན་གྱི་ཆེད་དུ་བ་མིག་གི་སྲིད་བྱེད་པའི་རྒྱལ་བའི་སྤྱན་སྔར་ཆུ་རིན་བུ་ཞུ་མ་ཟླ་བ་འདྲ་བའི་ཞུ་ཆུ་འདུལ་བ་རྒྱ་མཚོ་བསྙེན་བཀུར་མང་ཇ་ཐོས་370། བཅས་དེ་ཀུན་གྲུབ་པ་གསུམ་ཡོད་མི་ལ་ཞུ་བ་ལ་ན་ཀུན་རྫོབ་རེ་འདྲ་ན་དེ་དེ་བཞིན་དུ་གྲུབ་པའི་རྒྱལ་པོ་ཆུ་ནང་ཡང་ཟློག་མེད་བརྩེ་བའི་སྲས་ཡག་པར་ཁྱེད་མཁྱེན་མཁྱེན། རྒྱ་བ་ཡི་དུ་བ་ཡ་ན་ཡ་སི་ཡ་ཡི་ཏ་ར་གི་ཡ་ཡི་སྐྱ་བ་ཡི་ཆུ་བ་ཡི་གི་ཡ་ཡི་རི་ཡ་ཡི་པ་ཡ་ན་རྒྱ་ཡ་གང་ཡ་ཅི་ཡ་ཅི་ཡ་རྒྱང་ཡ་ནི་ཡ་ཡི་ཀ་ཡ་ཏི་ཡ་སྐྱོ་བ་ར་ཡ་ཞུ། མངའ་བདག་ཆེན་པོ་ལ་ཆོས་ཀྱི་དབྱིངས་རྣམ་པར་དག་ཅིང་སངས་རྒྱས་མི་འགྱུར་བའི་སྟོབས་ཀྱིས་སྤྱོད་པ་ཐ་མི་སྤྱོད། ཞབས་ཞབས་ཕུལ་དུ་བྱུང་བ་སྣ་ཚོགས་ཀུན་ཏུ་བཟང་པོ་སྤྱོད་པའི་སྤྲིངས་ཡིག་བཟང་པོ་ཐམས་ཅད་ཀྱིས་སྐྱེ་བ་སྐད་ཅིག་གིས་བསླུ་བ་དང་ལྡན་པར་གྱུར་ཅིག་བསྟན་སྐྱོང་ཡོན་བདག་གཞི་བདག་གི་ཚོགས་དང་བཅས་པ་ཐམས་ཅད་གཤེགས་ཤིང་དེ་ཡང་སྐྱོབ་པ་དེ་བཞིན་གཤེགས་ཤིང་ལོངས་སྤྱོད་པར་གྱུར་ཅིག་ཅེས་དང་། ཐོག་མ་དེ་འདུས་པའི་ཡོན་ཏན་ལྔ་དང་ལྡན་པ་དེ་ཉིད་ས་ཡི་ལྷ་མོ་བསྟེན་པ་དུས་ཁམས་ཀྱི་ས་གཞི་ཡུལ་གང་གཞི་བདག་གཉུག་མར་གནས་པ་རྣམས་དང་ཁྱད་པར་བོད་གངས་པ་ཅན་གྱི་རྒྱལ་ཁམས་སྲུང་ཞིང་སྐྱོང་བའི་བསྟན་པ་12་ལྷ་ཀླུ་གཞི་བདག་གཉུག་མ་ཡི་མཐུ་བོ་ཆེ་བྱེ་བྲག་ཡུལ་ཕྱོགས་དེ་དག་གི་དགོན་སྡེ་རྣམས་གནས་པའི་ཡུལ་ཕྱོགས་དོན་ལྡན་གྲགས་པ་ཅན་པད་དཀར་དགྲ་ལྷ་ཆེན་པོ་གནས་མཆོག་ཆོས་ཀྱི་རྒྱལ་པོ་སོགས་དཀར་ཕྱོགས་ལ་མངོན་པར་དགའ་བ་རྣམས་དགའ་ཞིང་སྲིད་མཐར་འཕེལ་བ་ཐུབ་དབང་ཀྱང་དཔུང་གཉེན་མཛད་པའི་ཚོགས་དང་འོ་ལོ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་པ་ཡུན་རིང་དུ་གནས་པ། བསྟན་པའི་བྱ་བ་དམ་པ་དང་བྱ་བའི་བསྟན་པ་དང་དེ་ཁམས་སུ་སྡོད་པའི་ཉེས་མཛད་ཞི་ཞིང་དེ་བཞིན་ལ་སོགས་ཀྱི་འབྱུང་བ་དང་། བདག་ཅག་དཔོན་སློབ་ཡོན་མཆོད་འཁོར་དང་བཅས་པ་རྣམས་ཞི་ཞིང་ཐམས་ཅད་དང་མཐུན་རྐྱེན་མཐའ་དག་སྤྱོད། ཕྱི་རྟེན་གྱི་ཕྲིན་ལས་ཐམས་ཅད་འགྲུབ། སྔོན་གྱི་ལས་ཀྱི་བསམ་གྱིས་མི་ཁྱབ། རྐྱེན་ལས་བྱུང་བའི་བྱ་བྱེད་ལ་མཉམ་པར་དུ་འགྲོ་ན་ཕྲག་དོག་མ་མཛད་པར་ཕྱི་ནང་གི་ཐམས་ཅད་ཞི་བར་མཛད་དུ་གསོལ་ལོ། བསམ་པའི་སྟོབས་དང་ནི་དེ་བཞིན་གཤེགས་པའི་བྱིན་རླབས་ཆོས་ཀྱི་དབྱིངས་ཀྱི་དོན་རྣམས་ཀུན། དོན་དམ་དུ་བསམ་པ་གི་དོན་དག་ཐམས་ཅད་ཅི་རིགས་པ་ཐོགས་པ་མེད་པར་འབྱུང་གྱུར་ཅིག་ཤོག་གྲངས་236་ནང་ལ་ཟེར་ན། གསང་བའི་རྣམ་ཐར། ཤོག་གྲངས་236། ཚིག་གཉིས་པ་ནས་ཟིན་ན་ཚིག་དང་པོའི་གསུང་བ་ཆེ། སེམས་ཅན་མི་ཡི་ དུ་སེམས་དཔའ་རྒྱལ་སྲས་ཆོས་ཀྱི་སྤྱོད་པ་དེ་ལ་མི་ཞབས་ལ་གསོལ་བ་འདེབས། དགེ་ལ་འདུད་པའི་ཆོས་གང་མཛད་པའི་ཚེ། སངས་རྒྱས་ 35 མངོན་སུམ་དུ། རང་རང་སྐུ་ཡི་དབྱིབས་དང་ཆ་བྱད་སོགས་ཇི་བཞིན་རྒྱུན་དུ་སེམས་དཔའ་ཆོས་ཀྱི་སྤྱོད་པ་ལ་མི་ཞབས་ལ་གསོལ་བ་འདེབས། གཡས་གཡོན་ཕྱག་གི་ཆོས་འཆད་ཕྱག་རྒྱ་བཅས་བཟང་པོའི་གཞུང་མཛད་པའི་བྱམས་མགོན་གྱིས། སླར་ཡང་ཐུགས་རྗེ་མངའ་བ་ཞིག་པ་ཞིག་རྒྱལ་བའི་མཛད་པ་སྒྲུབ་པ་ལུང་བསྟན་པ་དེ་ལ་མི་ཞབས་ལ་གསོལ་བ་འདེབས། ཡིད་ནི་སྟོན་པ་ཤཱཀྱའི་རྒྱལ་པོ་ཟླ་མེད་ཀྱི་ལྷ་དང་འདྲེན་པ་དཔག་མེད། འཁོར་ཚོགས་རྒྱ་མཚོའི་དབུས་ན། ལྷ་མི་དབང་མངོན་སུམ་གཟིགས་པ། རྒྱལ་སྲས་ཆོས་ཀྱི་སྤྱོད་པ་དེ་ལ་མི་ཞབས་ལ། རྣམས་མངོན་སུམ་ཆོས་ནི་ཀུན་ཏུ་རྗེས་སུ་དཔག་པ་དེ་ལ་མི་ཤར་ལ་སོགས་པ་དེ་སྨྲ་བའི་ཟླ་བ་ཆོས་ཀྱི་གྲགས་པ་དང་ཡོན་ཏན་འོད་དང་ཡང་སྲས་ཤཱཀྱ་ཞེས་པ་ལ་དང་པ་དེ་ཨ་བ་ཡ་མངོན་སུམ་ཆོས་ཀུན་ཏུ་རྗེས་སུ་དཔག་པ་དེ་ལ་མི་ཤར་ལ་སོགས་པ་དེ་ཡི་འབྲས་བུ་དེ་པ་དེ་ས་ར་ཧ་ལོ་ཡི་པ་དང་རྗེས་སུ་དྲན་པའི་ནོར་བུ་ཆེན་པོ་པདྨའི་ང་ཚོ་སོགས་མངོན་སུམ་ཆོས་ནི་ཀུན་ཏུ་རྗེས་སུ་དཔག་པ་དེ་ལ་མི་ཤར་ལ་ཏིང་འཛིན་ཡར་ངོའི་ཟླ་ལྟར་འཕེལ་བ། བཅོམ་ལྡན་རྡོ་རྗེ་འཇིགས་བྱེད་རབ་འཇིགས། ཤ་ཆ་ཡོངས་སུ་རྫོགས་པའི་སྐུ་མཆོག་དཔལ་ལྡན་བླ་མའི་ཞབས་ལ་གསོལ་བ། འཇམ་པའི་དབྱངས་དང་རྗེ་བཙུན་བྱམས་པ། ཐུགས་རྗེ་དུས་རབ་རེ་རེ་འབྲེལ་བ། ཟག་མེད་བདུད་རྩིའི་ཆུ་རྒྱུན་ཐུགས་ཀར། ལྷན་སྐྱེས་བདེ་བའི་ཏིང་འཛིན་བཟང་པོ། དཔལ་ལྡན་བླ་མའི་ཞབས་ལ་གསོལ་བ། བདེ་བ་ཅན་དུ་སྐྱེ་བའི་སྨོན་ལམ། མི་ཕམ་ཀུན་གྱི་ཡང་དག་དོན་སྟོན། དོན་གྱི་ངོ་བོ་གོ་རིམ་འཇམ་དབྱངས། གསལ་བར་གསུངས་ནས་ཚིག་སྦྱོར་ལེགས་སྦྱོར། དཔལ་ལྡན་བླ་མའི་ཞབས་ལ་གསོལ་བ། ཐུབ་བསྟན་རབ་གནས་མཛད་པའི། པ་ལ་ཡིད་ཆེས་མངོན་སུམ། གང་གིས་བྱིན་གྱིས་བརླབས་པའི་ལྷ་ཚོགས། སྐྱེ་དགུའི་བསོད་ནམས་ཞིང་དུ་ལེགས་གྲུབ། དཔལ་ལྡན་བླ་མའི་ཞབས་ལ་གསོལ་བ། ཡབ་སྲས་གཙོ་འཁོར་ཟབ་མོ་རྟེན་འབྱུང་གཏམ་གྱིས་བགྲོ་བ། དེ་ཡི་ནང་ནས་དཔལ་ལྡན་སངས་རྒྱས་རྒྱལ་བའི་བྱིན་རླབས་འཕགས་པའི་དགོངས་པ། དཔལ་ལྡན་བླ་མའི་ཞབས་ལ་གསོལ་བ། རྒྱུད་ཀྱི་མཐར་ཐུག་རྡུལ་ལྡན་དུས་འཁོར། ཡན་ལག་དྲུག་གི་གནད་རྣམས་དགོངས་པ། བཅོམ་ལྡན་དུས་ཀྱི་འཁོར་ལོ་མངོན་སུམ། ཟླ་བ་བཟང་པོ་འདྲ་བར་ལུང་བསྟན། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། ཆོ་འཕྲུལ་ཆེན་པོ་འདི་ངོ་མཚར་བཀྲ་ཤིས་སྣ་ཚོགས་བརྒྱ་བཀོད། མཆོད་པ་བདེ་བ་ཆེན་པོར་བྱིན་བརླབས། ཕྱོགས་བཅུའི་རྒྱལ་བ་སྲས་བཅས་མཉེས་པར། དཔལ་ལྡན་བླ་མའི་ཞབས་ལ་གསོལ་བ། སྣང་སྟོང་སྒྱུ་མ་དང་ཟབ་གསལ་གཉིས་སུ་མེད་པའི་རྣལ་འབྱོར། བདེ་ཆེན་ལྷ་ཡི་རྣམ་པར་ཤར་བའི། ཐུགས་ཀྱི་རྡོ་རྗེ་རྣལ་འབྱོར་ཆོས་ཀྱི། དཔལ་ལྡན་བླ་མའི་ཞབས་ལ་གསོལ་བ། སྙིང་གའི་པདྨ་དབུ་གཙུག་ རྡོ་རྗེ་ཡི། འབྱུང་འཇུག་སྔགས་ཀྱི་གདངས་སུ་ལྡན་པ། ཞུགས་གནས་ཐིམ་པའི་འོད་ཟེར་ཤར། ཐུགས་ཀྱི་རྡོ་རྗེ་རྣལ་འབྱོར་མཆོག་གི། དཔལ་ལྡན་བླ་མའི་ཞབས་ལ་གསོལ་བ། བདེ་བའི་འཁོར་ལོ། གཏུམ་མོ་ཙནྡྲ། སྤྱི་བོ་ཧཱུྃ་ཡིག་དབུ་མར་ཞི་བ། ལྷན་སྐྱེས་བདེ་ཆེན་དཔལ་ལ་རྣམ་རོལ། ཐུགས་ཀྱི་རྡོ་རྗེ་རྣལ་འབྱོར་མཆོག་གི། དཔལ་ལྡན་བླ་མའི་ཞབས་ལ་གསོལ་བ། རྒྱལ་བ་སྲས་བཅས་རྣམ་དག་སྨན་པའི་དབང་པོ་སྤྱན་དྲངས། རང་རང་ཆོས་ཀྱི་དེ་བཞིན་གཤེགས་པ། སྐུ་ཡི་བཀོད་པ་མཆོད་པ་བདག་གིས། དཔལ་ལྡན་བླ་མའི་ཞབས་ལ་གསོལ་བ། དཀྱིལ་འཁོར་གཙོ་བོ་འཇམ་པའི་དབྱངས་དང་རྗེ་བཙུན་བྱམས་པ། ཆོས་ཀྱི་བགྲོ་བའི་མཆོད་པའི་ཆུ་གང་། རིན་ཆེན་བུམ་བཟང་ལྟེ་བར་གསལ་བ། དཔལ་ལྡན་བླ་མའི་ཞབས་ལ་གསོལ་བ། ཁྲི་དེ་ན་ཐམས་ཅད་མཁྱེན་པ་བུ་སྟོན་རིན་ཆེན། འདུས་པ་རྩ་བའི་རྒྱུད་ཀྱི་གླེགས་བམ། སྣང་ནས་འདི་ཡི་བདག་པོ་དགེ་བཤེས། དཔལ་ལྡན་བླ་མའི་ཞབས་ལ་གསོལ་བ། གླེགས་བམ་བསྟན་ནས། སྔགས་དང་ཕྱག་རྒྱ་ལན་གསུམ་དབུ་ཡི་སྟེང་དུ་བྱིན་ལ། ལྷོ་བྲག་མར་པའི་དགོངས་པ་གསལ་བའི། རྒྱུད་དང་འཕགས་པའི་མན་ངག་ཡིན་པར། དཔལ་ལྡན་བླ་མའི་ཞབས་ལ་གསོལ་བ། བདེ་མཆོག་འཁོར་ལོའི་བསྐོར་བ། མཛད་པའི་ཚེ། དཀྱིལ་འཁོར་པ་རྣམས་མངོན་སུམ་གསལ་བ། ཕྱི་ནང་གནས་གསུམ་མཁའ་འགྲོའི་ཚོགས་རྣམས། རྡོ་རྗེ་གླུ་ཡི་མཆོད་པ་རྒྱས་པར། དཔལ་ལྡན་བླ་མའི་ཞབས་ལ་གསོལ་བ། ཐུགས་དམ་མཛད་པའི་ཚེ། དཀྱིལ་འཁོར་དུ་མའི་མདངས་དག་རབ་གསལ། ཉི་མ་བྱེ་བའི་འོད་ཀྱིས་ཁོར་ཡུག་བདུད་འདུལ་ཆེན་པོའི་ཐུབ་པ་མངོན་སུམ། དཔལ་ལྡན་བླ་མའི་ཞབས་ལ་གསོལ་བ། སྐུ་གསུམ་དུ་དབྱེར་མེད་མཛད་ནས་བདུད་བཞི་ཟིལ་གནོན། བསྟན་སྲུང་རྣམས་ཀྱི་བདུད་རིགས་ཚར་བཅད། བདུད་ཀྱི་དམག་དཔུང་ཕམ་པའི་སྒྲ་ཆེན། དཔལ་ལྡན་བླ་མའི་ཞབས་ལ་གསོལ་བ། ཚོགས་ཀྱི་མངོན་སུམ། སྔོན་ཚེ་རྡོ་རྗེ་འཆང་གིས་བཀའ་སྩལ། ཁྱེད་ཀྱི་བསྟན་པ་འཛིན་དང་སྤེལ་བ། ལྷག་པར་གུས་པའི་ཡིད་ཀྱིས་ཚུལ་བཞིན། དཔལ་ལྡན་བླ་མའི་ཞབས་ལ་གསོལ་བ། ཆོས་རྗེ་དང་འཇམ་དཔལ་སྲས་པོ་འཇམ་དཔལ་སྙིང་པོ། འཇམ་པའི་དབྱངས་དང་གསང་བའི་བདག་པོ། གསལ་བར་ལུང་བསྟན་རྗེ་བཙུན་ཆོས་ཀྱི། དཔལ་ལྡན་བླ་མའི་ཞབས་ལ་གསོལ་བ། གསོལ་བཏབ་པས་མཁའ་མཉམ་འགྲོ་བའི་སྡུག་བསྔལ་སེལ་བྱེད། སྐྱེ་དང་སྐྱེ་བར་རྗེ་བཙུན་བླ་མ། རྗེས་བཟུང་ཐམས་ཅད་འཛིན་པར་བྱིན་གྱིས། ལྷན་སྐྱེས་ཡེ་ཤེས་འཆར་དུ། དངོས་འཛིན་འཁྲུལ་པའི་དྲི་མ་སེལ་དུ། སེམས་ཉིད་ཐེ་ཚོམ་བྲལ་བ་བསྩལ་དུ། མྱུར་དུ་ཁྱེད་རང་ལྟ་བུར་བྱིན་གྱིས། ཐོས་བསམ་སྒོམ་པའི་ཤེས་རབ། འཕེལ་དུ་གསོལ། ཆོས་ཚུལ་བསྩལ་དུ། མཆོག་དང་ཐུན་མོང་དངོས་གྲུབ། བྱིན་གྱིས་རློབས། བྱིན་གྱིས། ཀུན་བཟང་མཆོད་སྤྲིན་ནམ་མཁའ་མཉམ་པ། ཐོག་མེད་ལས་བསགས་ཉེས་ལྟུང་མ་ལུས། ཀུན་གྱི་དགེ་ལ་ཡི་རང་། མྱ་ངན་མི་འདའ་ཆོས་འཁོར་བསྐོར་བ། དེ་ལྟར་དགེ་བའི་བསོད་ནམས་རྒྱ་མཚོས། འགྲོ་ཀུན་ཏིང་འཛིན་དཔལ་ལ་རྣམ་རོལ། ལེགས་མཛད་ཡར་ངོའི་ཟླ་ལྟར་འཕེལ་བ། ཀུན་མཁྱེན་རྒྱལ་བའི་བསྟན་པ། རྒྱས་པར་ཤོག། འདི་བ་ད་ག་རང་ཡོན་ཏན་ཞུ་མ་ཟེར་རོགས་གནང་། ཡོན་ཏན་ཀུན་གྱི་གཞི། ལམ་གྱི་རྩ་བ་རུ་ལེགས་པར་མཐོང་། འབད་པ་དུ་མ་ཡིས་གུས་པ་ཆེན་པོས་བསྟེན། བྱིན་གྱིས་རློབས། ལྷན་ཅིག་རྙེད་པའི་དོན། རྟེན་བཟང་འདི་ཤིན་ཏུ་རྙེད་དཀའ། དོན་ཆེན་ཆེར་གྱུར། ཉིན་མཚན་ཀུན་ཏུ་སྙིང་པོ་རྒྱུན་ཆད་མེད་པར་སྐྱེ་བར་བྱིན་གྱིས་རློབས། ལུས་སྲོག་དབྱེ་བ་ཆུ་བུར་བཞིན། མྱུར་དུ་འཇིག་པའི་འཆི་བ་དྲན་པ་འབྲང་བ་ལ། ངེས་པ་བརྟན་པོ་རྙེད་ནས་ཉེས་པའི་ཚོགས། ཕྲ་ཞིང་ཕྲ་བ་རྣམས་ཀྱང་སྤོང་བ། དགེ་ཚོགས་མཐའ་དག་སྒྲུབ་པར་བྱེད་པ། རྟག་ཏུ་དཔལ་དང་ལྡན་པར་བྱིན་གྱིས། བྱེད་པའི་མི་དབང་སྡུག་བསྔལ་ཀུན་གྱི་སྒོ། ཡིད་བདེ་མེ་ཏོག་སེར་པོའི་ཕུན་ཚོགས་ཀྱིས། ཉི་མའི་རི་ནས་ཐར་པའི་བདེ་བ་ལ། དོན་གཉེར་ཆེན་པོ་སྐྱེ་བར་བྱིན་གྱིས་རློབས། རྣམ་དག་བསམ་པ་དེ་ཡིས་དྲངས་པ་ཡི། དྲན་དང་ཤེས་བཞིན་བག་ཡོད་ཆེན་པོ་ཡིས། བདེ་བའི་རྩ་བ་སོ་སོར་ཐར་པ་ལ། སྒྲུབ་པ་སྙིང་པོར་བྱེད་པར་བྱིན་གྱིས་རློབས། རང་ཉིད་གསེར་སློང་བ་ཇི་བཞིན་དུ། མ་གྱུར་འགྲོ་བ་ཀུན་ཀྱང་དེ་འདྲ་བར། ཐོབ་ནས་འགྲོ་བ་སྒྲོལ་བའི་ཁུར་ཁྱེར་བའི། བྱང་ཆུབ་སེམས་མཆོག་འབྱོངས་པར་བྱིན་གྱིས་རློབས། སེམས་ཙམ་གྱིས་ཀྱང་ཚུལ་ཁྲིམས་རྣམ་གསུམ་ལ། རྨོངས་པ་མེད་ན་བྱང་ཆུབ་མི་འགྲུབ་པ། ལེགས་པར་མཐོང་ནས་རྒྱལ་སྲས་སྡོམ་པ་ལ། བརྩོན་པ་དྲག་པོས་སློབ་པར་བྱིན་གྱིས་རློབས། ལོག་པའི་ཡུལ་ལ་གཡེལ་བ་ཞི་མཛད་ཅིང་། ཡང་དག་དོན་ལ་ཚུལ་བཞིན་དཔྱོད་པ་ཡི། ཞི་གནས་ལྷག་མཐོང་ཟུང་དུ་འབྲེལ་བའི། མྱུར་དུ་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། ཐུན་མོང་བསླབ་བྱ་མཆོག་ཏུ་གྱུར་པ། ཐེག་པ་ཀུན་གྱི་མཆོག་གྱུར་རྡོ་རྗེ་ཐེག། སྐལ་བཟང་སྐྱེ་བོའི་འཇུག་ངོགས་དམ་པ་དེ། བདེ་བླག་ཉིད་དུ་འཇུག་པར་བྱིན་གྱིས་རློབས། དེ་ཚེ་དངོས་གྲུབ་རྣམ་གཉིས་འགྲུབ་པའི། རྣམ་དག་དམ་ཚིག་སྡོམ་པར་གསུངས་པ་ལ། བཅོས་མ་མིན་པའི་ངེས་པ་རྙེད་གྱུར་ནས། སྲོག་དང་བསྡོས་ཏེ་བསྲུང་བར་བྱིན་གྱིས་རློབས། དེ་ནས་རྒྱུད་སྙིང་པོ་རིམ་གཉིས་ཀྱི། གནད་རྣམས་ཇི་བཞིན་གོ་ནས་བརྩོན་པ་ཡིས། ཐུན་བཞིའི་རྣལ་འབྱོར་མཆོག་ལས་མི་གཡོ་བར། དམ་པས་བསྲུང་ཞིང་སྒྲུབ་པར་བྱིན་གྱིས་རློབས། ལམ་བཟང་བསྟེན་པའི་བཤེས་གཉེན་དང་། ཚུལ་བཞིན་སྒྲུབ་པའི་གྲོགས་རྣམས་ཕྱག་བསྟེན་ཅིང་། ཕྱི་དང་ནང་གི་བར་དུ་གཅོད་པའི་ཚོགས། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ། སྐྱེ་བ་ཀུན་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ། ཕུན་སུམ་ཚོགས་པའི་དགེ་འདུན་པ་རྣམས་ཀྱིས་བསྔོ་བའི་མཐུན་འགྱུར་དང་མང་པོ་ཐུགས་རྗེ་ཆེན་པོར་ཞུ། ཕྱོགས་བཅུའི་ཞིང་ཁམས་མཐའ་ཡས་མུ་མེད་ན་བཞུགས་པའི་བླ་མ་རྒྱལ་བ་སྲས་བཅས་ཉན་རང་འཕགས་པ་རྣམས་ཀྱིས་མཁྱེན་བརྩེ་ཞིང་པའི་བདག་པོ་རྣམས་ཀྱིས་ཐོབ་པ་དང་བདག་སོགས་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བ་ཆེན་པོའི་སྒོ་ནས་གཟིགས་ཤིང་། མཐུན་རྐྱེན་སྦྱིན་པའི་བདག་པོའི་ཤིང་རྟ་བསམ་པ་དངོས་པོ་རྣམ་པར་དག་པ་གསུམ་གྱིས་བསྐྲུན་པའི་དགེ་བའི་རྩ་བའི་མཐུ་ལ་བརྟེན་ནས་རྒྱལ་བའི་བསྟན་པ་རིན་པོ་ཆེ་སྤྱི་དང་དེའི་བྱེ་བྲག་ཁམས་གསུམ་ཆོས་ཀྱི་རྒྱལ་པོར་ཤར་ཙོང་ཁ་པ་བློ་བཟང་གྲགས་པ་ཡབ་སྲས་རྣམས་ཀྱིས་དག་ཐེར་ལེགས་པར་མཛད་པའི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་གསེར་སྦྱངས་བཙོ་མ་ལྟ་བུ་འདི་ཉིད་ཕྱོགས་དུས་གནས་སྐབས་ཀུན་ཏུ་དར་ཞིང་རྒྱས་ལ་ཡུན་རིང་དུ། བསྟན་པའི་རྩ་ལག་དམ་པར་གྱུར་པ་སྟོན་པ་ཐུབ་པའི་དབང་པོ་ནས་ཉེ་བར་བཟུང་སྟོན་པའི་གཏད་རབས་ཆེན་པོ་བདུན་དང་། རྒྱན་དྲུག་མཆོག་གཉིས་ལ་སོགས་པའི་པཎ་གྲུབ་17དང་། ལྔ་བརྒྱ་པ་རྣམས་ཀྱི་གཙུག་གི་རྒྱན་དུ་གྱུར་པ་དཔལ་མཉམ་མེད་ཇོ་བོ་རྗེ་ལྷ་རྗེ་དཱི་པངྐ་ར་ཤྲཱི་རཏྣ་དེའི་ཐུགས་སྲས་འབྲོམ་སྟོན་རྒྱལ་བའི་འབྱུང་གནས་ལ་སོགས་པ། བཀའ་གདམས་རྙིང་མའི་མཁས་གྲུབ་རིམ་པར་བྱོན་ཟིན་པ་རྣམས་དང་། བདག་ཅག་རྣམས་ལ་དྲན་པ་དང་། ཐུགས་རྗེ་ལྷག་པར་ཆེ་བ་ཁམས་གསུམ་ཆོས་ཀྱི་རྒྱལ་པོར་ཤར་ཙོང་ཁ་པ་བློ་བཟང་གྲགས་པ་དཔལ་དང་། དེའི་སྲས་མཆོག་འབྲོམ་སྟོན། དེའི་སྲས་མཆོག་རྒྱལ་ཚབ་དར་མ་རིན་ཆེན་དང་། མཁས་གྲུབ་སྨྲ་བའི་ཉི་མ་དགེ་ལེགས་དཔལ་བཟང་པོ་སོགས་བཀའ་གདམས་གསར་མའི་མཁས་གྲུབ་རིམ་པར་བྱོན་ཟིན་པ་རྣམས་དང་། འཕགས་མཆོག་སྤྱན་རས་གཟིགས་ཀྱི་སྐུ་ཡི་ཕྲེང་བ་འཛིན་པ་རྗེ་དགེ་འདུན་གྲུབ་པ་ནས་ཉེ་བར་བཟུང་སྟེ་དགེ་སྦྱོར་གོང་མ་རིམ་པར་བྱོན་ཟིན་པ་རྣམས་དང་། དབེན་ས་པ་བློ་བཟང་དོན་གྲུབ་ནས་ཉེ་བར་བཟུང་སྟེ་ནུབ་ཕྱོགས་བདེ་ལྡན་ཞིང་ཀུན་ཀུན་གཟིགས་པཎ་ཆེན་གོང་མ་རིམ་པར་བྱོན་ཟིན་པ་རྣམས་དང་། ཞྭ་ལུ་བ་ལེགས་པ་རྒྱལ་མཚན་ནས་ཉེ་བར་བཟུང་སྟེ་དགའ་ལྡན་ཁྲི་ཆེན་རིམ་པར་བྱོན་ཟིན་པ་རྣམས་དང་། གཞན་ཡང་བདག་ཅག་རྣམས་ལ་ཆོས་འབྲེལ་དངོས་ཐོབ་ཀྱི་དཔལ་ལྡན་བླ་མ་དམ་པ་རེ་ཞིག་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་ཟིན་པ་རྣམས་ཀྱི་ཐུགས་ཟག་མེད་ཀྱི་དགོངས་པ་ཁྱད་པར་ཅན་རྣམས་ཡོངས་ནས་ཡོངས་གོང་ནས་གོང་དུ། བཤད་སྒྲུབ་བསྟན་པའི་འབྱུང་གནས་གདན་ས་ཆེན་པོ་བཞི་དང་གསང་ཆེན་རྒྱུད་གྲྭ་རྣམ་གཉིས་ལ་སོགས་པའི་རིས་སུ་མ་ཆད་པའི་དགེ་འདུན་གྱི་སྡེ་རྣམས་ཐུགས་མཐུན་ཁྲིམས་གཙང་བའི་ངོས་ནས། ལམ་བསླབ་པ་གསུམ་གྱི་ཉམས་ལེན་ལུང་སྡེ་སྣོད་གསུམ་གྱི་འཆད་ཉན་གསང་ཆེན་རྒྱུད་སྡེ་བཞིའི་བཤད་སྒྲུབ་ཀྱི་བྱ་བ་རྣམས་མི་ཉམས་ཤིང་གོང་ནས་གོང་དུ་འཕེལ་ཞིང་། སྐལ་བ་བཟང་པོ་དེ་དག་གི་བྱིན་མཐུ་ལ་བརྟེན་ནས། འཇིག་རྟེན་འདི་ནས་ཕྱི་མའི་ལྔ་ལམ་དུ་གྱུར་པ་བོད་གངས་ཅན་བསྟན་སྲིད་མི་རིགས་དང་བཅས་པའི་རྩ་དོན་གྱི་ཆེད་དུ་ལུས་སྲོག་བློས་བཏང་བ་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱིས་གཙོས་པའི་སེམས་ཅན་ཚེ་ལས་འདས་ཚད་རྣམས་ཀྱི་ཚེ་འཁོར་བ་ཐོག་མེད་ནས་ཟད་པའི་བྱས་བསགས་སྡིག་ལྟུང་ལས་ངན་ བག་ཆགས་དང་བཅས་པ་བྱང་ཞིང་དག་ནས་དེ་སྟེང་རིམ་པ་བརྒྱུད། སྐུ་བཞི་ཡེ་ཤེས་ལྔ་ལྡན་གྱི་རྒྱལ་བ་རྡོ་རྗེ་འཆང་གི་གོ་འཕང་ལ་དུས་མྱུར་བ་ཉིད་དུ་རེག་པའི་དགེ་བ་དང་། སེམས་ཅན་ཚེ་དང་ལྡན་པ་ཐེངས་འགའི་སྦྱིན་པའི་བདག་པོ་ཨ་རིའི་ཆོ་འཕྲུལ་སྨོན་ལམ་ཚོགས་པའི་སྒྱུ་རྩལ་འབྲེལ་ཐོགས་སེམས་ཅན་ཚེ་དང་ལྡན་པ་རྣམས་ཀྱིས་གཙོས་པའི་སེམས་ཅན་ཚེ་དང་ལྡན་པ་རྣམས་ཀྱི་གནས་སྐབས་མི་འདོད་པའི་ཉེར་འཚེ་མཐའ་དག་ཉེ་བར་ཞི་ནས་མཐུན་རྐྱེན་ཚེ་སྲོག་དཔལ་འབྱོར་དབང་ལུང་སྙན་གྲགས་ལུང་རྟོགས་ཀྱི་ཡོན་ཏན་རྣམས་ཡར་ངོའི་ཟླ་བཞིན་དུ་གོང་ནས་གོང་དུ་འཕེལ་ཞིང་། དེ་དག་ལ་སྲུང་ཞིང་སྐྱོང་བའི་སྲུང་མའི་དབང་པོ་མཐུ་རྩལ་ཅན་རྗེ་དང་། ཉིན་མཚན་ཡེ་ཤེས་ཀྱི་མགོན་པོ་ཕྱག་དྲུག་པ་ཕྱག་བཞི་དྲུག་དམ་ཅན་ཆོས་ཀྱི་རྒྱལ་པོ་ཕྱི་ནང་གསང་གསུམ། མ་གཅིག་འདོད་པའི་ཁམས་ཀྱི་དབང་ཕྱུག་གི་རིམ་པ་འདས། བསྟན་སྐྱོང་ཆེན་མོ་རྡོ་རྗེ་དྲག་མོ་བརྒྱད། སྤྲུལ་པའི་ཆོས་རྒྱལ་སྐུ་ལྔ་ཡབ་ཡུམ་ལ་སོགས་པའི་སྲུང་མ་མཐུ་རྩལ་ཅན་རྣམས་ཀྱིས་ཉིན་མཚན་དུས་དྲུག་ཏུ་སྲུང་སྐྱོབ་གཡེལ་བ་མེད་པར་དུས་རྟག་ཏུ་འགྲོ། ཀླུའི་རྒྱལ་པོ་དགའ་བོ་དང་ཉེ་དགའ་བ་ལ་སོགས་པ། དཀར་ཕྱོགས་ལ་མངོན་པར་དགའ་བའི་ལྷ་ཀླུ་རྣམས་ཀྱི་མཐུ་སྟོབས་དང་གཟི་བརྗིད་མི་ཉམས་ཤིང་གོང་ནས་གོང་དུ་འཕེལ་བ་དང་། དེ་དག་གི་མཐུ་ལ་བརྟེན་ནས་འཛམ་གླིང་སྤྱི་དང་བྱེ་བྲག་གངས་ལྗོངས་སཱ་ལའི་སྨན་ལྗོངས་ཀྱིས་མཚུངས་པའི་ཡངས་པའི་ཡུལ་གྲུ་ཀུན་ཏུ་ནད་མུག་འཁྲུག་རྩོད་ས་སེར་ས་ཐན་དམག་འཁྲུག་མུ་གེ་སོགས་ཉེ་བར་ཞི་ནས་ཆར་ཆུ་དུས་བབ་ལོ་ཕྱུགས་རྟག་ལེགས་སོགས་བདེ་དགའི་དཔལ་ལ་ཅི་དགར་ལོངས་སྤྱོད་ཆོག་པའི་དགེ་བ་དང་། ནག་པོའི་ཕྱོགས་ལ་ཡིད་སྤྱོད་པའི་འབྱུང་པོ་ལས་ངན་མི་དང་མི་མ་ཡིན་གྱི་ཐམས་ཅད་ཀྱི་བསམ་པ་ངན་པ་དང་སྦྱོར་བ་རྩུབ་པ་ཐམས་ཅད་ཉེ་བར་ཞི་ནས་བསམ་པ་བཟང་པོ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མྱུར་དུ་སྐྱེ་བའི་དགེ་བ་དང་། མདོར་ན་རང་གཞན་སྐྱེ་བ་ཡོངས་ཀྱི་དུས་གསུམ་དུ་བསགས་དང་གསོག་འགྱུར་གྱི་དགེ་བའི་རྩ་བའི་མཐུ་ལ་བརྟེན་ནས་རྒྱལ་བའི་བསྟན་པ་རིན་པོ་ཆེ་སྤྱི་དང་བྱེ་བྲག་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཤཱཀྱ་ཙོང་ཁ་པ་བློ་བཟང་གྲགས་པ་ཡབ་སྲས་ཀྱིས་ད་ལྟའི་ལེགས་པར་གསན་པའི་མདོ་སྔགས་ཟུང་འབྲེལ་གྱི་གསེར་སྦྱངས་བཙོ་མ་ལྟ་བུ་བསྟན་པ་དེ་ཉིད་ཕྱོགས་ཐམས་ཅད་ནས་སྒོ་ཐམས་ཅད་དུ་དར་ཞིང་རྒྱས་ལ་ཡུན་རིང་དུ། སངས་རྒྱས་རྣམ་སྲས་གཙུག་ཏོར་ཐམས་ཅད་ཀྱིས། འཁོར་བ་འཇིག་དང་སྲིད་དུ་དབུས་སུ་དར། ཤཱཀྱ་ཐུབ་པ་གཽ་ཏམ་ལྷ་ཡི་ལྷ། སངས་རྒྱས་དཔའ་བོ་བདུན་ལ་ཕྱག་འཚལ་ལོ། སེམས་ཅན་དོན་དུ་བདག་གིས་སྔོན། དཀའ་བ་གང་ཞིག་སྤྱད་གྱུར་དང་། བདག་གི་བདེ་བ་དང་བ་ཡིས། ངན་ངོན་གནས་པའི་ཕྱིར་དང་དུ། རང་གི་འཚོ་བ་ཡོངས་བཏང་ཞིང་། སེམས་ཅན་ཕོངས་པ་བསྐྱབ་པའི་ཕྱིར། ངན་ངོན་གནས་པའི་ཕྱིར། ག་རེ་ཟེར། ལ། བུ་དང་བུ་མོ་ཆུང་མ་དང་། ནོར་དང་ནང་ཆེན་ཞིང་དང་། རིན་ཆེན་བྱང་ཆུབ་ཆེ་དང་བས། བདག་གིས་སངས་རྒྱས་རང་སངས་རྒྱས། ཉན་ཐོས་ཕ་དང་མ་དང་ནི། དྲང་སྲོང་དག་ལ་མཆོད་བྱས་པས། བསྐལ་པ་བྱེ་བ་དུ་མ་དང་། སྡུག་བསྔལ་སྣ་ཚོགས་མྱོང་གྱུར་ཞིང་། བྱང་ཆུབ་དོན་དུ་ཐུགས་བརྩེ་བས། བདག་གིས་ཚུལ་ཁྲིམས་བརྟུལ་ཞུགས་དང་། དཀའ་ཐུབ་ཡུན་རིང་བསྟེན་བྱས་ཤིང་། ཕྱོགས་བཅུའི་སངས་རྒྱས་ངེས་མཆོད་པས། བདག་སྔོན་བརྩོན་འགྲུས་དང་ལྡན་པས། རྟག་ཏུ་བསྟེན་བྱས་ཕ་རོལ་ནས། སེམས་ཅན་ཐམས་ཅད་བསྒྲལ་དོན་དུ། བདག་ནི་ཡུན་རིང་བར་གྱུར་ཅིག། བཟོད་བརྟུལ་རྟག་ཏུ་བསྟེན་བྱས་ཤིང་། སེམས་ཅན་ཉོན་མོངས་སྙིགས་མ་ཡི། སེམས་ཅན་ངལ་གསོའི་ཆེད་གྱུར་པས། བསྟན་པ་ཡུན་རིང་བར་གྱུར་ཅིག། བསམ་གཏན་རྣམ་དག་གཟུགས་མེད་དང་། ཏིང་འཛིན་གངྒཱའི་ཇི་སྙེད་པ། བསྒོམས་པས་དེ་མཐུས་བདག་གིས་ནི། བསྟན་པ་ཡུན་རིང་བར་གྱུར་ཅིག། ཡེ་ཤེས་དོན་དུ་བདག་གིས་སྔོན། དཀའ་ཐུབ་རྣམ་དག་བསྟེན་བྱས་ཤིང་། བསྟན་བཅོས་དུ་མ་ཉིད་བསྟན་པས། བསྟན་བཅོས་བསྟན་པ་འབར་གྱུར་ཅིག། བརྩེ་བ་རྒྱུ་ཡི་ཤ་རགས་དང་། འཚོ་བ་ཡོངས་སུ་བཏང་གྱུར་ཞིང་། ཡན་ལག་ཉིད་ལ་དང་བ་ཡིས། ཆོས་ཚུལ་རྣམ་པར་འཕེལ་གྱུར་ཅིག། བདག་སྔོན་སྡིག་པའི་སེམས་ཅན་རྣམས། བྱམས་པས་བསལ་བར་སྨིན་བྱས་ཤིང་། ཐེག་པ་གསུམ་ལ་རབ་བཀོད་པས། ཆོས་ཀྱི་སྦྱིན་མཆོག་རྒྱས་གྱུར་ཅིག། བདག་སྔོན་ཐབས་ཤེས་སྒྱུ་མ་རྣམས། སེམས་ཅན་ལྟ་ངན་ལས་བསྒྲལ་ཞིང་། ཡང་དག་ལྟ་ལ་བཀོད་བྱས་པས། ཆོས་ནི་རྣམ་པར་འཕེལ་གྱུར་ཅིག། བདག་གིས་སེམས་ཅན་སྡུག་བསྔལ་ཞིང་། ཉོན་མོངས་མེ་ལས་ཐར་བྱས་ཤིང་། བདག་གིས་ཕས་ཏེ་ཕམ་བྱས་པས། བདག་འཁོར་ཡུན་རིང་གནས་གྱུར་ཅིག། བདག་གིས་མུ་སྟེགས་ཅན་བཞི་དང་། ལྟ་བའི་ཆུ་ལས་བསྒྲལ་བྱས་ཤིང་། ཡང་དག་མཐའ་ལ་བཀོད་གྱུར་པས། བདག་འཁོར་རྟག་ཏུ་བཀོད་གྱུར་ཅིག། ཡུན་རིང་བརྟན་པར་གྱུར་ཅིག། ཆོས་ཀྱི་རྒྱལ་པོ་ཙོང་ཁ་པས། ཆོས་ཚུལ་རྣམ་པར་འཕེལ་བ་ལ། བགེགས་ཀྱི་མཚན་མ་ཞི་བ་དང་། མཐུན་རྐྱེན་མ་ལུས་ཚང་བར་ཤོག། བདག་དང་གཞན་གྱི་དུས་གསུམ་དང་འབྲེལ་བའི་ཚོགས་གཉིས་ལ་བརྟེན་ནས། རྒྱལ་བ་བློ་བཟང་གྲགས་པ་ཡི། བསྟན་པ་ཡུན་རིང་བར་གྱུར། ལན་གཅིག་དྲན་པས་འཆི་བདག་གཅིག་རིང་དུ་དོར། རྟག་ཏུ་བརྩེ་བས་འགྲོ་ལ་བུ་བཞིན་མགོན་གྱུར་པ། ལྷ་མིའི་བསྟན་ཚེ་དཔག་མེད་ལ་ཕྱག་འཚལ་ལོ། ཐུབ་པའི་དབང་ལན་གྲངས་དུ་མ་རུ། ལེགས་པར་ཡོངས་སུ་བསྔགས་པའི་ཞིང་གི། བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་གང་། བརྩེ་བའི་དབང་ཇི་ལྟར་ནུས་བཞིན་གྱིས། བླང་དོར་གནས་རྣམས་མ་ཐོབ་པའི་འབྲས། ཁོང་ཁྲོའི་མཚོན་གྱིས་མཐོ་རིས་ཐོབ་གྱུར། འདོད་སྲེད་ཞགས་པས་འཁོར་བའི་བཙོན་ར། ལས་ཀྱི་ཆུ་བོ་སྲིད་པའི་རྒྱ་མཚོ་བརྒལ། ནགས་ཀྱི་སྡུག་རྦ་རླབས་མང་པོས་ཀྱང་། མི་བཟད་འཆི་བདག་ཆུ་ཁར་སྤྱོད་པའི། མི་འདོད་སྡུག་བསྔལ་ཁུར་གྱིས་ནོན་གྱུར། མགོན་མེད་བདག་ཉིད་ཉམ་ཐག་ང་རོ་ཡིས། ཡིད་ལ་སྨོན་སྒྲུབ་པའི་དབང་པོ་རུ། ཕོངས་པའི་གཉེན་གཅིག་འདྲེན་འོས་པ་མེད། སྤྱན་རས་གཟིགས་དབང་རྒྱལ་སྲས་ཐུགས་རྗེ། འཁོར་དང་བཅས་ལ་གུས་པས་གསོལ་འདེབས་ན། དཔག་མེད་བསྐལ་པར་བདག་ཅག་རྣམས་ཀྱི་ཕྱིར། ཐུགས་རྗེ་བསྐྱེད་པའི་དམ་བཅའ་མ་གཡེལ། འདབ་བཟང་ཚོགས་པོ་ལྷ་ཡི་ལམ་ལ། རྫུ་འཕྲུལ་སྟོབས་ཀྱིས་བརྩེ་བས་འདིར་གཤེགས་ཤིག། བདག་དང་གཞན་གྱི་དུས་གསུམ་དང་འབྲེལ་བའི་ཚོགས་གཉིས། སྐྱབས་སུ་རྣམས་ཕྱོགས་གཅིག་ཏུ་བསྡོམས་པའི་མཐུ་ལ་བརྟེན་ནས། བདག་འཆི་བའི་དུས་ཉེ་བར་གནས་པ་ན། དྲན་པ་འོད་དཔག་ཏུ་མེད་པ་སྲས་ཀྱི་ཐུ་བོ་གཉིས་ལ་སོགས་པའི་འཁོར་གྱིས་བསྐོར་བའི་མངོན་སུམ་དུ་མཐོང་ཞིང་། དེ་ཚེ་རྒྱལ་བ་འཁོར་དང་བཅས་པ་ལ་དམིགས་པས་རབ་ཏུ་དད་པ་དྲག་པོ་སྐྱེས་ཏེ། གནད་གཅོད་ཀྱི་སྡུག་བསྔལ་མེད་པ་དང་། དད་པ་ཡུལ་དང་བཅས་པ་མི་བརྗེད་པའི་དྲན་པ། ཤི་འཕོས་མ་ཐག་ཏུ་རྒྱལ་བའི་སྲས་པོ་གི་རྫུ་འཕྲུལ་གྱིས་ལྷ་དང་བདེ་བ་ཅན་དུ་བགྲོད་པའི་ལམ་ཇི་ལྟ་བ་བཞིན་དུ་བསྟན་པ་ལ་བརྟེན་ནས། བདེ་བ་ཅན་གྱི་ཞིང་དུ་རིན་པོ་ཆེ་པདྨ་ལས་ཐེག་པ་ཆེན་པོའི་རིགས་ཀྱི་དབང་པོ་རྣོན་པོ་ཤ་སྟག་ཏུ། སྐྱེ་བར་གྱུར་ཅིག། སྐྱེས་མ་ཐག་ཏུ་གཟུངས་དང་ཏིང་ངེ་འཛིན་དང་དམིགས་པ་མེད་པའི་བྱང་ཆུབ་ཀྱི་སེམས་དང་ཟད་མི་ཤེས་པའི་སྤོབས་པ་ལ་སོགས་པ་ཡོན་ཏན་གྱི་ཚོགས་དཔག་ཏུ་མེད་པ་ཐོབ་པ་དང་། སྟོན་པ་བླ་ན་མེད་པ་འོད་དཔག་ཏུ་མེད་པ་ལ་སོགས་པ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་མཉེས་པར་བྱས་ནས་ཐེག་པ་ཆེན་པོའི་བཀའ་ནོད་ཡང་དག་པར་ནོད། ནོད་པར་གྱུར་ཅིག། དེ་རྣམས་ཀྱི་དོན། དེ་རྣམས་ཀྱི་དོན་ཇི་ལྟ་བ་བཞིན་དུ་ཁོང་དུ་ཆུད་ནས་སྐད་ཅིག་རེ་རེ་ལ་སངས་རྒྱས་ཀྱི་ཞིང་རབ་འབྱམས་སུ་རྫུ་འཕྲུལ་གྱིས་ཐོགས་མེད་དུ་བགྲོད་ནས་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ་ཐམས་ཅད་ཡོངས་སུ་རྫོགས་པར་བྱེད་ནུས་པ། བྱེད་པར་གྱུར་ཅིག། དག་པའི་ཞིང་དུ་སྐྱེས་ནས་ཀྱང་བརྩེ་བ་ཤུགས་དྲག་པོས་ཀུན་ནས་བསླངས་ཏེ་ཐོགས་པ་མེད་པའི་རྫུ་འཕྲུལ་གྱིས་གཙོ་བོ་མ་དག་པ་བཞིན་དུ་བྱས་ནས་སེམས་ཅན་ཐམས་ཅད་རང་རང་གི་སྐལ་བ་ཇི་ལྟ་བ་བཞིན་དུ་ཆོས་སྟོན་པ་ལ་བརྟེན་ནས་རྒྱལ་བས་བསྔགས་པའི་ལམ་རྣམ་པར་དག་པ་ལ། འགོད་ནུས་པར་གྱུར་ཅིག། སྤྱོད་པ་རྨད་དུ་བྱུང་བ་དེ་དག་མྱུར་དུ་རྫོགས་པར་བྱེད་པའི་སྒོ་ནས་མཐའ་ཡས་པའི་འགྲོ་བའི་དོན་དུ་རྒྱལ་བའི་གོ་འཕང་བདེ་བླག་ཏུ། ཐོབ་གྱུར་ནས། དད་དང་སྙིང་རྗེས་བདག་གང་བར་ཤོག། བར་དོའི་སྣང་ཤར་བར་གྱུར་མ་ཐག་རྒྱལ་སྲས་ཀྱི་མ་ནོར་ལམ་སྟེང་དུ་བདེ་བ་ཅན་སྐྱེས་ནས་སྤྲུལ་པ་རྣམས་ལ་ཞིང་གི་འགྲོ་བ་འདྲེན་གྱུར་ཅིག། དེ་ལྟ་བུའི་གོ་འཕང་མཆོག་མ་ཐོབ་པའི་སྐྱེ་བ་ཐམས་ཅད་དུའང་རྒྱལ་བའི་བསྟན་པ་ལུང་དང་རྟོགས་པ་ལ་ཐོས་པ་དང་བསམ་པ་དང་སྒོམ་པ་རྣམ་པར་དག་པ་སྒྲུབ་པའི་རྟེན་ཤ་སྟག་ ཐོབ་པར་གྱུར་ཅིག། རྟེན་དེ་ཡང་མཐོ་རིས་ཀྱི་ཡོན་ཏན་བདུན་གྱི་རྒྱན་དང་། མི་འབྲལ་བར་གྱུར་ཅིག། དེ་ལྟ་བུའི་གནས་སྐབས་ཐམས་ཅད་དུ་སྔོན་གྱི་གནས་ཇི་ལྟ་བ་བཞིན་དུ་དྲན་པའི་ཚེ་རབས་དྲན་པ། ཐོབ་པར་གྱུར་ཅིག། སྐྱེ་བ་ཐམས་ཅད་དུ་སྲིད་པ་མཐའ་དག་ལ་སྙིང་པོ་མེད་པར་མཐོང་ཞིང་ཐར་པའི་ཡོན་ཏན་གྱིས་ཡིད་འཕྲོག་པའི་བསམ་པས་ཀུན་ནས་བསླངས་ཏེ། བཅོམ་ལྡན་འདས་ཀྱིས་ལེགས་པར་གསུངས་པའི་ཆོས་འདུལ་བ་ལ་རབ་ཏུ་བྱུང་བ། བྱེད་པར་གྱུར་ཅིག། རབ་ཏུ་བྱུང་བའི་ཚེ་ན་ཡང་ཉེས་ལྟུང་གི་ཕྲ་མོས་ཀྱང་མ་གོས་པར་ཚུལ་ཁྲིམས་ཀྱི་ཕུང་པོ་མཐར་ཕྱིན་པར་མཛད་པའི་སྒོ་ནས་བྱང་ཆུབ་ཆེན་པོ་བརྙེས་པ་དགེ་སློང་མི་འཁྲུགས་པ། ལྟ་བུར་གྱུར་ཅིག། གཞན་ཡང་སྐྱེ་བ་ཐམས་ཅད་དུ་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བའི་ཚུལ་ཇི་ལྟ་བ་བཞིན་དུ་ཁོང་དུ་ཆུད་ནས་མཐར་ཕྱིན་པའི་ཡན་ལག་ཆོས་རྣམས་ཀྱི་ཚིག་དང་དོན་མ་ལུས་པ་མི་བརྗེད་པར་འཛིན་པས་ གསུང་ཕུན་སུམ་ཚོགས་པ། ཐོབ་པར་གྱུར་ཅིག་རང་ཉིད་ཀྱིས་གསུང་བ་བཞིན་དུ་གཞན་ལ་སྟོན་པ་ལ་ཐོགས་པ་མེད་པར་འཇུག་པའི་སྤོབས་པ་རྣམ་པར་དག་པ། ཐོབ་པར་གྱུར་ཅིག་གཞན་ཡང་སྐྱེ་བ་ཐམས་ཅད་དུ་དཔའ་བོ་གྲུབ་པ་ལ་སོགས་པའི་ཏིང་ངེ་འཛིན་གྱི་སྒོ་རྣམས་དང་གཞལ་ཡས་མེ་ལ་སོགས་པའི་སྤྱན་རྣམས་དང་རྫུ་འཕྲུལ་གྱི་ཡུལ་ཤེས་པ་ལ་སོགས་པའི་མངོན་པར་ཤེས་པ་རྣམས་ཐོབ་པ་དང་། མི་འབྲལ་བར་གྱུར་ཅིག་གཞན་ཡང་སྐྱེ་བ་ཐམས་ཅད་དུ་བླང་དོར་གྱི་གནས་རྣམས་རང་སྟོབས་ཀྱིས་འབྱེད་ནུས་པའི་ཤེས་རབ་རླབས་ཆེ་བ། ཐོབ་པར་གྱུར་ཅིག་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བའི་ཆ་ཤས་ཕྲ་ཞིང་ཕྲ་བ་རྣམས་ཇི་ལྟ་བ་བཞིན་དུ་མ་འདྲེས་པར་འབྱེད་ནུས་པའི་ཤེས་རབ་གསལ་བ། ཐོབ་པར་གྱུར་ཅིག་མ་ཐོབ་པ་དང་ལོག་པར་རྟོག་པ་དང་ཐེ་ཚོམ་གྱི་བསམ་པ་སྐྱེས་མ་ཐག་ཏུ་མ་ལུས་པར་འགོག་ནུས་པའི་ཤེས་རབ་མྱུར་བ། ཐོབ་པར་གྱུར་ཅིག་གཞན་གྱི་ཚིག་རྩུབ་མི་ནུས་པ་གསུང་རབ་ཀྱི་ཚིག་དོན་ལ་གཏུགས་པ་མེད་པར་འཇུག་པའི་ཤེས་རབ་ཟབ་པ། ཐོབ་པར་གྱུར་ཅིག་མདོར་ན་འཆལ་བའི་ཤེས་རབ་ཀྱི་སྐྱོན་ཐམས་ཅད་དང་བྲལ་བའི་ཤེས་རབ་ཀྱིས་གསུང་རབ་ཀྱི་ཚིག་དོན་འབྱེད་པ་ལ་ཐབས་མཁས་པའི་ཤེས་རབ་ཀྱི་སྒོ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ཐམས་ཅད་ཀྱི་མཐར་སོན་པ་རྗེ་བཙུན་འཇམ་པའི་དབྱངས། ལྟ་བུར་གྱུར་ཅིག་དེ་ལྟར་ཤེས་རབ་ཆེ་བ་གསལ་བ་མྱུར་བ་ཟབ་པ་བདེ་བླག་ཏུ་རྙེད་པའི་སྒོ་ནས་སྐལ་ལྡན་རྗེས་སུ་འཛིན་པ་དང་ལོག་སྨྲ་ཚར་གཅོད་པ་དང་མཁས་པ་མགུ་བ་བསྐྱེད་པའི་ཡན་ལག་རྒྱལ་བའི་གསུང་རབ་མཐའ་དག་ལ་དམིགས་པའི་འཆད་པ་དང་རྩོད་པ་དང་རྩོམ་པ་ལ་མཁས་པའི་ཕ་རོལ་ཏུ་ཕྱིན་པ། ཐོབ་པར་གྱུར་ཅིག་གཞན་ཡང་སྐྱེ་བ་ཐམས་ཅད་དུ་རང་གི་དོན་གཙོ་བོར་འཛིན་པའི་ཡིད་ལ་བྱེད་པ་དང་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ་ལ་སྒྱིད་ལུག་ཅིང་ཞུམ་པའི་བསམ་པ་ཐམས་ཅད་སྤངས་དཀའ་ནས། ཐབས་མཁས་པའི་བྱང་ཆུབ་སེམས་ཀྱི་སྒོ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ཐམས་ཅད་ཀྱི་མཐར་སོན་པ་རྗེ་བཙུན་སྤྱན་རས་གཟིགས་དབང་ཕྱུག་ལྟ་བུར་གྱུར་ཅིག་གཞན་ཡང་སྐྱེ་བ་ཐམས་ཅད་དུ་རང་དང་གཞན་གྱི་དོན་ལ་འཇུག་པ་ན་བདུད་དང་མུ་སྟེགས་དང་ཕས་ཀྱི་རྒོལ་བ་ཐམས་ཅད་འཇོམས་པར་བྱེད་པ་ལ་ཐབས་མཁས་པའི་ནུས་པའི་སྒོ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ཐམས་ཅད་ཀྱི་མཐར་སོན་པ་རྗེ་བཙུན་གསང་བའི་བདག་པོ། ལྟ་བུར་གྱུར་ཅིག་སྐྱེ་བ་ཐམས་ཅད་དུ་ལེ་ལོ་སྤངས་པའི་བརྩོན་འགྲུས་ཀྱིས་བྱང་ཆུབ་ཀྱི་སྤྱོད་པ་ཡོངས་སུ་རྫོགས་པར་བྱེད་པ་ལ་དང་པོ་ཐུགས་བསྐྱེད་པ་ནས་སྐད་ཅིག་གིས་གཡེལ་བ་མེད་པ་རླབས་པོ་ཆེའི་བརྩོན་འགྲུས་ཀྱི་སྒོ་ནས་བྱང་ཆུབ་ཆེན་པོ་བརྙེས་པ་མཉམ་མེད་ཤཱཀྱའི་རྒྱལ་པོ། ལྟ་བུར་གྱུར་ཅིག་སྐྱེ་བ་ཐམས་ཅད་དུ་བྱང་ཆུབ་སྒྲུབ་པའི་བར་ཆད་ལུས་དང་སེམས་ཀྱི་ནད་ཐམས་ཅད་འཇོམས་པར་བྱེད་པ་ལ་མཚན་ནས་སྨོས་པ་ཙམ་གྱིས། ལུས་ངག་ཡིད་གསུམ་གྱི་ཟུག་རྔུ་ཐམས་ཅད་ཞི་བར་བྱེད་ནུས་པ་བདེ་བར་གཤེགས་པ་སྨན་པའི་རྒྱལ་པོ། ལྟ་བུར་གྱུར་ཅིག་གཞན་ཡང་སྐྱེ་བ་ཐམས་ཅད་དུ་ཇི་ལྟར་འདོད་པ་བཞིན་ཚེ་མཐར་ཕྱིན་པ་ལ་མཚན་ནས་སྨོས་པ་ཙམ་གྱིས་དུས་མ་ཡིན་པའི་འཆི་བ་ཐམས་ཅད་འཇོམས་པར་བྱེད་ནུས་པ་རྒྱལ་བ་ཚེ་དཔག་ཏུ་མེད་པ། ལྟ་བུར་གྱུར་ཅིག་ཚེ་ཡི་བར་ཆད་བྱུང་བ་ཉེ་བ་ན་རྒྱལ་བ་ཚེ་དཔག་ཏུ་མེད་པ། རྒྱལ་བ་ཚེ་ཡི་བར་ཆད་བྱུང་དུ་ཉེ་བ་ན་རྒྱལ་བ་ཚེ་དཔག་ཏུ། ཚེ་ཡི་བར་ཆད་བྱུང་དུ་ཉེ་བ་ན་རྒྱལ་བ་ཚེ་དཔག་ཏུ་མེད་པའི་ཕྲིན་ལས་བཞི་གང་གིས་འདུལ་བ་དང་རྗེས་སུ་མཐུན་པའི་སྐུའི་སྣང་བ་རབ་ཏུ་བསྟན་པ་མཐོང་ཞིང་། མཐོང་མ་ཐག་ཏུ་ཚེ་ཡི་བར་དུ་གཅོད་པ་མ་ལུས་པ་ཉེ་བར་ཞི་བ། ཉེ་བར་ཞི། གང་གིས་འདུལ་བ་དང་འཚམས་པའི་སྐུའི་སྣང་བ་བསྟན་པ་དེ་ཡང་མགོན་པོ་ཚེ་དཔག་ཏུ་མེད་པ་ཡིན་པ་ངོ་ཤེས་ནས་བཅོས་མ་མ་ཡིན་པའི་དད་པ་བརྟན་པོ་སྐྱེས་ཤིང་། དེའི་མཐུ་ལ་བརྟེན་ནས་སྐྱེ་བ་ཐམས་ཅད་དུ་རྒྱལ་བ་ཚེ་དཔག་ཏུ་མེད་པའི་དགེ་བའི་བཤེས་གཉེན་དངོས་སུ་མཛད་པ་དང་། མི་འབྲལ་བར་གྱུར་ཅིག་གཞན་ཡང་སྐྱེ་བ་ཐམས་ཅད་དུ། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཡོན་ཏན་ཐམས་ཅད་ཀྱི་རྩ་བ་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པའི་མཉེས་གཤིན་རྗེས་སུ། འཛིན་པར་གྱུར་ཅིག་རིན་པོ་ཆེ་གི་ཡུམ་ཡོད་པ་ཚེ་དབང་སྒྲོལ་མ། ལགས་སོ། ལགས་སོ། རྗེས་སུ་བཟུང་བའི་ཚེ་ན། རྗེས་སུ་བཟུང་བའི་ཚེ་ན་ཡང་། དགེ་བའི་བཤེས་གཉེན་ལ་མི་བརྗེད་པའི་དད་པ་བརྟན་པོ་མཐོང་སྟེ། མི་བསྙེངས་པ་སྐད་ཅིག་སྒོ་ཐམས་ཅད་ལ་མཉེས་པ་ཁོ་ན། བྱེད་པར་གྱུར་ཅིག་མི་བསྙེངས་པ་སྐད་ཅིག་ཙམ་ཡང་། མི་འགྲུབ་པར་གྱུར་ཅིག་དགེ་བའི་བཤེས་གཉེན་གྱིས་རྗེས་སུ་བཟུང་བའི་ཚེ་ན་ཡང་། དགེ་བའི་བཤེས་གཉེན་གྱིས་གདམས་པ་དང་རྗེས་སུ་བསྟན་པ་ཐམས་ཅད་མ་ཚང་བ་མེད་པ། སྡོམ་པར་གྱུར་ཅིག་དེ་རྣམས་ཀྱི་དོན་ཇི་ལྟ་བ་བཞིན་དུ་ཁོང་དུ་ཆུད་ནས་སྒྲུབ་པའི་མཐར་ཕྱིན་པ། བྱེད་ནུས་པར་གྱུར་ཅིག་མི་དགེ་བའི་བཤེས་གཉེན་དང་སྡིག་པའི་གྲོགས་པོའི་དབང་དུ་སྐད་ཅིག་ཙམ་ཡང་། མི་འགྲོ་བར་གྱུར་ཅིག་སྐྱེ་བ་ཐམས་ཅད་དུ་ལས་འབྲས་ལ་ཡིད་ཆེས་པའི་དད་པ་དང་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་དང་ལྟ་བ་རྣམ་པར་དག་པ་མཐའ་དག་པ་ཁོང་དུ་ཆུད་ནས་རྩོལ་བ་མེད་པའི་མྱོང་བ་རྒྱུན་མི་འཆད་དུ། འཇུག་པར་གྱུར་ཅིག་སྐྱེ་བ་ཐམས་ཅད་དུ་ལུས་དང་ངག་དང་ཡིད་ཀྱི་སྒོ་ནས་དགེ་བའི་རྩ་བ་ཇི་སྙེད་ཅིག་བྱས་པ་ཐམས་ཅད་གཞན་དོན་དང་བྱང་ཆུབ་རྣམ་པར་དག་པ་ཁོ་ནས། ཤོག་གྲངས་255་བ་ནས་བརྩིས་པའི་ཡིག་གྲངས་གསུམ་པ་འདི་ལ་གཟིགས་རོགས་གནང་། 255། རྗེ་བཙུན་རྡོ་རྗེ་གོ་འཕང་ཐོབ་པར་འདོད། བདག་གིས་སྔོན་ཆད་མ་བྱས་དེ་ཚེ། རྣམ་དག་ལམ་བཟང་སྒྲུབ་པའི་རྟེན་རྙེད་ཅིང་། རབ་ཏུ་བྱུང་ཞིང་ཚེ་རབས་དྲན་པར། བཟང་པོ་བསྟེན་ཅིང་དེ། སྦྱངས་པའི་དུས་ཀྱི་ནུས་པ་དག་དང་འཕྲལ་དུ་ནི། བྱང་ཆུབ་སྤྱོད་པ་ཉིད་མཐར་ཕྱིན་ཤོག། དེ་མིན་ཕྱིན་ཆད་མ་མཐོང་བ། མོད་ལ་ཚེགས་པ་མེད་ཀུན་གྱི་གསལ་བར་མཐོང་། འཆི་བདག་དཔའ་བཅོམ་སྟེ། འཆི་མེད་རིག་འཛིན་མྱུར་དུ་ཐོབ་པར། ཚེ་རབས་ཀུན་ཏུ་ཚེ་དཔག་མེད་པ། ཐེག་མཆོག་བཤེས་གཉེན་ངོ་མཚར་བའི་སྡེ། རྒྱལ་བས་བསྔགས་པའི་ལམ་བཟང་དེ་ཉིད། སྐད་ཅིག་ཙམ་ཡང་ཐོབ་པར། ནས་རང་ནམ་ཡང་མི་སྐྱེ་ཞིང་། གཞན་དོན་སྒྲུབ་པའི་ཚུལ་མ་རྨོངས་པའི། ཐབས་ལ་མཁས་གཞན་དོན་ལྷུར་ལེན་ཤོག། བདག་གི་མི་ཚངས་སྤྱོད་དང་ལྡན་པས་ཀྱང་། སྡིག་པའི་ལས་ཀྱི་འབྲས་བུས་མནར་བ། ཕུན་ཚོགས་བདེ་བའི་དཔལ་རབ་འབྱོར་གྱུར། ཐེག་མཆོག་སྒྲུབ་པའི་མཐུན་རྐྱེན་མཛེས་གྱུར་ཅིག། རྒྱལ་བའི་སྲས་ཕྱོགས་ཙམ་ཞིག་མཚོན་པར་བྱེད། རྒྱལ་སྲས་སྤྱོད་པའི་རྒྱན། མ་ལུས་ཞི་ཞིང་མཐུན་པའི་ཚབ་ཆེན་ཀུན། ཡིད་ལ་བསམ་པ་ཙམ་གྱིས་འགྲུབ་པར་ཤོག། ཤཱཀྱའི་དབང་འདྲེན་པ་འོད་དཔག་མེད། ཆེན་དེ་དུས་རུང་ཆེན་དེ་དུས་ཀྱི་ཚེ་རྒྱུན་ཆད་དུ། མི་ལ་ཉེ་མི་ཉུང་ལོ་ཞུ། སྐྱབས་ཐོ་ཅིག་སྙན་སྒྲོན་ཞུ་ཆོག་ག་ཅི། བསླབ་པ་གསུམ་པ་བང་ནོ་བ་དོན་གྱི་ཐུགས་རྒྱུད་ལེགས་པར་གཏམས་པར་བྱ་བ་ནི་བའི་ཁྱད་མ་ན་བདུད་དེ་རིན་པོ་ཆེ་བའི་ཤེས་པའི་རྒྱལ་ལ་ཡང་དག་པ་གཏོང་རྒྱལ་བའི་དྲུང་དུ། སྒོ་སྲུང་བ་ར་བ་གོས་ལྷ་བཙུན་རིན་པོ་ཆེ་ཁྱིམ་ཚང་མ་ནས་བའི་ཆ་བྱད་གསོལ་བར་མཛད་ཅེས་དུ་བདེ་བའི་ཉི་མ་དེ་ཡང་མཁའ་མཉམ་ལུས་ཅན་ཡོངས་ལ་ཕན་བདེ་མ་ལུས་པ་གང་ལ་ཅོ། ཞི་སྒོ་ཡི་གེ་དེ་ཡང་ཅེས་དང་དེ་ཡང་སྙིང་ག་ཡབ་ཆེན་རྒྱལ་བ་ཉེ་བ་འབངས་སུ་ཆོས་ཡི་རྒྱལ་པོར་བཙོང་བ་ཡབ་ཟེར་བའི་རྣམ་པ་སྐྱེ་བའི་རྟགས་དེ་ཡང་མེད་དུ་བྱུང་བ་ཟེར་བའི་གདུང་བ་ཟུང་འབྲེལ་གྱི་བསྟན་པ་ཚང་ལ་མ་ནོར་བར་སྲིད་ཅན་ཞིག་ཐོབ་པའི་བསྟན་པ་དེང་གི་ཆོས་དོན་གནད་འགག་ཀུན་ཏུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་བསྟན་པ་དེ་ཚེ་ཀུན་གྱི་གཙུག་ནོར་གོང་ས་བླ་མའི་རྣམ་པར་སྤྲུལ་པའི་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་པའི་མཁྱེན་ཅིག་གཟིགས་པ་ཆེན་པོ་མཆོག་ལྟ་བུ་འགྲོ་ཚུལ་དེ་དེ་བཞིན་རྒྱལ་ཀུན་གསལ་པཎ་ཆེན་ཐམས་ཅད་པའི་མཁྱེན་པའི་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་མཆོག་ལྟ་བུ་སྐྱབས་མགོན་རྒྱལ་བའི་གདུང་འཚོ་བ་དགའ་ལྡན་ཁྲི་རིན་པོ་ཆེ་མཚུངས་མེད་ཤ་ཆང་གི་ཆུ་བོའི་རྗེས་རྣམ་པ་གཉིས་ཡོད་བསྟན་འགྲོ་དར་རྒྱས་སྐྱོང་ཞེས་བརྩེ་བའི་སྐྱེས་མཆོག་རྣམ་པ་རྒྱལ་བའི་སྐུ་ཚེ་མཛད་འཕྲིན་མཁའ་མཉམ་པ་ལུས་ཅན་ཡོངས་ལ་ཁྱབ་པ་དང་བསྟན་སྲིད་ཆེན་པོ་ཞེས་ལྟ་བུ་སངས་རྒྱས་རྒྱུད་གྲྭ་རྣམ་པ་གཉིས་པའི་རྒྱལ་བའི་མཚོན་ཆོས་འབྱུང་རྒྱན་དུ་རྒྱལ་བསྟན་རྣམས་བསླབ་གསུམ་མཉམ་པར་ཞི་བའི་དབྱར་མཚོ་དང་རྒྱས་པར་གསོལ་ཐུགས་འཇིག་རྟེན་གྱི་ཁམས་གསུམ་པ་ནས་བཙུན་མོ་གྱི་གསོལ་བ་མི་འདོད་པའི་ཉིན་མཚན་མཐའ་དག་ཤེས་ཤིང་རང་རེ་དོན་དུ་རྟེན་འབྲེལ་མྱུར་དུ་ཐོབ་སྟེ་ཤེས་བྱ་གོང་བུ་གཅིག་ཏུ་རང་དབང་དེ་གའི་དཔལ་ཡོན་ལ་ཅི་དགར་སྤྱོད་ཐུབ་པ་དང་འཇིག་རྟེན་འདི་ནི་འཆི་མེད་ལྔ་ལམ་དུ་གྱུར་པར་ཡུམ་ཚེ་དབང་སྒྲོལ་མར་ཡབ་བྱམས་པ་བཟོད་པ། འབྲེལ་དུ་བ་སེམས་མེད་ཅེས་པའི་ཚེ་ལས་འདས་ཚེ་ཡོངས་ཀྱི་བའི་བྱས་ཙང་དེའི་དོན་ཆ་ཤས་ཅན་ཅན་དག་དེ་རྣམས་ཀྱི་རྒྱུ་བའི་གོ་འཕང་བདེ་བླག་ཏུ་ཐོབ་པ་ལྟ་བུ་རྒྱུ་སྦྱོར་བ་ཚེ་དང་ལྡན་པ་ལྷ་བཙུན་རིན་པོ་ཆེ་ཁྱིམ་མི་གཙང་བ་ནི་ཉེ་འབྲེལ་དུ་བྱ་བའི་རྣམ་པ་སྐྱེ་བའི་གནས་སྐབས་བ་བར་ཆད་ཡོད་རེ་བའི་གཞན་ནི་ཆོས་ཚོར་སེམས་མ་འདུ་བ་ལས་བཟོ་བ་དག་དག་ཡིད་ཙམ་དུ་འགྲུབ་པ་སོགས་ལས་སོགས་ཀྱི་ཆེད་དུ་བ་མིག་གསལ་བྱེད་རྒྱ་བའི་སྤྱན་སྔར་ཆོས་རིན་མོའི་འབུལ་ཞིང་མ་འདའ་བར་འབྲེལ་བའི་ཞིང་མཆོག་འདུས་པར་རྒྱ་མཚོ་མང་ཐོས་སྒོར་མོ་100་ཨ་སྒོར་100་དང་དགེ་འདུན་རེ་ཕྱག་ཏུ་བ་ཀུན་གྱི་བའི་སྒོར་10་རེ་བཅས་དེ་གི་སྤྲོ་གསུམ་གྱི་བའི་བོད་ནང་བཞུགས་པ་ལ་ན་དགོངས་རྫོགས་རིན་བྲལ་རྣམ་པ་དེ་དེ་བཞིན་དུ་སྒྲུབ་པའི་སྐྱེ་མ་བྱུང་ནར་ཡང་དུ་མི་བརྩེ་བའི་གཟིགས་པར་མཁྱེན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 ། སྐྱབས་པ་དུ་བ་ཡ་ནང་ཡ་སེ་ཡ་ཏ་ར་གྱི་སྐྱབས་མ་ཇུ་བ་གྱི་རིན་པ་ཡ་ན་མ་རྒྱལ་བ་གང་བྱེད་ཅེས་ཀྱང་ནས་བཀའ་དྲིན་སྐྱོང་བར་ཡ་ཞུ། ཤཱཀྱའི་དབང་པོ་འདྲེན་པ་འོད་དཔག་མེད་མེད་ཕ་མ་བྱམས་མེད། ལྷག་པའི་ལྷ་ཡི་གཙུག་རྒྱན་རྒྱན་གྱུར་པ། སྒྲུབ་པ་པོ་ལ་མ་ཡིན་བུ་མཛད་པའི། དཔལ་ལྡན་བླ་མ་རྣམས་ཀྱི་བཀྲ་ཤིས་ཤོག། སྒྲུབ་པ་པོ་ལ་བུ་དང་སྲིད་རྩེ་ཅན། མི་འབྲལ་ལུས་དང་གྲིབ་མ་ཇི་བཞིན་དུ། དམ་ཚིག་ཅན་ལ་དངོས་གྲུབ་སྩོལ་མཛད་པའི། ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས། ཕྱོགས་བཅུའི་འགྲོ་ལ་མཁྱེན་བརྩེ་རབ་དགོངས་ནས། ཆོས་ཀྱི་ཆོས་ཀྱི་འཁོར་ལོ་ལེགས་བསྐོར་བའི། ཕྱོགས་བཅུའི་འགྲོ་ཀུན་ཡོངས་སུ་སྐྱོབ་མཛད་པའི། ཕྱོགས་བཅུར་སངས་རྒྱས་རྣམས་ལ་སྐུ་དྲིན་གྱིས། འཁོར་ལོ་བཅུ་པའི་གནས་མཆོག་དམ་པ་ནི། མངོན་ཤེས་རྫུ་འཕྲུལ་མངའ་ཐུགས་རྡོ་རྗེ། སྒྲུབ་པ་པོ་ལ་མ་ཡིན་བུ་བཞིན། གསང་མཁའ་འགྲོ་ཚོགས་ཀྱི་བཀྲ་ཤིས་ཤོག་དངོས་འཛིན་བཅོམ་ལྡན་འདས་ཀྱི་སྤྱན་སྔ་རུ། ཆོས་བཞིན་སྒྲུབ་པ་མཛད་པའི་གང་ཟག་ལ། བུ་བཞིན་སྐྱོང་བར་ཞལ་གྱིས་བཞེས་པ་ཡི། ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས། སྒྲུབ་པའི་དབང་ཕྱུག་དཔལ་ལྡན་བླ་མ་དང་། བསླུ་བ་མེད་པའི་སྐྱབས་གནས་དཀོན་མཆོག་གསུམ། ཐུགས་རྗེ་ཐུགས་རྗེ་ཐུགས་རྗེ་མཁའ་འགྲོ་ཚོགས། བསླབ་པ་གསུམ་ལྡན་ངུར་སྨྲིག་འཛིན་པ། འདུས་པའི་ཚོགས་ཀྱིས་གནས་འདིར་ཡོངས་གང་ཞིང་། རྟག་ཏུ་བཤད་སྒྲུབ་བྱ་བའི་སྲོལ་འདི། མཆོད་མཇལ་ཕེབས་མཁན་རྣམ་པ་ཚོ་མར་བཞུགས་རོགས་གནང་། བགྲོ་གླེང་དབུ་འཛུགས་ཞུ་ཡ་ཡིན། དེ་རིང་ཨ་རིའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཨ་ནི་2026ལོ་གི་ཆོ་འཕྲུལ་དུས་ཆེན་དུས་བཟང་ཁྱད་པར་ཅན་ཉིན་མོ་གི་ད་ནི་ད་མཛད་རིམ་རྒྱས་པའི་ནང་གསེས་ཨ་ནི་ཕྱི་དྲོ་ཆུ་ཚོད་3དང་ཞེ་5ནས་4 དང་ཞེ་5བར་ཨ་ནི་སྐུ་འབུམ་བྱང་རྩེ་གླིང་དགོན་པའི་དབུ་འཛིན་མི་ཉག་རིན་པོ་ཆེ་མཆོག་ནས་ཨ་ནི་ནང་ཆོས་ཐོག་ནས་ནུས་ཤུགས་འཚོ་བའི་ཁྲོད་དུ་ཉིན་རེའི་དཀའ་ངལ་གདོང་ལེན་བྱེད་སྟངས་སྐོར་ལ་ཡང་བཀའ་སློབ་ལམ་སྟོན་དང་ཨ་ནི་དྲི་བ་དྲིས་ལན་གནང་ཡ་རེད། དེ་འདྲ་སོང་ཙང་ཨ་ནི་སྐྱབས་རྗེ་མི་ཉག་རིན་པོ་ཆེ་ཡིན་ན་ད་མདོ་སྨད་སྐུ་འབུམ་དགོན་པའི་གི་ད་གདན་འདྲེན་གྱི་བླ་མ་རྩ་ཆེན་པོ་གཅིག་དང་དེ་ཡང་ད་ད་འདི་རིན་པོ་ཆེ་སྐུ་ཕྲེང་ལྔ་པ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་རིན་པོ་ཆེ་ད་ཆུང་ཆུང་སྒང་ནས་ཚུར་ཨ་ནི་གདན་ས་ལ་ཕེབས་ནས་འབྲས་སྤུངས་སྒོ་མང་གྲྭ་ཚང་ལ་ཨ་ནི་ལོ་20 རྩ་གྲངས་འདྲ་ཅིག་རིང་ལ་ཡ་ཨ་ནི་གསན་བསམ་སློབ་གཉེར་མཐར་ཕྱིན་པ་གནང་ནས་ཨ་ནི་དགེ་བཤེས་ལྷ་རམས་པའི་མཚན་རྟགས་བཞེས་ཡ་དང་། ཨ་ནི་དེ་ནས་ཡར་དཔལ་ལྡན་རྒྱུད་སྟོད་གྲྭ་ཚང་ལ་ཕེབས་ནས་ཨ་ནི་སྔགས་ཕྱོགས་ཀྱི་གསན་བསམ་མཐར་ཕྱིན་པ་གནང་ནས་དེ་རིང་སང་ཉིན་ད་ལྟ་ཨིན་ཌི་ཡ་ན་སྐུ་འབུམ་བྱང་རྩེ་གླིང་ཆོས་ཚོགས་ཀྱི་དབུ་བླ་གནང་བྱས་ནས་དབུ་འཛིན་འདུག་སེ་ཆགས་བསྡད་རེད། ལྷག་པར་དུ་ད་ཅིག་ཨ་རིའི་ཁུལ་ལ་ཡིན་ན་ རིན་པོ་ཆེའི་སྐད་ཡིག་དེ་ཚོ་མཁྱེན་རྒྱ་ཆེན་པོ་བྱས་ནས། ཨ་ནི་ད་དེ་རིང་སང་ཉིན་ཨ་རི་ད་ང་ཚོ་ཆོ་འཕྲུལ་སྨོན་ལམ་ཆེན་མོ་རེད། དེ་ནང་བཞིན་འབྲས་སྤུངས་སྒོ་མང་རེད། ཨ་ནི་སྐུ་འབུམ་བྱང་རྩེ་གླིང་ལ་རེད། ཨ་ནི་རྒྱུད་སྟོད་གྲྭ་ཚང་རེད། དེ་འདྲའི་ད་ཁོང་སོ་སོ་གི་རིན་པོ་ཆེ་ལ་ཡ་དུས་ནས་དུས་སུ་ཨ་རིའི་ནང་ཁུལ་གྱི་ཆོས་འབྲེལ་གྱི་མཛད་རིམ་དེ་ཚོ་ཁག་ལ་ཡ་ཇི་ལྟར་གསོལ་བ་བཏབ་པ་ནང་བཞིན་རིན་པོ་ཆེ་མཆོག་ནས་ཨ་ནི་ཐུགས་བརྩེ་བས་ད་ཅིག་གདུལ་བྱ་གང་ལ་གང་འདུལ་གྱི་མཛད་པ་བསྐྱངས་བཞིན་པ་འདུག་ཟེར་སོང་ཙང་། ཨ་ནི་དེ་མདོར་བསྡུས་ཀྱིས་དེ་འདྲ་ཞུ་ཡ་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚང་མས་དུས་ཚོད་རྩ་ཆེན་པོ་འདི་ཨ་ནི་ད་རེས་རིན་པོ་ཆེའི་བཀའ་སློབ་ལམ་སྟོན་དེ་ཚོ་ཡ་ཨ་ནི་གསན་བསམ་ཡག་པོ་གནང་རོགས་གྱིས་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་སྲིད་རྩེའི་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། ལགས་སོ། ད་ད་རིང་འདི་ལ་ད་སྨོན་ལམ་གོ་སྒྲིག་ཚོགས་ཆུང་གིས་འདུག་བཀའ་གནང་བ་བཞིན་དུ་ད་འདུག་སྟེ་ད་རིང་བཅར་ནས། ད་ངས་འདི་ནང་ལ་ད་ཅིག་ག་རེ་ལབ་དགོས་རེད། ནང་ཆོས་ཀྱི་བརྗོད་གཞི་བྱེ་བྲག་པ་ཟེར་དགོས་རེད་པས། ད་འདིའི་སྒང་ནས་ནུབ་ཕྱོགས་འཚོ་བའི་ཁྲོད་ལ་ད་ཉིན་རེ་གི་དཀའ་ངལ་གདོང་ལེན་བྱེད་སྟངས་སྐོར་ལ་འདུག་ཅིག་སྐད་ཆ་བཤད་ཡ་འདྲ་བོ་ཅིག་འོ་འདུག་ཆགས་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་ད་ད་རིང་འདི་ག་རེ་ཟེར་དགོས་རེད། ད་བརྗོད་བྱ་འདི་ཁོ་རང་ཅིག་ག་རེ་ལབ་དགོས་རེད། བརྗོད་བྱ་གཞི་ཆེན་པོ་ཞེ་པོ་ཅིག་ད་དཀའ་ངལ་སྤྱིར་བཏང་ང་རང་ཚོ་ནང་པ་སངས་རྒྱས་པའི་གཞུང་ནས་མར་ཅིག་གསུངས་ཡོང་དུས་སྒང་ལ་གསུངས་པ་ཚང་མ་ཡོད་དོ་ཅོག་ཆ་ཚང་ད་ཅིག་སེམས་འདུལ་བའི་ཐབས་ཤ་སྟག་ཅིག་གསུངས་པ་ཅིག་དང་། ཨ་ནི་དཀའ་ངལ་སེལ་བའི་ཐབས་ཤ་སྟག་ཅིག་ལ་འདུག་གསུངས་བསྡད་པ་ཆགས་བསྡད་ཡོད་རེད། དེའི་སྒང་ནས་ད་འགྲེལ་བཤད་མར་ཅིག་བརྒྱབ་ཡོང་དུས་སྒང་ལ། དེའི་སྒང་ནས་ལམ་སྟོན་བྱས་བཞག་ཆོག་གི་རིམ་པ་དེ་ལས་ཟབ་པ་ཅིག་དང་དེ་ལས་རྒྱ་ཆེ་བ་ཅིག་དང་དེ་འདྲ་ཅིག་མེད་བསྡད་པ་ལྟ་བུ་ཞིག་ཆགས་བསྡད་ཡོད་རེད། ཡིན་ནའང་ད་ངས་ད་རིང་བརྗོད་གཞི་འདུག་བདམས་ཡ་དེ་གི་རྒྱུ་མཚན་དེ་ག་རེ་ཟེར་ན། དེང་སང་ད་ང་ཚོ་ནུབ་ཕྱོགས་ནང་ལ་ཚུར་ཡོང་དུས་སྒང་ལ། ལྷག་པར་དུ་དེའི་ནང་ནས་ད་འཚར་ལོངས་བྱུང་བསྡད་པའི་གཞོན་སྐྱེས་དེ་འདྲ་ཅིག་ལ་ད་སྔོན་མ་ནང་བཞིན་གྱི་གོ་སྐབས་ཏོག་ཙམ་ཅིག་ཞན་པ། ཡུལ་ལུང་གི་ཆ་ནས་རེད། ཨ་ནི་ཁོར་ཡུག་གི་རྐྱེན་པས་རེད། དེ་འདྲས་ཀྱི་གོ་སྐབས་ཏོག་ཙམ་ཅིག་མ་འདང་བ་ལྟ་བུ་ཅིག་ད་ང་ཡར་མར་ཏོག་ཙམ་ཏོག་ཙམ་འགྲོ་བསྡད་དུས་སྒང་ལ་དེ་འདྲས་ཏོག་ཙམ་ང་རང་གི་ཚོར་བ་དེ་འདྲས་འདྲ་བོ་བྱུང་སོང་། ད་དེ་ཡིན་དུས་སྒང་ལ། ད་ང་རང་ཚོ་ནང་པ་སངས་རྒྱས་པའི་གཞུང་ལ་སློབ་གཉེར་བྱེད་མཁན་ཅིག་ཡིན་པ་ཡིན་ན། ད་དཔེ་ཅིག་སེམས་ཀྱི་དཀའ་ངལ་ཡིན་ན་རེད། ལུས་ཀྱི་དཀའ་ངལ་ལ་གདོང་ལེན་བྱེད་སྟངས་ཀྱི་རྣམ་པ་དེ་ཚོ་ཚང་མ་ད་དེ་སློབ་སྦྱོང་སྦྱངས་ཡོང་དུས་དེ་ལས་ལྷག་པ་ཅིག་ཁྱོན་ནས་འགྲེལ་བཤད་རྒྱག་ཡ་ཡོད་མ་རེད། ད་ཅིག་སེམས་ཀྱི་དཀའ་ངལ་སེལ་སྟངས་རེད། ལུས་ཀྱི་དཀའ་ངལ་སེལ་སྟངས་རེད། ཡིན་ན་ཡང་ད་ཅིག་བློ་གསར་བ་དང་ཨ་ནི་ཅིག་ནང་ཆོས་ལ་ཅིག་བག་ཆགས་དེ་ཙམ་མེད་པ་དང་གོམས་འདྲིས་དེ་ཙམ་མེད་པ་དེ་ཚོ་ལ། ད་ཅིག་ཡང་ཉིན་རེ་ཉི་མ་རེ་རེ་གི་བཞིན་དུ་དཀའ་ངལ་སེལ་བསྡད་ཡ་དེ་ང་རང་ཚོ་ཡང་སྲོལ་རྒྱུན་གྱི་གོམས་སྲོལ་ཅིག་གི་སྒང་ནས་དད་པ་ཤུགས་ཆེན་པོ་ཅིག་དང་། ད་དེ་འདྲས་ཀྱི་གཞི་རྩ་ཆེ་བའི་ད་ལམ་སྟོན་དེ་ཡང་ཁོ་རང་ཚོ་ལ་ཏོག་ཙམ་ཅིག་ག་རེ་ལབ་དགོས་རེད། ད་མ་འཚམ་པ་ལབ་དགོས་རེད། ད་ཁོ་རང་ཚོ་དེ་ལ་ཡིད་ཆེས་བྱེད་མ་ཐུབ་པའི་དཀའ་ངལ་ཟེར་དགོས་རེད། དེ་འདྲས་ཅིག་ཏོག་ཙམ་འཕྲད་བསྡད་ཤག་དཀའ་ངལ་དེ་འདྲས་ཅིག་ང་རང་གི་མཐོང་སྣང་རེད། ད་དེ་འདྲས་ཅིག་གི་ད་ཁོ་ཅིག་ཆོས་ལ་སྦྱངས་མ་མྱོང་དུས་སྒང་ལ་དེ་གི་སྒྲོམ་གཞི་དེ་ཆ་ཚང་ཏོག་ཙམ་ཅིག་གསལ་བོ་ཞེ་དྲག་ཆགས་ཡོད་མ་རེད་བ། དེ་ཡིན་དུས་ཁོང་ཚོ་ལ་དེ་འདྲའི་དཀའ་ངལ་ཏོག་ཙམ་ཡོད་བསྡད་པ་ཅིག་འོ་དེ་འདྲའི་ཚོར་གྱི་འདུག་དེ་ཡིན་དུས་ངས་ད་རིང་དང་པོ་ད་ཅིག་ནང་པ་སངས་རྒྱས་པའི་གཞུང་ནས་མར་ཅིག་དཀའ་ངལ་སེལ་སྟངས་ཀྱི་རིམ་པ་དེ་དངོས་སུ་མ་བཤད་པའི་གོང་ལ། ད་ང་རང་ཚོ་ཆོས་ལུགས་རང་ལ་ནང་པ་སངས་རྒྱས་པའི་གཞུང་རང་ལ་མ་བརྟེན་པའི་སྒོ་ནས་ད་ཅིག་སེམས་ཀྱི་དཀའ་ངལ་དེ་ག་འདྲས་བྱས་ནས་སེལ་དགོས་ཀྱི་ཡོད་མེད་ཀྱི་ཐབས་ཤེས་འདྲ་བོ་ཅིག་ཏོག་ཙམ་ཅིག་ང་རང་གི་ད་ཤེས་ཚོད་དང་དེ་འདྲས་ཅིག་མར་ཞུས་ན་བསམ་སོང་། འདི་ཡིན་དུས་སྒང་ལ། ད་དཔེར་ན། གང་ཟག་བྱེ་བྲག་པ་ཅིག་ད་ཅིག་ང་ཚོ་ལས་འབྲས་ཟེར་བ་དང་ད་རྟེན་འབྲེལ་ལྟོས་གྲུབ་ཀྱི་ལྟ་བ་དེ་ཚོ་ལ་གོམས་འདྲིས་ཁྱོན་ནས་མེད་པ་ཡིན་ན། དེ་ཚོ་གི་སྒང་ལ་དང་པོ་ནས་ཡིད་ཆེས་སླེབས་ཡ་དེ་ཁག་པོ་འདུག་ཨ། ལས་རེད་ཟེར་ཡ་དེ་དང་ང་ཚོ་བྱ་བ་ཡག་པོ་ཅིག་བྱེད་དགོས་རེད། དེ་མེད་ན་ཁྱེད་རང་ལས་ངན་པ་ཅིག་བསགས་རེད། དེ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་བྱུང་གི་རེད་ཟེར་ཡ་གི་རིམ་པ་དེ་ལ་ཁོང་ཚོ་ཅིག་གོ་བ་ཡག་པོ་ཐེབས་ཐུབ་ཀྱི་མི་འདུག་ཨ། ད་དེ་ཡིན་དུས་སྒང་ལ་དེ་ཚོ་ལ་དེ་དང་པོ་མ་བཤད་པའི་སྔོན་ལ། ད་ང་རང་ཚོ་དཀའ་ངལ་སེལ་སྟངས་ཀྱི་རིམ་པ་ཅིག་དགོས་ཀྱི་ཡོད་རེད་བ། ད་དཀའ་ངལ་དེ་ཆ་ཚང་གི་མི་འདོད་པ་གཅིག་མཚུངས་རེད། སུ་གཅིག་གིས་དཀའ་ངལ་འདོད་ཀྱི་ཡོད་མ་རེད། ཆོས་ཤེས་མཁན་ཡིན་ན་དཀའ་ངལ་འདོད་ཀྱི་ཡོད་མ་རེད། ཆོས་མི་ཤེས་མཁན་ཡིན་ན་དཀའ་ངལ་དེ་ད་ང་ཚོ་རྩལ་འདོན་བྱས་ནས་ཆོས་ལུགས་ཀྱི་ནང་ནས་མར་གསུངས་ཡོང་དུས་སྒང་ལ་དཀའ་ངལ་སེལ་ཡ་གི་ཐབས་ལམ་ཤ་སྟག་ཅིག་གསུང་གི་ཡོད་རེད་བ། ད་དཀའ་ངལ་དེ་འདོར་བྱ། ད་དཀའ་ངལ་ཟེར་དགོས་རེད། ད་ག་རེ་ལབ་དགོས་རེད། ད་དེ་ཚོ་ཚང་མ་འདོར་བྱ་ཅིག་དང་། ཨ་ནི་དེ་གི་ལྡོག་ཕྱོགས་དང་གཉེན་པོ། གཉེན་པོ་འདི་ཚོ་ཚང་མ་བླང་བྱ་གི་ཕྱོགས་ལ་བཞག་ནས་ང་ཚོ་ཉམས་ལེན་འདུག་སེ་བྱེད་ཀྱི་ཡོད་རེད་བ། ད་ཡིན་ན་དེ་གི་སྒང་ནས་མ་འགྲོ་སྔོན་ལ། ད་ཁོ་རང་ཚོ་ཆོས་ཁྱོན་ནས་ཁས་མ་ལེན་མཁན་ཅིག་ཡིན་པ་ཡིན་ན། ཆོས་ཁྱོན་ནས་ད་ཅིག་གོ་བ་མ་ཆགས་མཁན་ཅིག་ཡིན་པ་ཡིན་ན། དཀའ་ངལ་དེ་ག་འདྲས་སེལ་དགོས་རེད། ད་ཉི་མ་རེ་རེ་གི་དཀའ་ངལ་དེ་ག་འདྲས་སེལ་དགོས་རེད། ད་འདུག་སེ་བྱེད་དུས་སྒང་ལ་དང་པོ་ང་ཚོ་དཀའ་ངལ་ཟེར་བ་དེ་ད་ཚེ་ ད་ཆོས་ཁས་མ་ལེན་མཁན་ཅིག་གི་གང་ཟག་གི་ངོས་ལ་ཚེ་འདི་གཅིག་པུ་མ་གཏོགས་ད་ཚེ་སྔ་མ་ཟེར་ཡ་དང་ཚེ་ཕྱི་མ་ཟེར་ཡ་དང་དེ་འདྲས་ཀྱི་འབྲེལ་བ་དེ་ཁོ་ལ་ཏོག་ཙམ་དཀའ་ལས་ཁག་པོ་ཆགས་བསྡད་ཡོད། ར་འཕྲོད་ཡ་དེ། ར་འཕྲོད་ཡ་དེ་ཁག་པོ་ཆགས་བསྡད་ཡོད་རེད་བ། ད་དེ་འདྲས་ཀྱི་ར་སྤྲོད་བྱེད་དགོས་ན་ཡང་དུས་ཚོད་ངེས་ཅན་ཅིག་འགོར་གྱི་འདུག་བ། ད་དེ་ལ་དཔེ་གཅིག་སྒྲུབ་བྱེད་བཏང་ནས་ད་དཔེ་ར་སྤྲོད་བྱེད་དགོས་དུས་ར་འཕྲོད་ཡ་མཚམས་མཚམས་ལ་ཏོག་ཙམ་ཁག་པོ་ཡོད་བསྡད་པ་ཅིག་འོ་ཁག་པོ་ཡོད་བསྡད་པ་ཅིག་དེ་འདྲས་ཆགས་ཡོད་རེད། ད་དེ་ཡིན་དུས་ཚེ་འདི་གཅིག་པུ་ཅིག་མ་གཏོགས་ཁོ་རང་སྡོད་ཀྱི་མེད་མཁན་ཅིག་ལ་ཡིན་པ་ཡིན་ན་དཀའ་ངལ་སེལ་སྟངས་ཀྱི་ཐབས་ལམ་ཡོད་རེད་པས་ཟེར་ན། ད་ནང་པའི་ཆོས་ཀྱི་འགྲེལ་བཤད་དེ་མ་བརྒྱབ་པའི་སྒོ་ནས་དངོས་སུ་མ་བརྒྱབ་པའི་སྒོ་ནས་ད་ཁོ་ལ་འགྲེལ་བཤད་ལོགས་པ་ཅིག་ད་ཁོ་རང་ལ་ཐབས་ལམ་ལོགས་པ་ཅིག་སྟོན་ཡ་ཡོད་རེད་པས་ཟེར་ན། འདི་ཕལ་ཆེར་ཡོད་དགོས་པའི་བཟོ་འདྲ་ཅིག་ད་ཁོ་རང་ལ་ཡང་ཐབས་འདྲ་བོ་ཅིག་མ་འདྲ་བ་ཅིག་སྟོན་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་འདི་ག་འདྲས་སྟོན་དགོས་རེད་ཟེར་ན། ད་དཀའ་ངལ་ཟེར་ཡ་དེ་སུ་གཅིག་འདོད་ཀྱི་ཡོད་མ་རེད། དེ་ཡིན་དུས་གང་ལ་དཀའ་ངལ་སྤྱིར་བཏང་ནས་དཀའ་ངལ་ཟེར་བ་ཅིག་དང་དེ་ཚོ་འགོ་ག་བ་ནས་ཚུགས་རེད་ཟེར། ད་ག་དུས་ཡོང་རེད་དཀའ་ངལ་ཟེར་ཡ་དེ་རེད་བ། ད་ངས་འདུག་སེ་མ་ཅིག་ང་རང་གི་ད་ག་ལོ་གོ་རྟོགས་འདྲ་བོ་ཟེར་ན་དཀའ་ངལ་ཟེར་བ་དེ་ང་ཚོ་སྐྱེས་ཕྱིན་ཆད་ནས་དཀའ་ངལ་གྱི་འགོ་ཚུགས་ཚར་རེད་ད། དཀའ་ངལ་གྱི་སྐྱེས་ཙམ་ཉིད་ནས་ང་རང་ཚོ་ངུ་སྐད་ཅིག་རྒྱབ་ཀྱི་འདུག་བ། སྤུ་གུ་སྐྱེས་ཙམ་ཉིད་ནས་ངུ་སྐད་ཅིག་རྒྱབ་པ། དང་པོ་སྡུག་བསྔལ་དང་བདེ་བ་གཉིས་ཀྱི་ནང་ནས་མྱོང་བའི་འགོ་དང་པོ་དེ་ག་བར་བཙུགས་ཀྱི་འདུག་ཟེར་ན་སྡུག་བསྔལ་གྱི་འགོ་དེ་དང་པོ་བཙུགས་ཀྱི་ཡོད་པའི་བཟོ་འདྲ་ཅིག་རེད་བ། དང་པོ་སྐྱེས་ཕྱིན་ཆད་ནས་ངུ་སྐད་ཅིག་རྒྱབ། དེ་ལ་བརྟེན་ནས་ད་ཁོ་སྡུག་བསྔལ་ཅིག་མྱོང་གི་ཡོད་རེད་བ། དེ་ཡིན་དུས་སྡུག་བསྔལ་གྱི་འགོ་ད་སྐྱེས་ཙམ་ཉིད་ནས་འགོ་བཙུགས་བསྡད་པ་ཅིག་རེད་བ། སྡུག་བསྔལ་ཟེར་ཡ་དེ། ད་སྡུག་བསྔལ་མར་བཀར་ནས་ཡོང་དུས་སྒང་ལ་སྡུག་བསྔལ་ཟེར་ཡ་དེ། དཀའ་ངལ་ཟེར་ཡ་དེ། ད་སྡུག་བསྔལ་ཟེར་ན་ཡང་ང་ཚོ་ཅིག་ཆོས་ཚིག་གི་ཐ་སྙད་འདྲ་བོ་ཆགས་འགྲོ་གི་འདུག་བ། ད་དཀའ་ངལ་ཟེར་ན། དཀའ་ངལ་ཟེར་ན་ཡོངས་སུ་ད་ཅིག་ཆ་ཚང་གིས་ཁས་ལེན་ཏེ་ཆོས་འདོད་དང་མ་འདོད། ཆོས་ཁས་ལེན་དང་མ་ལེན་གྱི་འབྲེལ་བ་མེད་པ་ཅིག་དཀའ་ངལ་དེ་དཀའ་ངལ་དུ་མཐོང་བསྡད་ཡོད་རེད་བ། དཀའ་ངལ་ཟེར་ཡ་དེ་སུ་གཅིག་འདོད་ཀྱི་ཡོད་མ་རེད། དེ་ཡིན་དུས་དཀའ་ངལ་དེ་ག་འདྲས་སེལ་དགོས་རེད་ཟེར་ན། ད་ལུས་ཀྱི་དཀའ་ངལ་ཅིག་ཡོང་གི་རེད། དེ་ལ་བརྟེན་པའི་སེམས་ཀྱི་དཀའ་ངལ་ཅིག་ཡོང་གི་རེད་རེད་བ། ད་འདི་སེལ་ཡ་ལ་ཐབས་ལམ་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། དང་པོ་སོ་སོ་གི་འདི་དགོས་ཀྱི་འདུག་སྙིང་སྟོབས་འདྲ་བོ་ཅིག་དཀའ་ངལ་ལ་གདོང་ལེན་བྱེད་ཡ་གི་སྙིང་སྟོབས་དེ། དཀའ་ངལ་ལ་གདོང་ལེན་བྱེད་ཡ་གི་སྙིང་སྟོབས་ཅིག་དང་ཡིད་ཆེས་ཅིག་དགོས་ཀྱི་འདུག་སོ་སོ་ལ། དཀའ་ངལ་ལ་གདོང་ལེན་བྱེད་ཡ་གི་སྙིང་སྟོབས་དེ་དང་ཡིད་ཆེས་དེ་གཉིས་ཡོད་པ་ཡིན་ན་དཀའ་ངལ་དེ་སེལ་ཐུབ་ཀྱི་རེད། དཀའ་ངལ་དེ་སེལ་ཐུབ་ཀྱི་རེད། སོ་སོ་ལ་ཡིད་ཆེས་དེ་བརླག་སོང་བ་ཡིན་ན་དཀའ་ངལ་སེལ་ཡ་གི་གཞི་རྩ་འདྲ་བོ་དེ་རྦད་དེ་བརླག་སོང་བ་རེད། ད་ཁོ་རང་ཡིད་ཆེས་ཡོད་མ་རེད་བ། ཡིད་ཆེས་མེད་ན་ག་རེ་ཐབས་ལམ་བསྟེན་པ་ཡིན་ན་ཡང་ཐབས་ལམ་དེ་ལ་ཤུགས་ཡོད་མ་རེད་ད། ཁོ་རང་གིས་ཐབས་ག་འདྲས་ཅིག་སྤྱད་པ་ཡིན་ན་དེ་ལ་ཤུགས་ཁྱོན་ནས་ཡོད་མ་རེད། ཤུགས་མེད་དུས་སྒང་ལ་དོན་དག་འགྲུབ་ཐུབ་ཀྱི་མ་རེད་བ། དེ་ཡིན་དུས་སྒང་ལ་ཁོ་རྩོལ་བ་འདྲ་བོ་དང་སྤྲོ་བ་འདྲ་བོ་དེ་ཁྱོན་ནས་ཡོད་མ་རེད། ད་དེ་གི་ལས་ལ་འཇུག་ཡ་ལ། དེ་ཡིན་དུས་སྒང་ལ་དཀའ་ངལ་སེལ་ཡ་གི་སེམས་ཤུགས་ཅིག་དང་ཡིད་ཆེས་ཅིག་སོ་སོ་དགོས་ཀྱི་འདུག་ད་དེ་ཡིད་ཆེས་དང་སེམས་ཤུགས་དེ་ཚོ་ག་འདྲས་སླེབས་ཀྱི་རེད་ཟེར་བ་ཡིན་ན། ཉི་མ་རེ་རེ་གི་འཚོ་བའི་ཁྲོད་ན་ད་དཔེར་ན་ག་རེ་ཟེར་དགོས་རེད། ད་རིགས་གཅིག་ལ་དེ་འདྲས་རེད་ཤག་དཀའ་ངལ་སེལ་ཡ་ལ། དཀའ་ངལ་དེ་ལ་གདོང་ལེན་བྱས་ཏེ་ལས་སླ་པོ་ཞེ་པོ་ཅིག་མི་རིགས་གཅིག་ལ། མི་རིགས་གཅིག་ལ་ཆོས་ཀྱི་གོ་བ་ཡོད་ན་འདྲ། བག་ཆགས་ཡོད་མེད་ལ་མ་ལྟོས་པའི་ཁོ་རང་དཀའ་ངལ་སེལ་གདོང་ལེན་བྱས་ཏེ་ལས་སླ་པོ་ཅིག་རིགས་གཅིག་ལ་དཀའ་ངལ་དེ་ལ་གདོང་ལེན་བྱས་ཏེ་ཁག་པོ་ཞེ་པོ་ཅིག་དེ་རིགས་གཉིས་ཡོང་གི་འདུག་བ། ད་དེ་རིགས་གཉིས་དེ་ཁྱད་པར་ག་འདྲས་བྱས་ནས་ཡོང་གི་འདུག་ཟེར་བ་ཡིན་ན། རིགས་གཅིག་ལ་དཀའ་ངལ་དེ་གདོང་ལེན་བྱས་ཏེ་ལས་སླ་པོ་དང་དེ་འདྲས་ག་འདྲས་བྱས་ནས་ཡོང་གི་ཡོད་རེད་ཟེར་ན། ཁོ་རང་སྐྱེས་སྟོབས་ཀྱི་ཤེས་རབ་འདྲ་བོ་ཅིག་ད་འདི་ཁོར་ཡུག་དང་མཐུན་རྐྱེན་འདི་འདྲ། ཕྱི་ཡི་མཐུན་རྐྱེན་འདི་འདྲ་མང་པོ་ཡག་པོ་ཅིག་འཛོམས་བསྡད་ཡོད་པ་ཡིན་ན། མི་དེ་ལ་རང་བཞིན་གྱིས་ཁོ་ཅིག་སེམས་ཤུགས་དང་སྙིང་སྟོབས་དང་འདི་འདྲ་ཆེ་བ་ཅིག་འོ་དེ་ཆོས་སྦྱངས་མ་སྦྱངས་ལ་ལྟོས་དགོས་པ་མ་རེད། ད་ཆོས་སྦྱངས་པའི་སྟོབས་ཀྱིས་ཁོ་འདི་འདྲ་བྱུང་བསྡད་པ་འདི་འདྲ་དམིགས་བསལ་མ་རེད་ད། ག་འདྲ་རེད་ཟེར་ན། ཕ་མ་ད་ཅིག་བུ་ཕྲུག་ག་རེ་ལབ། ཁོར་ཡུག་ཡག་པོ་ཅིག་ནས་གསོ་སྐྱོང་བྱེད་བསྡད་མཁན་ཅིག་ལ་ཁོ་ལ་བཟང་པོའི་ཡོན་ཏན་མང་པོ་ཅིག་རང་བཞིན་གྱིས་འཇགས་ཡོང་གི་འདུག་བཟང་པོའི་ཡོན་ཏན་མང་པོ་ཅིག་རང་བཞིན་གྱིས་འཇགས་ཡོང་དུས་སྒང་ལ་ཁོ་ལ་གང་ཅིའི་ཐད་ནས་སྙིང་སྟོབས་དེ་ཆེན་པོ་འདྲ་བོ་ཅིག་འོ་ཁོ་རང་ཅིག་ཆོས་སྦྱངས་པའི་རྒྱུ་མཚན་ཤེས་པ་ལ། རྒྱུ་མཚན་དེ་ཆ་ཚང་མཐོང་པ་ལ་བརྟེན་ནས་ངེས་ཤེས་རྙེད་པ་མ་ཡིན་ན་ཡང་། ཁོར་ཡུག་དང་ཕྱི་ཡི་དེ་འདྲའི་མཐུན་རྐྱེན་འཛོམས་པ་ལ་བརྟེན་ནས་རང་བཞིན་གྱིས་ཁོ་བློ་ལ་དཔེ་ཅིག་བཟང་པོའི་ཕྱོགས་དེ་ཤས་ཆེ་བ་ལྟ་བུ་ཅིག་ཡོང་གི་ཡོད་རེད། དེ་ཚོ་གྲས་དེ་ལ་ད་དཀའ་ངལ་སེལ་ཡ་དེ་ཏོག་ཙམ་ལས་སླ་བ་ཆགས་བསྡད་ཡོད་རེད་ད། ད་རིགས་གཅིག་ལ་དེ་མ་ཡིན་པ་ཡིན་ན། ད་ཁོ་རང་གིས་ཅིག་ག་རེ་ཟེར་དགོས་རེད། ད་སོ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 ་ལ་ཨུ་ཚུགས་འདྲ་བོ་དེ་དགོས་ཀྱི་འདུག་ཟེར་གི། དཀའ་ངལ་སེལ་ཡ་ལ་ཨུ་ཚུགས་འདྲ་བོ་ཅིག་ཡོད་ར། སྡུག་རུས་དང་ཨུ་ཚུགས་ཟེར་ཡ་དེ། དེ་འདྲས་ཅིག་བསྟེན་པ་ཡིན་ན། ད་ཉིན་རེའི་འཚོ་བའི་ཁྲོད་ན་དཔེར་ན་དཀའ་ངལ་མང་པོ་མྱངས་མྱོང་མཁན་ཅིག་གི་གང་ཟག་ཡིན་ན། དཀའ་ངལ་མང་པོ་བརྒྱུད་མྱོང་མཁན་ཅིག་གི་གང་ཟག་ལ་དཀའ་ངལ་ལ་གདོང་ལེན་བྱེད་ཡ་ལ་ཁོ་རྦད་དེ་སྙིང་སྟོབས་ཆེ་བ་ཡོད་རེད། ག་རེ་ཟེར་ན་ཁོ་རིམ་པ་དེ་མང་པོ་བརྒྱུད་ཡོང་དུས་སྒང་ལ་ཉམས་མྱོང་བསགས་ཚར་བ། དཀའ་ངལ་སྔོན་མ་དཀའ་ངལ་བྱུང་མྱོང་རེད། འདི་སེལ་ཚར་བ། ད་དཀའ་ངལ་སེལ་ཟེར་ཡ་དེ་དཀའ་ངལ་དེ་གི་ཅིག་ང་ཚོ་མ་སོང་ན་གཉེན་པོ་འདྲ་བོ་བསྟེན་ནས་སེལ་ཡ་གཅིག་དང་། དུས་ཚོད་ཀྱིས་ཡང་སེལ་འགྲོ་ཡ་གཅིག་གཉིས་འདུག་ཨ། དཀའ་ངལ་རིགས་གཅིག་དེ་དུས་ཚོད་ཀྱི་འདི་འདྲ་གཅིག་གི་ནང་ལ་དཀའ་ངལ་དེ་ཡོད་རེད་དེ། དུས་ཚོད་ཕར་འགྲོ་སོང་དུས་དཀའ་ངལ་དེ་ཤུགས་ཆུང་རུ་ཆུང་རུ་འགྲོ་ཡ་གཅིག་ཡང་དེ་འདྲ་ལ་བརྟེན་ནས་ཕར་སེལ་འགྲོ་ཡ་རང་བཞིན་གྱིས་ཡལ་འགྲོ་བ། ཁོ་དམིགས་བསལ་གྱི་གཉེན་པོ་འདྲ་བོ་ཅིག་བསྟེན་ནས་ད་སྒོམ་བརྒྱབ་ནས་དེ་འདྲས་མ་ཡིན་ན་ཡང་། ཁོ་རང་དུས་ཚོད་རང་བཞིན་གྱིས་མར་འགྲོ་ཡོང་དུས་སྒང་ལ་དཀའ་ངལ་དེ་སེལ་འགྲོ་ཡ་ཅིག་དེ་འདྲས་ཡོང་གི་འདུག་རེད་བ། ད་འདི་ཡིན་དུས་སྒང་ལ་ད་གཞན་དག་དེ་ཁོར་ཡུག་རེད། ཁོར་ཡུག་ཡིན་དུས་སྒང་ལ་འདི་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད་ད། ད་ཕ་མ་འདྲ་བོ་བྱས་ན། ཁྱིམ་ཚང་འདྲ་བོ་བྱས་ན། ཕ་མ་གིས་དང་པོ་ཉིད་ནས་སྤུ་གུ་ཡར་གསོ་སྐྱོང་བྱེད་ཡོང་དུས་སྒང་ལ་བཟང་པོའི་གོམས་གཤིས་དང་བཟང་པོའི་ད་ཅིག་སློབ་སྦྱོང་གོམས་གཤིས་དེ་ཚོ་ཚང་མ་ད་ཅིག་བསླབ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ དང་པོ་ཉིད་ནས་ད་ཆོས་ཅིག་ག་རེ་ཟེར་དགོས་རེད། བསླབ་ཡ་དེ་གལ་ཆེན་པོ་རེད་དེ། མཚམས་མཚམས་དྲི་བ་དེ་ག་རེ་ད་ང་ལ་དེ་འདྲའི་ཁ་ཤས་ཀྱིས་ཐུག་སོང་། གང་ཡིན་ཟེར་ན་སྤུ་གུ་དེང་སང་སྤུ་གུ་དེ་སྔོན་མ་སྤུ་གུ་དང་འདྲ་གི་མི་འདུག་བ། དཔེ་ཤེས་པ་མྱུར་པོ་འདུག་བ། ཤེས་པ་མྱུར་པོ་ཡོད་དུས་སྒང་ལ་ཁོང་ཚོ་དཔེ་དྲི་བ་མང་པོ་འདུག་བ། དྲི་བ་དེ་འདྲ་བཏང་ཡོང་དུས་ཁོང་ཚོ་གི་ད་མང་ཆེ་བ་དེ་ག་རེ་ཟེར་དགོས་རེད། ད་ཅིག་བློ་ཡིས་དཔྱད་པ་བྱས་ནས་ཁོ་ཡིད་ཆེས་སླེབས་སོང་ན་གཞི་ནས་བྱེད་ཀྱི་ཡིན་ཟེར་ཡ་ཅིག་དེ་འདྲས་ཀྱི་ལྟ་གྲུབ་འདྲ་བོ་ཤུགས་ཆེན་པོ་འདུག་བ། དེ་ཡིན་དུས་དྲི་བ་བཏང་ཡོང་དུས་ཕ་མ་ལ་དྲི་བ་བཏང་གི་འདུག་བ། ཕ་མ་ལ་དྲི་བ་བཏང་ཡོང་དུས་ཕ་མས་འདི་གི་ད་ལན་འདྲ་བོ་ཅིག་གསལ་བོ་ཅིག་རྒྱབ་མ་ཐུབ་དུས་སྒང་ལ་སྤུ་གུ་གིས་དེ་ལ་ཡིད་ཆེས་དེ་ཙམ་མེད་པ་ཆགས་འགྲོ་གི་འདུག་བ། ད་ཕ་མ་ལ་ལབ་ཡ་སེ་ཅང་མི་འདུག་ད་དེ་མེད་དུས་སྒང་ལ་ཁྱེད་རང་ཚོ་གི་འདི་དད་པ་བྱེད་སྟངས་དང་ལམ་དང་ལུགས་སྲོལ་འདྲ་བོ་དེ་ག་རེ་བྱེད་ཀྱི་ཡོད་པ་ཡིན་ན་ལམ་དང་ལུགས་སྲོལ་ཙམ་རེད་མ་གཏོགས་དེ་ལ་རྒྱུ་མཚན་མི་འདུག་ཟེར་སྐད་ཆ་དེ་སླེབས་ཀྱི་འདུག་བ། དེ་ཡིན་དུས་སྒང་ལ་དང་པོ་ནས་འདི་ཁོར་ཡུག་བསྐྲུན་ཡ་དེ་ཚོ་དཔེ་གལ་ཆེན་པོ་རེད་ཤག་ད་ང་ཚོ་ཅིག་དུས་དུས་ལ་ཅིག་ནང་ཆོས་གལ་སྲིད་སྦྱང་མཁན་ཅིག་ཡིན་པ་ཡིན་ན་ཁོ་རང་གི་རྒྱུ་མཚན་དེ་ར་སྤྲོད་བྱས་ནས། ང་ཚོ་ལུགས་སྲོལ་ཅིག་དེ་ག་ལ་ཨུ་ཚུགས་རྒྱག་ནས་ཕར་བསླབ་པ་མ་ཡིན་པ་བྱས། དེ་ལ་རྒྱུ་མཚན་ག་རེ་ག་རེ་ཡོད་མེད། སྙིང་པོ་ག་རེ་ག་རེ་ཡོད་མེད་དེ་འདྲའི་ར་སྤྲོད་པ་ཡིན་ན་དེ་གི་མཐུན་རྐྱེན་ལ་བརྟེན་ནས་ཁོ་ཡང་ཅིག་བཟང་པོའི་གོམས་གཤིས་ཟེར་དགོས་རེད། དེ་འདྲའི་རྒྱག་ཡ་ལ་ཏན་ཏན་ཁྱད་པར་ཡོད་ས་རེད་བསམ་གྱི་འདུག་ར། དེ་འདྲའི་ཁྱད་པར་ཡོད་ས་རེད་བསམ་གྱི་འདུག་དེ་ཡིན་དུས་སྒང་ལ་གོང་ས་མཆོག་གིས་དུས་རྒྱུན་དུ་གསུངས་བསྡད་པ་འདི་རེད། ད་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ང་རང་ཚོ་མི་ལ་བྱམས་བརྩེ་དགོས་ཀྱི་ཡོད་རེད་བ། བྱམས་པ་དང་བརྩེ་བ། ད་ཆོས་ལུགས་གཅིག་ལ་ཡིད་ཆེས་ཡོད་རུང་མེད་རུང་ཞེ་དྲག་གནད་འགག་ཆེན་པོ་ཆགས་ཀྱི་ཡོད་མ་རེད། ད་འཇིག་རྟེན་འདི་ན་འཚོ་ཕྱིན་ཆད་མི་དེ་བཟང་པོ་ཅིག་ཆགས་ཐུབ་པ་ཡིན་ན་ད་ག་རང་གི་འགྲིག་བསྡད་ཡོད་རེད་བ། མི་བཟང་པོ་ཅིག་ཆགས་ཐུབ་པ་ཡིན་ན་ད་ག་རང་གི་ད་དཀའ་ངལ་དང་དེ་ཚོ་ཚང་མ་ལ་བཟོད་བསྲན་དེ་ཆེ་བ་ཡོང་གི་རེད་ད། མི་བཟང་པོ་ཅིག་ཆགས་སོང་བ་ཡིན་ན། མི་ངན་པ་ལབ་དུས་སྒང་ལ་གོམས་གཤིས་ངན་པ་རེད་བ། ད་ང་ཚོ་མི་བཟང་པོ་དང་ངན་པ་ཟེར་ཡ་དེ་ཚང་མ་བྱེད་ལས་ཀྱི་སྒང་ནས་མར་ཅིག་བཞག་ཡོང་གི་ཡོད་དུས་སྒང་ལ། ལས་ཀ་ངན་པ་མང་པོ་ཅིག་ལ་གོམས་བསྡད་མཁན་གྱི་དེ་ཚོ་གྲས་དེ་ལ་མི་ངན་པ་ཟེར་གྱི་ཡོད་རེད། བྱ་བ་བཟང་པོ་ཤ་སྟག་བྱས་བསྡད་མཁན་དེ་ལ་མི་བཟང་པོ་ཟེར་གྱི་ཡོད་རེད་བ། དེ་ཡིན་དུས་སྒང་ལ་བཟང་པོའི་གོམས་གཤིས་དེ་ཚོ་སྦྱང་ཡ་ལ་མཐུན་རྐྱེན་བསྐྲུན་དགོས་འདུག་མཐུན་རྐྱེན་དེ་ཚོ་ག་ཚོད་མང་བ་དེའི་ཚོད་ཀྱིས་མི་དེ་གི་སེམས་ཤུགས་དང་སྙིང་སྟོབས་དང་ཚང་མ་ཆེན་པོ་ཅིག་དཀའ་ངལ་ལ་གདོང་ལེན་བྱེད་ཡ་དེ་ཡང་ཁོ་ཨ་ནི་ག་རེ་ཟེར་དགོས་རེད་ད། ཁོ་རང་ག་རེ་ཟེར་དགོས་རེད་ད། ཉིན་རེའི་འཚོ་བའི་ཁྲོད་ན་དཀའ་ངལ་གདོང་ལེན་བྱེད་ཡ་གི་ནུས་པ་དེ་ཡང་དེ་ཙམ་གྱི་ཆེན་པོ་ཡོང་གི་ཡོད་ས་རེད་བསམ་གྱི་འདུག་ད་དེ་ཡིན་དུས་སྒང་ལ་དེ་ཡང་དམིགས་བསལ་གྱི་ད་ང་ཚོ་ཅིག་ལས་འབྲས་ཟེར་ཅིག་ད་དངོས་སུ་དང་པོ་འགོ་བཙུགས་དུས་སྒང་ནས། སྤྱིར་བཏང་གལ་ཆེན་པོ་རེད་དེ། ཡིན་ན་དང་པོ་འགོ་བཙུགས་དུས་སྒང་ནས་མཚམས་མཚམས་ལས་འབྲས་ཟེར་དེ་གི་ར་མ་འཕྲོད་ན། མི་གང་ཞིག་ལ་ར་འཕྲོད་གི་མ་རེད་བ། ལས་འབྲས་ཟེར་ཡ་དེ་ལས་འབྲས་ཀྱི་རྣམ་གཞག་དང་ལྷག་པར་དུ་ཚེ་སྔ་ཕྱི་གི་རྣམ་གཞག་དེ་ཚོ་བཤད་ཡོང་དུས་སྒང་ལ་ཁ་ཤས་ལ་ར་འཕྲོད་ཁག་པོ་འདུག་བ། ར་འཕྲོད་ཁག་པོ་དེ་ལ་ཡིད་ཆེས་སླེབས་ཀྱི་མི་འདུག་ཟེར་ཡ་འདྲ་བོ། ད་དེ་འདྲའི་ར་སྤྲད་དུས་སྒང་ལ་ར་དཔེ་ཡག་པོ་ཅིག་སྤྲད་ཐུབ་ན་འགྲིག་གི་རེད་བ། ད་ར་ཡག་པོ་ཅིག་སྤྲད་མ་ཐུབ་དུས་སྒང་ལ་ཁོ་ལ་ངེས་ཤེས་འདྲ་བོ་ཅིག་དང་ཡིད་ཆེས་འདྲ་བོ་ཅིག་རྙེད་ཁག་པོ་འདུག་བ། ད་དེ་ཚོ་གྲས་དེ་ལ། ད་ཨུ་ཚུགས་འདི་དང་པོ་འདི་འདྲས་ཀྱི་ངོ་སྤྲོད་བྱེད་ཡ་འདི་སྒང་ལ་ཨུ་ཚུགས་མེན་པ་བྱས་ནས། ཨུ་ཚུགས་འདི་ད་ཁོ་ཅིག་གོམས་གཤིས་འདི་བཟང་པོ་དང་འདི་འདྲས་རྒྱག་ཡ་ལ་ཕར་ཤུགས་རྒྱབ་བཞག་ན། འདི་འདྲས་རྒྱག་ཡོང་བ་ཡིན་ན་རང་བཞིན་གྱི་ཁོ་ཚུར་རྗེས་མ་བློ་ཁ་འདྲ་བོ་མ་སོང་ན་ཚུར་ཕྱོགས་ཡ་གི་ལམ་ཁ་འདྲ་བོ་འདི་བཟོས་ཚར། ད་ཁོ་རང་ཡར་འཚར་ཡོང་དུས་སྒང་ལ་གོ་རྟོགས་འདྲ་བོ་ཡར་ཡར་རྒྱས་འགྲོ་ཡོང་དུས་རང་བཞིན་གྱི་ཚུར་ཁ་ཤོར་ནས། ཨོ་ད་ནང་པ་སངས་རྒྱས་པའི་གཞུང་ནས་ལས་འབྲས་ཟེར་ཡ་ཅིག་དང་འདི་འདྲས་ཀྱི་རྣམ་གཞག་ཨ་ནི་རྟེན་འབྲེལ་ལྟོས་གྲུབ་ཀྱི་རྣམ་གཞག་ཅིག་དང་འདི་ཚོ་ལ་ཕར་བློ་སྦྱང་ཡོང་དུས་ཁོ་རང་བཞིན་གྱི་དང་པོ་ཉིད་ནས་ཁོར་ཡུག་འདི་བསྐྲུན་ཚར་བ། ཨ་ནི་ཚུར་ཁ་ཤོར་ཡོང་ཡ་དེ་ཏོག་ཙམ་ཅིག་ལས་སླ་བོ་འདྲ་བོ་ཅིག་དེ་མེད་ན་ཁ་ཕར་ངན་པ་ཅིག་ལ་ཤོར་ཚར་ན་ཚུར་གཅོག་ཡ་ཁག་པོ་ཞེ་པོ་འདུག་བ། ཁ་གཅོག་ཡ་ཁག་པོ་ཞེ་པོ་རེད། ཨ་ནི་དེ་ཚོ་གལ་ཆེན་པོ་གང་ཡང་མ་རེད། མི་ཚེ་འདི་ནང་གི་བདེ་སྐྱིད་དེ་བདེ་སྐྱིད་པོ་བྱུང་ན་འགྲིག་རེད་ཟེར་ཡ་གི་སྐད་ཆ་དེ་སླེབས་ཡོང་གི་འདུག་བ། དེ་ཡིན་དུས་སྒང་ལ་ད་འདུག་སེ་རེད་ཤག་དེ་འདྲ་ཡིན་དུས་འདི་ཚོ་གྲས་འདི་ལ་ད་ཅིག་སེམས་ཤུགས་སྤར་ཡ་དང་འདི་ཚོ་གྲས་འདི་དཀའ་ངལ་སེལ་ཡ་དེ། ད་དཔེར་ན་འདི་འདྲས་འདུག་ང་རང་སྒེར་ལ་མཚོན་པ་ཡིན་ན་མི་འདི་ཚོ་གི་དཀའ་ངལ་བཤད་ཡོང་དུས་སྒང་ལ་མང་པོ་ཅིག་གིས་ད་ང་ཚོ་ལུས་ཚོར་སྡུག་བསྔལ་དེ་རེད། ད་ཅིག་ང་ཚོ་ནད་ན་ཚ་དང་འདི་འདྲས་ཀྱིས་ཟིན་ཡོང་དུས་སྒང་ལ་དེ་གིས་གཟིར་ནས་དཀའ་ངལ་ཅིག་འདུག་བ། ད་འདི་འདྲས་ཀྱི་དཀའ་ངལ་འདི་ལ་སྤྱིར་བཏང་ཆོས་ཤེས་མཁན་དང་མ་ཤེས་མཁན་གཉིས་ཀའི་ནང་ནས་དེ་འདྲས་ཀྱི་གདོང་ལེན་བྱེད་ཐུབ་ཡ་དེ་ཡོང་གི་འདུག་ཆོས་ཤེས་མཁན་གྱི་ནང་ལ་ད་ལྟ་ཅི་སྨོས་ཡོད་རེད་བ། ཆོས་ཀྱི་ཉམས་ལེན་དེ་ཡི་སྒང་ནས་ཁོ་པའི་གདོང་ལེན་བྱེད་ཡ་དེ་ལས་སླ་བོ་སྒང་ནས་བྱས་ནས་འགྲོ་གི་རེད་བ། ཆོས་མ་ཤེས་མཁན་ཅིག་གི་གང་ཟག་ཅིག་ཡིན་པ་ཡིན་ན་ཡང་རིགས་གཅིག་ལ་དངོས་པོའི་གནས་ཚུལ་ལ་དང་ལེན་བྱེད་ཐུབ་ཡ་གི་ནུས་པ་ཅིག་སླེབས་ཀྱི་འདུག་བ། དངོས་པོའི་གནས་ཚུལ་དེ་གང་ཡིན་པ་དེ་ཡིན་པ་རེད། ད་དེ་ལས་ལྡོག་ཏུ་ཡོད་མ་རེད། ད་དེ་ལས་ཐབས་ཤེས་ཡོད་མ་རེད་ཟེར་ཡ་ཅིག་འདི་ད་ག་རང་རེད། ད་སྤྱིར་བཏང་ང་ཚོ་སྤྱོད་འཇུག་གི་ནང་ནས་གསུང་ཡ་འདི་ཆགས་བསྡད་ཡོད་རེད། བཅོས་སུ་ཡོད་ན་ནི་དེ་ལ་མི་དགའ་ཞེས་ཅི་ཡོད། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་ཞེས་ཅི་ཕན་ཟེར་ཡ་དེ། ད་འདི་ཁོ་དམིགས་བསལ་གྱི་ཆོས་ལུགས་ཀྱི་ཅིག་བཤད་སྟངས་ཅིག་མ་རེད་བ། སྤྱི་ཡོངས་ནས་དངོས་པོའི་གནས་ཚུལ་ལ་ད་ག་རང་ཆགས་བསྡད་ཡོད་རེད་བ། དེ་འདྲས་ཀྱི་གོ་བ་ཡོད་བསྡད་མཁན་གྱི་གང་ཟག་ཅིག་ཡིན་པ་ཡིན་ན་ཁོ་ད་ག་རང་ངོས་ལེན་བྱེད་འགྲོ་གི་འདུག་བ། ད་དཀའ་ངལ་མང་པོ་ཞིག་འདི་རེད་ཤག་སོ་སོ་སེམས་ཀྱིས་དེ་ལ་ངོས་ལེན་བྱེད་མ་ཐུབ་དུས་དཀའ་ངལ་དེ་ཆེན་པོ་རེད་ད། ངོས་ལེན་བྱེད་ཐུབ་པ་ཡིན་ན་དཀའ་ངལ་དེ་ཆུང་ཆུང་རེད་ད། རེད་བ། ད་ང་ཚོ་སྤྱིར་བཏང་ལམ་དཔེ་ཡར་ས་མཐོན་པོ་དང་དེ་འདྲས་ཀྱི་ཉམས་ལེན་བྱེད་སྟངས་ཀྱི་སྒང་ནས་བཤད་ཡོང་བ་ཡིན་ན་དཀའ་ངལ་དེ་ཆ་ཚང་པའི་མཐུན་རྐྱེན་ལ་ཕར་ཁ་བསྒྱུར་ནས་ཨ་ནི་ག་རེ་ལབ་དགོས་རེད་ད། ལམ་གྱི་ཉམས་རྟོགས་ཡ་གོང་ནས་གོང་དུ་འཕེལ་ཡ་ལ་གྲོགས་བྱེད་ཡ་ཅིག་ཡོང་གི་རེད་བ། ད་ང་ཚོ་ང་དང་ང་འདྲ་བ་དེ་ཚོ་གི་ད་ཅིག་འཇིག་རྟེན་རང་ག་བ་འདྲ་བོ་ཅིག་ཡིན་པ་ཡིན་ན་དེ་འདྲས་ཀྱི་བློ་ཡི་ནུས་པ་དེ་ཡོད་མ་རེད་བ། ཡིན་ན་ཡང་དངོས་པོའི་གནས་ཚུལ་འདི་ལ་ཅིག་བརྟག་དཔྱད་བྱེད་ཐུབ་མཁན། དེ་ལ་འགྱུར་བ་བཏང་ཡ་ཡོད་མེད། ཨ་ནི་འགྱུར་བ་བཏང་ཡ་མེད་པ་ཡིན་ན་སེམས་ཁྲལ་བྱེད་ཐུབ་ན་ཕན་ཐོགས་མེད་པ། འོ་དེ་འདྲས་ཀྱི་རྒྱུ་མཚན་འདྲ་བོ་ཅིག་འཁོར་ཐུབ་མཁན་ཅིག་ཡིན་པ་ཡིན་ན་དཀའ་ངལ་དེ་ལ་གདོང་ལེན་བྱེད་ཡ་དེ་ལས་སླ་རུ་འགྲོ་གི་རེད་ད། རེད་བ། ལས་སླ་རེད། ཨུ་ཚུགས་མ་ཡིན་པ། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ནམ་རྒྱུན་ནས་གསུང་ཡ་དེ་རེད། ཁོ་རྣམ་དཔྱོད་ཀྱི་ཤེས་རབ་དེ། རྣམ་དཔྱོད་ཀྱི་ཤེས་རབ་དེ་དཔེ་གལ་ཆེན་པོ། ལེགས་ཉེས་འབྱེད་དགོས་ཡ་དེ་རེད་བ། ཁོ་དཔྱད་པ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ང་ཚོ་ད་ཡིན་པ་རེད་བསམ་པ་དེ་ཡི་རྗེས་སུ་མ་འབྲང་བ་བྱས། སོ་སོ་གི་བརྟག་དཔྱད་བྱས་ནས་དཔྱད་པ་བྱས་ནས་ཨ་ནི་གྲུབ་དོན་ཅིག་རྙེད་ཡོང་དུས་སྒང་ལ་དེའི་སེམས་ནང་ལ་དཔེ་ཅིག་ག་རེ་ལབ་དགོས་རེད། ད་ངེས་པ་སྐྱེས་པ་ཡིན་ན་ངེས་པ་ཤུགས་ཆེན་པོ་ཅིག་ཡིད་ཆེས་སླེབས་པ་ཡིན་ན་ཡིད་ཆེས་དེ་ཤུགས་དྲག་པོ་ཅིག་འོ་དེ་འདྲས་ཅིག་སླེབས་ཡོང་གི་འདུག་བ། འདི་མ་གཏོགས་ང་ཚོ་མི་གཅིག་གིས་ལབ་ནས་ད་ག་རང་དེ་ལ་ཡིད་ཆེས་བྱས་ནས་འགྲོ་བསྡད་ཡ་དེ་ཡིད་ཆེས་དེ་བརྟན་པོ་མི་འདུག་བ། དེ་ཡིན་དུས་སྒང་ལ་ཡིན་གཅིག་མིན་གཅིག་དཔྱད་པ་བྱས་ནས་ད་སྡུག་བསྔལ་ཡོང་བ་ཡིན་ན་འདྲ། ག་རེ་ཡོང་བ་ཡིན་ན་འདྲ། དཔྱད་པ་བྱས་ནས་ཁོ་ཏོག་ཙམ་ལྟ་བ་ཡིན་ན་དེ་ཏོག་ཙམ་ཅིག་ཁོ་དེ་ལས་ག་རེ་ལབ་དགོས་རེད། རྣམ་པར་རྒྱལ་བ་ཟེར་དགོས་རེད། སྡུག་བསྔལ་ལ་དང་ལེན་བྱེད་ཟེར་དགོས་རེད། སྤྱིར་བཏང་ང་ཚོ་སྡུག་བསྔལ་དང་ལེན་བྱེད་པའི་བཟོད་པ་ཟེར་ཡ་ཅིག་ཟེར་དགོས་རེད་བ། སྡུག་བསྔལ་ལ་དང་ལེན་བྱེད་པའི་བཟོད་པ་ཟེར་ནས། འོ་དེ་ཚོ་བློ་དེ་དཔེ་ནུས་པ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། འདུག་སེ་རེད། ད་ག་རེ་ཟེར་དགོས་རེད། དེ་འདྲའི་འདྲ་བོ་ཅིག་གི་སྒང་ནས་ད་བསླབ་བྱ་བརྒྱབ་པ་ཡིན་ན་ཏོག་ཙམ་ཅིག་ད་ང་ཚོ་ག་རེ་ཟེར་དགོས་རེད། ཡང་ཅིག་ད་སྤྱིར་བཏང་ད་ནང་པ་སངས་རྒྱས་པའི་གཞུང་ནས་མར་ཅིག་གསུངས་བཞག་ཆོག་དེ་གི་ནང་ལ་བསྡུས་ཏེ་ཡོད་རེད་དེ། ཡིན་ན་ཐབས་ལམ་ཏོག་ཙམ་ལོགས་ཀ་སྒང་ནས་ངོ་སྤྲོད་བྱེད་དགོས་ཡ་ཅིག་ཡང་ང་ཚོ་དུས་ལ་བབ་པའི་གལ་ཆེན་པོ་འདྲ་བོ་ཅིག་རེད་བ། གལ་ཆེན་པོ་ལྟ་བུ་ཅིག་ཆགས་བསྡད་ཤག་སྤྱིར་བཏང་དེང་སང་ད་ལྟ་ཁ་སང་ངོ་མ་འདི་རེད། དྲན་པ་ཉེར་བཞག་སྒོམ་ཟེར་ན་མའིན་ཕུལ་ནེས་ཟེར་ཡ་དེ་ཚོ་ཤུགས་ཆེན་པོ་སྒང་ནས་གསུང་གི་འདུག་བ། ད་མའིན་ཕུལ་ནེས་ཟེར་ཡ་དང་དྲན་པ་ཉེར་བཞག་སྒོམ་ཟེར་ན་དྲན་པ་བསྟེན་དགོས་རེད་ཟེར་ཡ་དེ་སྤྱི་ཡོངས་ཀྱི་སྐད་ཆ་ཆགས་བསྡད་ཡོད་རེད། ད་ཆོས་ཁས་ལེན་དང་མ་ལེན་གཉིས་ཀ་ལ་ཁྱད་པར་མེད་པ་བྱས་ནས་དྲན་པ་ཡག་པོ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། དེ་འདྲའི་འདྲ་བོ་ཅིག་སྒང་ནས་ཐབས་ལམ་གསར་བ་གསར་བ་འདྲ་བོ་ཅིག་གི་སྒང་ནས་ཡང་ངོ་སྤྲོད་བྱེད་སྟངས་འདི་ཚོ་དཔེ་གལ་ཆེན་པོ་རེད་ཤག་འདི་འདྲ་ཡིན་དུས་ཚང་མ་ལ་ད་ལྷག་པར་དུ་དེང་སང་གི་གཞོན་སྐྱེས་དང་ལྷག་པར་དུ་ད་རྣམ་དཔྱོད་ཡོད་དེ་ཉིད་ཀྱི་གཞོན་སྐྱེས་མང་པོ་ཅིག་གི་ནང་ལ་ཡང་ཅིག་ག་རེ་ལབ་དགོས་རེད། ད་ལས་འབྲས་དང་ད་ལྟོས་གྲུབ་དང་རྟེན་འབྲེལ་དང་འདི་འདྲས་ཀྱི་རྣམ་གཞག་དེ་ངོ་སྤྲོད་བྱེད་དུས་ཐབས་ལམ་གཞན་དག་ཅིག་སྤྱད་ནས་ཨ་ནི་ག་ལེ་ག་ལེ་ངོ་སྤྲོད་བྱས་པ་ཡིན་ན་འདི་ཚོ་ལ་ཡང་ཕན་ཐོགས་ཆེན་པོ་ཅིག་ཡོང་ས་རེད་བསམ་ནས། ད་ང་རང་ཐུག་བསྡད་དུས་འདི་འདྲའི་ཚོར་བ་འདྲ་བོ་ཅིག་ང་རང་ལ་བྱུང་གི་འདུག་རེད་བ། ད་མང་ཆེ་ད་འདི་དམིགས་བསལ་མ་མཁྱེན་པ་ཡོད་མ་རེད། ཚང་མ་མཁྱེན་གྱི་རེད་དེ། ཡིན་ན་ཡང་ད་འདི་ཡང་གལ་ཆེན་པོ་ཅིག་ཆགས་བསྡད་ཤག་ང་སྐྱབས་མགོན་རིན་པོ་ཆེ་དུས་རྒྱུན་ནས་གསུང་བ་འདི་རེད། ད་ང་ཚོ་གཞོན་སྐྱེས་འདི་ཚོ་ལ་ཅིག་གོ་རྟོགས་སྤེལ་ཡ་དང་འདི་ཚོ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། རྒན་པ་ཚོ་ལ་ད་དམིགས་བསལ་གྱི་ཞེ་པོ་ཅིག་གི་ཨུ་ཚུགས་རྒྱབ་དགོས་ཀྱི་ཡོད་མ་རེད། རང་བཞིན་གྱི་ཁོ་དད་པ་བརྟན་པོ་དང་ཆ་ཚང་ཡོད་རེད་བ། དེ་ཡིན་ན་ཡང་ད་གཅིག་པ་རེད། ད་ང་ཚོ་ཚང་མ་མཚམས་མཚམས་དེ་འདྲས་འདུག་བ། ད་དད་པ་བརྟན་པོ་ཡོད་རེད། ཡིན་ན་ཡང་ང་ཚོ་ཅིག་བརྟག་དཔྱད་བྱས་ནས་སློབ་སྦྱོང་སྦྱང་ཡ་དེ་འཐུས་ཤོར་འགྲོ་གི་ཡོད་པའི་བཟོ་འདྲ་ཅིག་རེད། ང་རང་ཚོ་སྦྱང་ཡ་དེ། དེ་ག་རེ་ཟེར་ན། ནུབ་ཕྱོགས་ཀྱི་ད་ལྟ་ཁོ་རང་ཚོ་སློབ་སྦྱོང་སྦྱངས་བསྡད་མཁན་དེ་ཚོ་ལ་དད་པ་དེ་ད་ཤུགས་ཆེན་པོ་ཅིག་ཡོང་ཡ་དཀའ་ལས་དཔེ་འདུག་ཁོ་རང་ཚོ་ལ་དད་པ་དེ་ཡོང་གི་མི་འདུག་ཡིན་ན་ཡང་ཁོང་ཚོ་ལ་དཔེ་བརྟག་དཔྱད་བྱས་ནས་རྒྱུ་མཚན་བརྟག་དཔྱད་བྱས་ནས་དྲི་བ་བཏང་ན་རེད། གནད་འགག་ག་རེ་ཡིན་མིན་དེ་ཚང་མ་ཧ་གོ་ཡོང་གི་འདུག་ཁོང་ཚོ་གི་དེ་ག་རེ་ལབ་དགོས་རེད། ད་རྣམ་དཔྱོད་ཀྱི་རྩལ་འདྲ་བོ་དེ་དགའ་རུ་འདུག་ཡིན་ན་ཡང་དད་པ་ལབ་ཡ་དེ་ཡང་ཁོང་ཚོ་ལ་ཕ་མེས་ཀྱི་གོམས་གཤིས་ཟེར་དགོས་རེད། ཡུལ་སྲོལ་གོམས་གཤིས་ཟེར་དགོས་རེད། རིག་གཞུང་ཁ་ཁ་ཟེར་དགོས་རེད། དེ་འདྲ་གི་ཁོང་ཚོ་ལ་དད་པ་ཡོང་ཁག་པོ་འདུག་ད་ང་རང་ཚོ་ཚང་མ་ལ་ད་དད་པ་དཔེ་ག་རེ་ལབ་དགོས་རེད། ད་སྨོས་མེད་ཅིག་དད་པ་དཔེ་གཙང་མ་གཙང་རྐྱང་ཅིག་ཡོད་རེད་བ། དེ་ཡིན་དུས་དེ་འདྲའི་གི་སྒང་ནས་ད་གང་ལྟར་སློབ་སྦྱོང་བྱེད་ཡ་དང་དེ་འདྲ་རེད་ཤག་ད་ང་ཚོ་ངས་ནམ་རྒྱུན་འདི་བསམ་གི་ཡོད་རེད། ང་ཚོ་ནང་ཆོས་ཉམས་ལེན་བྱེད་ཟེར་གི་ཡོད་རེད་བ། ད་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ཉམས་ལེན་བྱེད་མཁན་ཅིག་ཡིན་ཟེར་གི་ཡོད་རེད། ནང་པ་སངས་རྒྱས་པའི་ཆོས་ཉམས་ལེན་བྱེད་ཟེར་དུས་སྒང་ལ་ཅིག་ང་ཚོ་ད་ཅིག་ཞལ་འདོན་གསུང་བསྡད་པ་དང་དེ་ཚོ་ཚང་མ་དེ་གི་ཆ་ཤས་ལ་འགྲོ་འགྲོ་གི་རེད་དེ། ཡིན་ན་གཙོ་བོ་ནང་གི་གཙོ་བོ་དེ་ཁོ་ནང་པ་སངས་རྒྱས་པའི་གཞུང་ལུགས་དེ་ཚོ་གཞུང་ལུགས་ཆེན་པོ་དེ་ཚོ་ལ་སློབ་སྦྱོང་སྦྱངས་ནས་འདི་གི་དོན་དག་དེ་ག་རེ་ཡིན་མིན་ཅིག་གསལ་བོ་ཆགས་ཡ་དང་། དེ་གསལ་བོ་ཆགས་སོང་བ་ཡིན་ན་སོ་སོ་གི་ཉི་མ་རེ་རེ་གི་འཚོ་བའི་ཁྲོད་ན་ད་ག་རེ་བྱེད་ཡ་འདུག་ག་རེ་འཁྱེར་དགོས་ཀྱི་འདུག་འོ་དེ་འདྲས་ཀྱི་སྒང་ནས་ཕར་ཅིག་ཉམས་ལེན་བྱས་ནས་འགྲོ་བ་ཡིན་ན་ཏན་ཏན་སེམས་རྒྱུད་ཁྱད་པར་འགྲོ་གི་རེད་བ། ད་ཆོས་བྱེད་པའི་སྙིང་པོ་འདི་ང་རང་ཚོ་སེམས་རྒྱུད་བཟང་རེ་འགྲོ་དགོས་ཀྱི་རེད། ད་སེམས་རྒྱུད་འདི་སྡུག་རེ་སྡུག་རེ་མཁྲེགས་རེ་མཁྲེགས་རེ་འགྲོ་བ་ཡིན་ན་ཆོས་སྦྱངས་པའི་ད་དགོས་པ་སྙིང་པོ་འདྲ་བོ་འདི་མ་འགྲུབ་པ་འདྲ་བོ་ཅིག་ཆགས་འགྲོ་གི་རེད་བ། ང་རང་ཚོ་སུ་ཡིན་ན་ཡང་གཅིག་པ་རེད། ད་དེ་ཆོས་སྒྲུབ་མཁན་ཅིག་ཡིན་ཕྱིན་ཆད་ཆོས་གཅིག་སྣ་གཅིག་སྒྲུབ་པ་ཡིན་ན་ཡང་ཚིག་གཅིག་ཡན་ཆད་ཅིག་འདོན་ནས་སྦྱངས་པ་ཡིན་ན་ཡང་དེ་གི་གོ་རྟོགས་དེ་རྒྱུད་ལ་སྐྱེས་ནས་སོ་སོ་གི་སེམས་རྒྱུད་འདི་ལ་འདུལ་བའི་ཐབས་སུ་འགྲོ་བ། སེམས་རྒྱུད་ཏོག་ཙམ་བཟང་རེ་འགྲོ་ཡ་རེད་བ། དེ་འདྲའི་ཅིག་གི་གྲོགས་ལ་འགྲོ་གི་ཡོད་པ་ཡིན་ན་ད་ཉི་མ་རེ་རེ་འཚོ་བའི་ཁྲོད་ན་སོ་སོ་གི་ཆོས་རྣམ་དག་སྒྲུབ་པ། འོ་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། ད་གཙོ་བོ་ཆོས་སྒྲུབ་ཟེར་དུས་སྒང་ལ་ཀུན་སློང་བཅོས་ཡ་དེ་གལ་ཆེན་པོ་རེད་འདུག་བ། ཐུག་ས་གཙོ་བོ་དེ་ཀུན་སློང་ཐུག་བསྡད་རེད། སྡུག་བསྔལ་གྱི་རྩ་བ་དེ་ཡང་མར་ཐུག་གི་ཐུག་གི་འགྲོ་བ་ཡིན་ན་ང་ཚོ་ཅིག་ཀུན་སློང་བཟང་ངན་དང་དེ་འདྲས་ཅིག་གི་སྒང་ལ་ཐུག་ནས་བདེ་སྡུག་སྣ་ཚོགས་པ་ཅིག་ཡོང་བསྡད་པ་དེ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་སྒང་ལ་ང་རང་ཚོ་ག་རེ་སྦྱངས་ན་མ་སྦྱངས་ན་ད་སྒོམ་ག་རེ་བརྒྱབ་ན་མ་བརྒྱབ་ན་གཙོ་བོ་གཙོ་བོ་བརྒྱབ་པའི་སྙིང་པོ་འདི་ལ་སེམས་རྒྱུད་བཟང་རེ་འགྲོ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་སེམས་རྒྱུད་ལ་ཕན་ཆོད་ནི་མ་གཏོགས་པ་ཡིན་ན་ཁ་ཕྱིར་བལྟས་འགྲོ་གི་འདུག་བ། ག་རེ་ལབ་ན་ཁ་ཕྱིར་བལྟས་འགྲོ་ལབ་དུས་སྒང་ལ་ག་འདྲས་རེད་ལབ་ན་སློབ་སྦྱོང་སྦྱངས་ཡོང་དུས་སྒང་ལ། ཨ་ནི། སློབ་སྦྱོང་སྦྱངས་ཡོང་དུས་སྒང་ལ་དེ་ལ་བརྟེན་ནས་མང་པོ་ཅིག་ཤེས་ཡོང་གི་རེད། སྔར་མ་ཤེས་པ་ཤེས་ཡོང་གི་རེད། དེ་ཤེས་པ་ལ་བརྟེན་ནས་དེ་ཤེས་པའི་དོན་དེ་ཉིད་ཉམས་སུ་ལེན་པ་ལ་བརྟེན་ནས་སེམས་རྒྱུད་སྒང་ལ་ཚུར་སྦྱར་མ་ཐུབ་པ་ཡིན་ན་ཁ་ཕྱིར་བལྟས་འགྲོ་ཤེས་དགོས་རེད། ཁ་ཕྱིར་བལྟས་འགྲོ་བ་ཡིན་ན་ག་རེ་བྱེད་ཀྱི་རེད་ཟེར་ན་ད་ང་རྒྱལ་ཉོན་མོངས་དེ་ཚོ་སྐྱེ་ཡས་ཀྱི་རྒྱུ་ལ་འགྲོ་ཤེས་ཀྱི་འདུག་ད། ཉོན་མོངས་སྐྱེ་ཡག་གི་རྒྱུ་ལ་འགྲོ་གི་ཡོད། ཉོན་མོངས་སྤོང་བའི་རྒྱུ་ལ་འགྲོ་གི་ཡོད་མ་རེད། ད་ཉོན་མོངས་འདུལ་བའི་ཐབས་ཁྱོན་ནས་ཆགས་ཀྱི་ཡོད་མ། ཉོན་མོངས་ཕར་ཤུགས་ཆེན་པོ་ཆགས་ཡག་གི་ཐབས་ལ་འགྲོ་ཤག་གི་རེད་བ། དེ་འདྲས་འགྲོ་ན་ད་དཔེ་ཕངས་པོ་ཆགས་ཀྱི་ཡོད་རེད་ད། ད་ཆོས་བྱེད་པ་དེ་ལ་མཐའ་མ་དེ་ལ་ཡོང་ཡ་དེ་སོ་སོ་དཔེ་ངན་སོང་འགྲོ་ཡ་གི་རྒྱུ་བསགས་སོང་བ་ཡིན་ན་ད་རྩ་བ་ཉིད་ནས་མ་འགྲིག་པ་ཅིག་དང་སོ་སོ་གྱོང་ཆེན་པོ་ཅིག་རག་བསྡད་ཡོད་རེད་བ། དེ་ཡིན་དུས་སྒང་ལ་ང་རང་ཚོ་ག་ཚོད་རྒྱ་ཆེན་པོ་ཅིག་སྦྱང་གི་ཡོད་མེད་ལ་མ་ལྟོས་པའི་གང་སྦྱངས་པ་ཐམས་ཅད་སོ་སོ་གི་སེམས་རྒྱུད་དེ་ཏོག་ཙམ་འགྱུར་བ་བཏང་ཡ་དང་དེ་འདྲས་ཅིག་སེམས་རྒྱུད་དྲང་པོ་ཀུན་སློང་གཙང་མ། འོ་དེ་འདྲས་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་ད་ང་ཚོ་ཆོས་གཞུང་ནས་བཤད་ཡོང་ན་ལས་དགེ་སྡིག་ཟེར་ནས་ཤུགས་ཆེན་པོ་བཤད་ཀྱི་ཡོད་རེད། དེ་གཙོ་བོ་དེ་ཐུག་ས་དེ་ཀུན་སློང་ལ་ཐུག་བསྡད་ཡོད་རེད་བ། ཀུན་སློང་བཟང་ངན་གྱི་ཀུན་སློང་བཟང་ངན་ལ་བརྟེན་ནས་ཨ་ནི་ད་ཅིག་ལས་དགེ་སྡིག་སྣ་ཚོགས་པ་འབྲས་བུ་བདེ་སྡུག་སྣ་ཚོགས་པ་ཅིག་ཡོང་བསྡད། འོ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་ང་རང་ཚོ་ད་ཉི་མ་རེ་རེ་གི་འཚོ་བའི་ཁྲོད་ན་ཀུན་སློང་བཅོས་ཡ་དེ་བསམ་བློ་བཏང་ནས་རེད་བ། སོ་སོ་ཀུན་སློང་བཅོས་ལབ་དུས་སྒང་ལ་ག་འདྲས་བྱས་ནས་བཅོས་དགོས་རེད་ཟེར་ན་ཡིན་གཅིག་མིན་གཅིག་དཔྱད་པ་བྱེད་དགོས་འདུག་བ། ད་རིང་གི་ཉིན་མོ་དེ་སྐྱབས་མགོན་རིན་པོ་ཆེ་ནམ་རྒྱུན་ནས་གསུང་གི་རེད་བ། ད་ཉི་མ་གཅིག་གི་ད་དགོང་དག་ཉལ་ག་ལ་མོ་ལ་ད་མ་ཕྱི་བཤིག་ཅིག་བརྒྱབ་ནས་ད་རིང་ཉི་མ་ལ་ངས་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་ག་འདྲས་ཅིག་བྱེད་འདུག་མི་འདུག་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་དང་དེ་བྱས་པ་དེ་ཆོས་དང་མཐུན་གྱི་འདུག་མི་འདུག་རེད་བ། ཆོས་དང་མཐུན་གྱི་འདུག་མི་འདུག་དེ་འདྲས་ཀྱི་དཔྱད་པ་དེ་ཡིན་གཅིག་མིན་གཅིག་བྱེད་དགོས་རེད་ཟེར་གྱི་འདུག་བ། དེ་འདྲས་བྱས་པ་ཡིན་ན་སོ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 ་གི་ཧ་གོ་གི་འདུག་བ། ཨ་ནི་སྐྱོན་འདི་ལ་སྐྱོན་ཡིན་པ་མཐོང་བའི་བློ་དེ་དཔེ་གལ་ཆེན་པོ་རེད། སྐྱོན་འདི་ལ་སྐྱོན་ངོས་འཛིན་བྱེད་དགོས་ཀྱི་རེད་ད། སྐྱོན་འདི་ལ་སྐྱོན་ངོས་འཛིན་མ་བྱེད་པ་ཡིན་ན་ཨ་ནི་ཕ་ང་ཚོ་ག་རེ་ཟེར་དགོས་རེད། རྒྱུན་འབྱམས་འགྲོ་བ་ཟེར་གྱི་འདུག་བ། ད་ནག་འབྱམས་ཟེར་འགྲོ་བ་ལ་རྒྱུན་འབྱམས་འགྲོ་བ་ལ་ན་གོམས་གཤིས་དཔེ་ངན་པ་ཅིག་ཆགས་འགྲོ་གི་རེད། ད་གོམས་གཤིས་ངན་པ་དེ་ཆགས་ཚར་བ་ཡིན་ན་སངས་རྒྱས་དངོས་སུ་ཕེབས་པ་ཡིན་ན་ཡང་ད་དཔེ་ཁྱོན་ནས་བཏུལ་མ་ཐུབ་ཡ་འདྲ་བོ་ཅིག་རེད་བ། བཏུལ་མ་ཐུབ་པ་དང་འགྱུར་བ་བཏང་མི་ཐུབ་པ་དེ་འདྲ་ཆགས་འགྲོ་གི་རེད། ད་ཁོ་དཔེ་ཁ་ཕྱི་བལྟས་འགྲོ་ཚར་བ། ད་ང་རང་ཚོ་ལོག་ལྟ་ཟེར་ཡ་ཅིག་བཤད་ཀྱི་འདུག་བ། ལྟ་བ་ནང་ནས་ལོག་ལྟ་ཟེར་ཡ་ཅིག་ལོག་ལྟ་ཟེར་ཡ་འདི་ནང་ལ་གཙོ་བོ་ད་ཅིག་ལས་འབྲས་ལོག་པར་ལྟ་བའི་ལྟ་བ་ཟེར་ཡ་དེ་ཚབས་ཆེན་པོ་ཞེ་པོ་རེད། ད་རྒྱུ་འབྲས་ཀྱི་རྣམ་གཞག་ལ་ཡིད་ཆེས་རྩ་བ་ཉིད་ནས་མེད་པ་ཅིག་ཆགས་འགྲོ་ཡ་ཅིག་འདུག་འོ་འདི་སྡུག་ཤོས་ནང་གི་སྡུག་ཤོས་དེ་རེད། ད་དེ་འདྲའི་རྩ་བ་ཉིད་ནས་ཆགས་ཡོང་གི་ཡོད་མ་རེད། དེ་ཡིན་དུས་སྒང་ལ་ད་ང་ཚོ་ད་ལྟ་དཔེ་ཅིག་ཆོས་ཅིག་བག་ཆགས་ཡོད་དེ་ངས་ཚང་མ་དེ་འདྲའི་གི་ལྟ་བ་ཅིག་རྒྱུད་ལ་ཁྱོན་ནས་སྐྱེ་གི་མ་རེད་པས་ཟེར་ན་དེ་ཡང་མི་སྲིད་པ་མ་རེད། ད་སོ་སོ་གི་བསམ་བློ་བཏང་སྟངས་ཀྱི་ཁ་ཕྱོགས་འདྲ་བོ་དེ་ཕར་ཅིག་ལོག་པ་ལ་འགྲོ་གི་འགྲོ་གི་ཆགས་སོང་བ་ཡིན་ན་དེ་འདྲའི་གི་ལོག་ལྟ་དེ་རྒྱུད་ལ་སྐྱེ་ཡོང་གི་རེད་བ། ད་ཁྱོན་ནས་ཡིད་ཆེས་མེད་ཅོ། སོ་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 ལ་མ་གཏོགས་སུ་གཅིག་ལ་ཡིད་ཆེས་མེད་ཟེར་ཡ་གཅིག་དང་། ད་རྒྱུ་འབྲས་ཀྱི་རྣམ་གཞག་ཟེར་ཡ་དེ་ཚོ་ད་ག་བཟོས་བཞག་ར་མ་གཏོགས་རྩ་བ་ཉིད་ནས་ཡིད་ཆེས་མེད་ཟེར་ཡ་གི་དེ་འདྲའི་གི་ལྟ་བ་ངན་པ་ཅིག་སྐྱེས་ཚར་བ་ཡིན་ན་ནི་ཐབས་ཤེས་ཡོད་མ་རེད་ད། ད་ང་ཚོ་ནད་པ་དང་མ་སོང་ན་ན་ཚ་སྡུག་ཅག་ཞེ་པོ་ཅིག་ཡོད། སྨན་ཁྱོན་ནས་མ་ཟ་བ་ཡིན་ན་ན་ཚ་དེ་དྲག་ཡ་ལ་ཐབས་ཤེས་མེད་པ་ཆགས་འགྲོ་གི་འདུག་འོ་དེ་འདྲ་བོ་ཁོ་རང་ལ་ཐབས་ལམ་དེ་ཆ་ཚང་ཡོད་ན་ཡང་ཁོ་ཐབས་ལམ་དེ་ལག་ལེན་བྱེད་ཀྱི་མ་རེད་བ། དེ་མ་བྱེད་དུས་སྒང་ལ་ད་ཕན་ཐོགས་ཁྱོན་ནས་མེད་ཅོག་ཆགས་ཚར། ད་འཕྲོ་བརླག་རྦད་དེ་འགྲོ་གི་རེད། དེ་ཡིན་དུས་སྒང་དེ་འདྲའི་གི་འཕྲོ་བརླག་དེ་འགྲོ་ཉན་གི་ཡོད་མ་རེད། ད་སྐྱབས་མགོན་རིན་པོ་ཆེ་གི་ནམ་རྒྱུན་ནས་གསུང་གི་རེད། ང་ཚོ་མི་ལུས་རིན་པོ་ཆེ། མི་ལུས་རིན་པོ་ཆེ་ཟེར་ན་མི་ལུས་སྟོབས་པོ་ཆེ་ཟེར་ཡ་དེ་ང་རང་ཚོ་གི་ལག་པ་ལ་ཡོད་རེད། ང་རང་ཚོ་མི་ལུས་ཐོབ་བསྡད་ཡོད་རེད། དེ་ཡིན་ན་དེ་མི་ལུས་རིན་པོ་ཆེ་ཆགས་དང་མ་ཆགས་དེ་ང་རང་ཚོ་གི་ལག་པ་ལ་ཡོད་རེད། ང་རང་ཚོ་གི་དཔེ་མི་ཚེ་འདི་གི་ནང་ལ་ཅིག་སྙིང་པོ་ཡག་པོ་ཅིག་ད་ཅིག་ག་མི་ཚེ་དོན་དང་ལྡན་པ་ཅིག་སྐྱེལ་ཐུབ་པ་ཡིན་ན་ང་རང་ཚོ་གི་མི་ལུས་འདི་མི་ལུས་རིན་པོ་ཆེ་རེད། གལ་སྲིད་མི་ཚེ་འདི་དཔེ་ཁྱོན་ནས་གཞན་དག་མི་ཚང་མ་ལ་གནོད་སྐྱེལ་མཁན་ཅིག་དང་ག་བ་ག་ས་ལ་རྙོག་དྲ་བཟོས་བསྡད་མཁན་ཅིག་གི་སྒང་ལ་འགྲོ་བ་ཡིན་ན་མི་ཚེ་འདི་མི་ལུས་རིན་པོ་ཆེ་ཆགས་ཀྱི་ཡོད་མ། མི་ལུས་སྟོབས་པོ་ཆེ་ཆགས་འགྲོ་གི་རེད། ད་དེའི་སྒང་ལ་བརྟེན་ནས་ཉེས་པ་དཔེ་ག་རེ་ཟེར་བརྗོད་དུ་མེད་པ་ཅིག་བསགས་ཡོང་གི་རེད་བ། ཉེས་པ་དཔེ་ཚད་མེད་པ་ཅིག་བསགས་ཡོང་གི་རེད་བ། སེམས་ཅན་དུད་འགྲོ་གི་རྟེན་ལ་སྐྱེས་པ་ཡིན་ན་དེ་འདྲའི་གི་ཉེས་པ་ཚབས་ཆེན་པོ་བསགས་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ཁོ་ཀུན་སློང་གི་ཁྱད་པར་དེ་གི་སྒང་ནས་ཁོ་རང་ཚོ་བསམ་པའི་ཤུགས་དེ་ཚད་ངེས་ཅན་ཡིན་དུས་སྒང་ལ་དགེ་བ་དེ་ཙམ་གྱིས་བསགས་ཐུབ་ཀྱི་མ་རེད་ལ། སྡིག་པ་ཡང་དེ་ཙམ་གྱིས་བསགས་ཐུབ་ཀྱི་མ་རེད། ཁོ་ཉི་མ་རེ་རེ་འཚོ་བའི་ཁྲོད་ན་ཁོང་ཚོ་ག་དུས་ཡིན་ན་སྡིག་པའི་ལས་ལ་འཇུག་ད་ཡོད་རེད་དེ། ཡིན་ན་ཀུན་སློང་འདི་འདྲའི་གི་ཤུགས་ཆེན་པོ་ཅིག་དང་དེ་འདྲའི་ཡོད་མ་རེད་བ། དེ་ཡིན་དུས་མི་ལུས་འདི་གི་སྟེང་ནས་ཡག་པོ་མ་བྱས་པ་ཡིན་ན་སྡིག་པ་ཚབས་ཆེ་ཤོས་བསགས་ཡག་གི་ད་ལུས་རྟེན་ཅིག་ཆགས་འགྲོ་ཡག་གི་ཉེན་ཁ་ཡོད་རེད་བ། དེ་ཡིན་དུས་ང་རང་ཚོ་ཆོས་སྒྲུབ་ཟེར་དུས་སྒང་ལ་དངོས་གནས་ཅིག་ང་རང་ཚོ་ཆོས་པ་ཡིན་པས་ད་ཅིག་སྐལ་བ་བཟང་པོ་ཡིན་ཟེར་བ་དང་ཚོགས་བསགས་ཡོད་ཟེར་བ་འདི་ཙམ་གྱིས་འགྲིག་གི་ཡོད་མ་རེད། ད་ཆོས་འདི་ཡག་པོ་ཅིག་སྦྱངས་དེ་ཉམས་ལེན་ག་ཚོད་ཐུབ་ཐུབ་ཀྱིས་ག་ཚོད་ཐུབ་ཐུབ་ཀྱིས་ཨུ་ཚུགས་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། འོ་དེ་ཞུ་ཡ་ཡིན། ད་དེ་ཡིན་དུས་སྒང་ལ་ང་རང་ཚོ་ད་ཅིག་ཆོས་དང་འབྲེལ་ད་སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་གིས་ལྗགས་རྩོམ་གནང་ཡོད། ཆོས་དང་མ་འབྲེལ་བའི་བཟང་སྤྱོད་ཟེར་ཡ་དང་གཅིག་ཡོད་རེད་བ། ད་ང་རང་ཚོ་ནང་པ་སངས་རྒྱས་པ་ཅིག་ཡིན་དུས་སྒང་ལ་དངོས་གནས་བྱས་ན་ཆོས་དང་མ་འབྲེལ་བའི་བཟང་སྤྱོད་ཟེར་ཡ་དེའི་སྒང་ལ་གཙོར་འདོན་བྱེད་དགོས་པའི་དགོས་པ་ཡོད་མ་རེད། ང་རང་ཚོ་ནང་པ་སངས་རྒྱས་པ་ཡིན་དེ་དུས་ང་རང་ཚོ་གི་གཞུང་ནས་གསུངས་བཞག་ཆོག་གི་ལས་འབྲས་ཀྱི་རྣམ་གཞག་དང་རྟེན་འབྲེལ་ལྟོས་གྲུབ་ཀྱི་རྣམ་གཞག་དང་འདི་ཚོ་གྲས་དེ་ལ་ཡག་པོ་སློབ་སྦྱོང་བྱས་ན་ད་ག་རང་གི་སྒང་ནས་ད་དཀའ་ངལ་ཆ་ཚང་དཀའ་ངལ་གནས་སྐབས་ཀྱི་དཀའ་ངལ་མཐར་ཐུག་གི་དཀའ་ངལ་ཆ་ཚང་སེལ་ཡས་ཀྱི་ཐབས་ཤེས་འདི་ནང་ལ་ཡོད་རེད་བ། ད་དེ་ལས་ལྷག་པ་ཞིག་ཡོད་མ་རེད། ད་ཡིན་ན་ཡང་དེ་ཡང་ཅིག་ག་རེ་ཟེར་དགོས། དེ་འདྲས་ཀྱི་གོ་རྟོགས་དང་དེ་འདྲས་ཀྱི་གོ་སྐབས་དང་དེ་འདྲས་ཀྱི་དབེན་བསྡད་མཁན་གྱི་ད་མེད་བསྡད་མཁན་གྱི་རིགས་འདི་ལ་ཡང་ཅིག་ཆོས་དང་མ་འབྲེལ་བའི་བཟང་སྤྱོད་ཟེར་དེ་གི་སྒང་ནས་སློབ་གསོ་སྤྲད་སྟངས་ཀྱི་རིམ་པ་དེ་ང་ཚོ་ཡང་ཅིག་དོ་སྣང་བྱེད་དགོས་ཀྱི་འདུག་བ། ད་དེ་འདྲས་ཅིག་གི་སྒང་ནས་མ་སྤྲད་ན་ཁ་ཐུག་ཆོས་ཀྱི་ནང་ནས་བཤད་བཤད་ཆོས་ཐད་ཀར་སྤྲད་བསྡད་པ་ཡིན་ན་ཁོང་ཚོ་ལ་ར་འཕྲོད་ཁག་པོ་འདུག་བ། དེ་ཡིན་དུས་ང་རང་ཚོ་གི་ད་སྐབས་དང་དུས་ལ་ལྟོས་ནས་ད་ཅིག་ ཆོས་ཉམས་ལེན་བྱེད་སྟངས་ཆོས་ཁྲིད་སྟངས་ད་གང་ཅིའི་ཐད་ནས་བསམ་བློ་བཏང་དགོས་ཡ་དང་ཡང་མི་ལ་ཅིག་སོ་སོ་ད་ཕ་མ་ཅིག་ཡིན་པ་ཡིན་ན་ཕ་མ་བུ་ཕྲུག་ད་གྲོགས་པོ་གྲོགས་མོ་ཚང་མ་ལ་མ་ཅིག་འགྲེལ་བཤད་རྒྱག་དུས་སྐབས་དང་དུས་ལ་འཚམས་པའི་ད་ཅིག་འགྲེལ་བཤད་ཅིག་གི་སྒང་ནས་རྒྱབ་འགྲེལ་བཤད་དེ་འདྲས་ཅིག་རྒྱབ་པ་ཡིན་ན་ཏན་ཏན་ཕན་ཐོགས་ཆེ་བ་ཅིག་ཡོང་གི་མེད་འགྲོ་བསམ་པའི་ང་རང་གི་ཚོར་བ་དེ་རེད། དེ་ཡིན་དུས་ངའི་བརྗོད་གཞི་ད་རེས་ཆོས་ག་རེ་ཟེར་དགོས་རེད། ད་ནུབ་ཕྱོགས་འཚོ་བའི་ཁྲོད་ན་དཀའ་ངལ་གདོང་ལེན་བྱེད་སྟངས་ཟེར་ཡ་གི་བརྗོད་གཞི་དེ་འདྲས་ཅིག་བདམས་པ་རེད། ད་འདི་མ་གཏོགས་སྤྱིར་བཏང་ད་དཀའ་ངལ་གདོང་ལེན་བྱེད་སྟངས་ཟེར་ཡ་དེ་མི་སོ་སོ་སྒེར་ལ་རག་ལས་ཀྱི་རེད་བ། ད་མི་སོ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 ་གི་དཀའ་ངལ་དེ་ལ་གདོང་ལེན་བྱེད་སྟངས་དཀའ་ངལ་དེ་གི་ངོ་བོ་ངོས་འཛིན་བྱེད་སྟངས་ལ་ཁྱད་པར་ཆེན་པོ་ཡོད་རེད་བསམ་གྱི་འདུག་དཀའ་ངལ་དེ་དཀའ་ངལ་ཆེན་པོ་ཅིག་ལ་ངོས་འཛིན་བྱེད་བསྡད་པ་ཡིན་ན་དེ་ཡང་སེལ་ཡ་དེ་དཀའ་ལས་ཁག་ག་འདུག་དཀའ་ངལ་སེལ་ཟེར་དུས་སྒང་ལ་དང་པོ་ག་འདྲས་རེད་ཤག་ཟེར་ན་གོམ་པ་དང་པོ་དེ་དཀའ་ངལ་དེ་དཀའ་ངལ་ཆེན་པོ་དུ་ལྟ་རྒྱུ་མི་འདུག་དཀའ་ངལ་ཞེ་པོ་ཆེན་པོ་རེད་བསམ་བསམ་ཅིག་བྱས་པ་ཡིན་ན་བློ་ལ་རང་བཞིན་གྱིས་ང་ཚོ་ཨིན་ཇི་སྐད་དང་མ་སོང་ན་པྲེ་ཤར་འདྲ་བོ་དེ་ཤུགས་ཆེན་པོ་ཞེ་པོ་སླེབས་ཀྱི་འདུག་ཁོ་དཔེ་ཅིག་གནས་ཡོང་གི་འདུག་དེ་གནས་ཡོང་དུས་སྒང་ལ་བློ་ཁོག་དེ་འདང་གི་མི་འདུག་དེ་ངས་གདོང་ལེན་བྱེད་ཐུབ་ཀྱི་རེད་བསམ་ཡ་དང་དེ་ངས་སེལ་ཐུབ་ཀྱི་རེད་བསམ་ཡ་གི་ཡིད་ཆེས་དེ་སླེབས་ཡ་ལ་སྐྱོན་བྱེད་ཀྱི་འདུག་དེ་ཡིན་དུས་དཀའ་ངལ་དེ་གལ་གལ་མ་རེད། དཀའ་ངལ་དེ་ད་དཔེ་ཆུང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 ་རེད་བསམ་བཞག་དུས་བསམ་པའི་ཤུགས་ཁོ་རང་གིས་ཁོ་སྒང་ལ་ཕར་ཅིག་ང་ཚོ་མ་སོང་ན་འདི་ཆགས་འགྲོ་བར་གར་སྟངས་འཛིན་འདྲ་བོ་བྱེད་འགྲོ་གི་འདུག་ཁོ་མ་ཅིག་མགོ་མནན་འགྲོ་གི་འདུག་དེ་ཡིན་དུས་སྒང་ལ་དཀའ་ངལ་དེ་ཡང་རང་བཞིན་གྱིས་སེལ་ཡ་ལ་ལས་སླ་བ་ཅིག་འོ་དེ་ད་དེ་འདྲ་ཅིག་ཡོང་བ་ལ་དཀའ་ངལ་དེ་དང་པོ་དང་ལེན་བྱེད་ཐུབ་དགོས་ཀྱི་འདུག་ང་ཚོ་མ་སོང་ན་དང་ལེན་བྱེད་ཐུབ་པ་ཅིག་དང་ལེན་མ་བྱས་པ་ཡིན་ན་ནི་ཁོ་ཐབས་ལམ་ག་རེ་བཏོན་པ་ཡིན་ན་ཁོ་སེལ་ཡ་དཔེ་ཁག་པོ་ཆགས་ཀྱི་འདུག་དང་ལེན་བྱེད་མ་ཐུབ་ན་དངོས་པོའི་གནས་ཚུལ་རེད་ད། དངོས་པོའི་གནས་ཚུལ་དེ་དང་ལེན་བྱེད་དགོས་རེད་བ། ད་གང་ཡིན་པ་དེ་ཡིན་པ་རེད་བ། དེ་ཡིན་དུས་འདི་རེད་ལབ་ཅིག་ཡིན་ན་ད་སེམས་ཀྱི་ལྟ་སྟངས་ཀྱི་སྒང་ནས་དེ་དཀའ་ངལ་དུ་མ་ལྟ་བ་བྱས་དེ་ཆུང་ཆུང་རེད་དེ་སེལ་ཐུབ་ཀྱི་རེད་བསམ་ཡ་གི་ཡིད་ཆེས་ཤུགས་དྲག་པོ་ཅིག་ཡོད་པ་ཡིན་ན་ཏན་ཏན་སོ་སོ་མི་གང་ཟག་སྒེར་སོ་སོ་ལ་དཀའ་ངལ་དེ་ལ་གདོང་ལེན་བྱེད་ཡ་དེ་ལས་སླ་བ་ཆགས་འགྲོ་བ་ཅིག་དང་དེ་འདྲས་ཀྱི་ལས་སླ་བ་ཆགས་འགྲོ་དུས་སེམས་ཁམས་དེ་མར་སྙོམས་སྒྲིག་བྱེད་ཡོང་གི་འདུག་སེམས་དེ་ཡར་བཀྱག་སྟེ་འགྲོ་དེ་མར་ཏོག་མར་བབས་འགྲོ་གི་འདུག་མར་བབས་འགྲོ་བ་ཡིན་ན་ཐབས་ལམ་དེ་མང་པོ་རྙེད་ཀྱི་འདུག་ད་བསམ་བློ་བཏང་བ་ཡིན་ན་བསམ་བློ་དེ་དཔེ་ཅིག་ཞིབ་ཚགས་པོ་བཏང་ཐུབ་ཀྱི་འདུག་འདི་མ་གཏོགས་སེམས་དེ་རྦད་དེ་ཡར་བཀྱག་བསྡད་པ་ཡིན་ན་ཐབས་ཤེས་ག་རེ་བསམ་བློ་བཏང་བ་ཡིན་ན་དཔེ་ག་རེ་ཟེར་དགོས་ཁོ་གི་སྒྲིབ་བསྡད་འཇོག་འདྲ་བོ་གི་ཐབས་ཤེས་རྙེད་ཀྱི་མི་འདུག་དེ་ཡིན་དུས་འདི་འདྲས་ཀྱི་ད་ཅིག་ང་ཚོ་ཐབས་ལམ་འདྲ་བོ་དང་བསམ་བློ་བཏང་སྟངས་དང་དེ་ཚོ་ཚང་མ་སྒང་ལ་ཕལ་ཆེར་ཏོག་ཙམ་ཅིག་ཡར་མར་ཅིག་གནད་འགག་འདྲ་བོ་མེད་འགྲོ་བསམ་འབྲེལ་བ་འདྲ་བོ་མེད་འགྲོ་བསམ་ནས་འོ་འདུག་ཅིག་འདི་འདྲས་ཅིག་རེད་ཤག་འདི་འདྲས་ཅིག་རེད། ཨ་ནི་རྩ་བའི་ཆ་ནས་ད་ལྟ་ང་རང་ཚོ་ལས་འབྲས་ཀྱི་རྣམ་གཞག་རེད། ཨ་ནི་ད་ལྟ་འཁོར་ལོ་དང་པོ་ནས་གསུངས་པའི་བདེན་བཞི་དང་། དེ་ཚོའི་དྲི་བ་དྲིས་ལན་ཅིག་ཨ་ལས་ལས་ལགས་སོ། འདི་རེད། ད་རྣམ་པ་ཚོ་ནམ་རྒྱུན་གཞུང་ཅིག་གཟིགས་འདོད་དང་སྦྱང་འདོད་འདི་འདྲས་ཅིག་དོན་གཉེར་སླེབས་ཡོང་དུས་སྒང་ལ་དང་པོ་བདེན་པ་བཞི་དང་བདེན་གཉིས་དང་འདི་འདྲས་ཀྱི་རིམ་པ་ཅིག་འདུག་ཨ་ནི་སྐྱབས་མགོན་རིན་པོ་ཆེ་དུས་རྒྱུན་དུ་གསུང་བ་འདི་རེད། རྟེན་འབྲེལ་ལྟོས་གྲུབ་ཀྱི་ལྟ་གྲུབ་འདི་ཚོ་ལ་ཏོག་ཙམ་སློབ་སྦྱོང་སྦྱང་ཐུབ་པ་ཡིན་ན། ཏན་ཏན་སོ་སོ་གི་ཉིན་རེའི་འཚོ་བའི་ཁྲོད་ནས་ད་ཆོས་ཉམས་ལེན་བྱེད་ཡ་གི་ཡང་ཅིག་དེ་ལ་དགོས་པ་ཆེན་པོ་ཅིག་དང་ཨ་ནི་ཁེ་ཕན་ཆེན་པོ་ཅིག་ཐོབ་གི་རེད་བ། ད་དེ་འདྲ་ཅིག་རེད་ཤག་ཡང་ད་ལྟ་འདི་མཉམ་དུ་ལ་དྲི་བ་དྲིས་ལན་ཅིག་འདུག་ད་རྣམ་པ་ཚོ་ཡང་དྲི་བ་གནང་བཞག་ན་ཕལ་ཆེར་ང་ལ་ལན་ཡོད་པ་ཡིན་ན་དེའི་སྒང་ནས་ཡང་ལན་ཅིག་ཞུས་ནས་ཏོག་གསལ་བོ་ཆགས་འགྲོ་གི་རེད་བ། འོ་འདུག་སེ་བྱས་ན་བསམ་སོང་། དྲི་བ་གནང་མཁན་ཡོད་པས། དྲི་བ་གནང་མཁན་ཡོད་པས། དྲི་བ། དྲི་བ་མེད། དྲི་བ་གནང་མཁན། བཀྲ་ཤིས་བདེ་ལེགས། རིན་པོ་ཆེ་བཀའ་འདྲི་ཞུ་ཡ་ཁག་གཉིས་རེ་ཆགས་འདུག་ལ། དེ་ཆོས་དད་ཡོད་པ་དང་མེད་པ་གཉིས་ལ་ཡ་ད་སེམས་ཀྱི་དཀའ་ངལ་ཡོད་པ་གཅིག་པ་རེད་བ། རེད། དེ་ཆོས་དད་ཡོད་པ་དང་མེད་པ་གཉིས་ཀྱི་བར་ལ་ཡ་རིན་པོ་ཆེ་གི་ཁྱད་པར་ཡོད་པ་གལ་སྲིད་སོ་སྲིད་མ་སོང་དེ་བྱས། ཨ་ནི་ཡང་བོད་པ་མང་ཆེ་ནང་པ་རེད་བ། རེད་ལ། ནང་པའི་ཆོས་ད་ཏོག་ཏོག་ཉམས་ལེན་ཆེ་ཆུང་འབའ་པ་ཅིག་བྱས་བསྡད་ཡོད་རེད་བ། དེ་ལྟར་ནང་པ་མ་ཡིན་པ་ཕྱི་རྒྱལ་མི་རིགས་ཅིག་ད་སེམས་ཀྱི་ན་ཚ་ཡོད་པ་གཅིག་པ་བྱས། ཁོ་གཉིས་ལ་ཡང་གདོང་ལེན་བྱེད་སྟངས་ལ་ཁྱད་པར་འདུག་མི་འདུག་ཨ་ནི་རིན་པོ་ཆེ་གིས་ལམ་སྟོན་ག་རེ་གནང་གི་ཡོད་ན་དེ་ག་རེ་ཞུ་ཡིན། ལགས་སོ་ལགས་སོ། ཐུགས་རྗེ་གནང་། ད་ཆོས་དད་ཡོད་པ་དང་མེད་པ་གཉིས་བར་ལ་དཀའ་ངལ་དེ་ལ་གདོང་ལེན་བྱེད་སྟངས་ཀྱི་ཁྱད་པར་ཟེར་ན། ད་དེ་ག་རེ་ཟེར་དགོས་རེད། ད་དེ་ཡང་ཁོ་ཅིག་ག་རེ་ཟེར་དགོས་རེད། རྩ་བའི་ཆ་ནས་དེ་ཁྱད་པར། ད་ཆོས་དད་ཡོད་མཁན་ཅིག་ལ་ཡིན་པ་ཡིན་ན་ཁོ་སེམས་དེ་བཞག་ས་ཅིག་རག་གི་འདུག་བ། སེམས་ཀྱི་ཕར་ཅིག་བཞག་ས་འདྲ་བོ་ཅིག་དང་ཁོ་རྒྱབ་རྟེན་འདྲ་བོ་ཅིག་ དེ་ཡོད་དུས་སྒང་ལ་ཡང་ཁོ་དཀའ་ངལ་སེལ་ཡ་དེ་ལ་ཏོག་ཙམ་ཅིག་ལས་སླ་བ་འདྲ་བོ་ཅིག་ང་ཚོ་ད་ལས་རེད་ཟེར་ཡ་ཅིག་ཡོད་རེད་བ། ཆོས་དད་ཡོད་མཁན་ལ་ཡིན་ན་ད་ང་རང་ཚོ་ཅིག་ཡག་པོ་ཅིག་མ་བྱུང་བ་ཡིན་ན་ཡང་དེ་ངེད་ཀྱི་ཚེ་སྔོན་མ་གི་ད་ལས་ངན་པ་བསགས་པའི་འབྲས་བུ་ཅིག་ད་ལྟ་སྨིན་གྱི་ཡོད་རེད་བསམ་ནས། ད་ཡང་ཅིག་བསམ་བློ་བཟང་ཕྱོགས་ནས་བཏང་པ་ཡིན་ན་ད་ལྟའི་འདི་ལ་དམིགས་ནས་ནི་དག་འགྲོ་གི་ཡོད་རེད་བསམ་པའི་དེ་འདྲས་ཅིག་བསམ་བློ་འཁོར་བ་ཡིན་ན་ཁོ་དཀའ་ངལ་དེ་རང་བཞིན་གྱིས་ཅིག་སེལ་ཡ་ལ་ལས་སླ་བོ་འགྲོ་བསྡད་པ་ཅིག་ད་དེ་ཐུག་ས་དེ་ཆོས་དད་ཡོད་རུང་མེད་རུང་ཁོ་བསམ་བློ་བཏང་སྟངས་ཀྱི་གནད་འགག་འདྲ་བོ་དེ་ཧ་གོ་མ་གོ་ལ་ཐུག་བསྡད་ཡོད་རེད་ད། ད་ཆོས་དད་མེད་མཁན་ཅིག་ལ་ཡིན་པ་ཡིན་ན་ཡང་ཁོ་སྙིང་སྟོབས་དང་དེ་འདྲས་ཡོད་པ་ཡིན་ན་ངས་དེ་སེལ་མ་ཐུབ་ཡ་གལ་གལ་ཡོད་མ་རེད། ཁོ་ག་རེ་ཟེར་དཀའ་ངལ་དེ་ག་དུས་ཡིན་ན་ནི་བསྡད་ཀྱི་མ་ཁོ་འགྱུར་བ་འགྲོ་གི་རེད་བསམ་པའི་དེ་འདྲས་ཅིག་གི་ཡིད་ཆེས་ཤུགས་དྲག་པོ་ཅིག་ཡོད་པ་ཡིན་ན་ཡང་དེ་འདྲས་གང་ཟག་དེ་ལ་ཁོ་དཀའ་ངལ་དེ་ལ་གདོང་ལེན་བྱེད་ཐུབ་ཡ་ཅིག་དང་དམིགས་བསལ་གྱི་ཁག་པོ་ཞེ་པོ་ཅིག་མེད་བསྡད་པ་ལྟ་བུ་ཅིག་འོ་དེ་ཆགས་བསྡད་འདུག་བ། ད་ངས་ད་འདི་ཅིག་རེད། ཨ་ནི་ཅིག་ནང་པ་དང་ནང་པ་མ་ཡིན་པ་གཉིས་བར་དུ་ལ་ད་ཅིག་མ་ཅིག་བཤད་ཡོང་དུས། ད་ངའི་དཀའ་ངལ་དེ་འདི་རེད། ད་ནང་པ་ཡོད་མཁན་ལ་དད་པ་ཤུགས་དྲག་པོ་ཅིག་ཡོད་དུས་སྒང་ལ་དེ་ལ་བརྟེན་ནས་ད་དེ་འདྲས་ཀྱི་ད་རྣམ་གཞག་འདྲ་བོ་དེ་མར་བཏིང་ཡོང་དུས་སྒང་ལ་དེ་ལ་ཡིད་ཆེས་རམ་སང་ཡོད་དུས་སྒང་ལ་ཡང་འཇུག་པ་སླ་བ་འདྲ་བོ་ཅིག་ག་རེ་འགྲེལ་བཤད་བརྒྱབ་ན་གོ་བདེ་བ་དང་འཇུག་བདེ་བ་དེ་འདྲས་ཅིག་ཡོད་བསྡད་པ་བྱས། ད་ནུབ་ཕྱོགས་དེ་ཚོ་ལ་ཡིན་པ་ཡིན་ན་དེ་འདྲས་ཀྱི་དད་པའི་སྒྲོམ་གཞི་ཅིག་ཡོད་རེད་བ། འདི་ཁོ་རང་ཚོ་ལ་ད་ཏོག་ཙམ་ཅིག་ཁག་པོ་ཡོད་བསྡད་པ། ད་དཔྱད་པ་བྱེད་ཡས་ཀྱི་རྣམ་དཔྱོད་དང་དེ་འདྲ་ཡག་པོ་ཞེ་པོ་ཡོད་རེད་དེ། ཡང་ཕར་ཕྱོགས་གཅིག་མ་ཚང་དུས་སྒང་ལ་ཡང་རང་བཞིན་གྱི་དཀའ་ངལ་ཅིག་ཡོང་བསྡད་ཀྱི་འདུག་བ། ད་མང་པོ་ཅིག་ཡང་ཁོ་འདི་སྒང་ལ་གཞི་གཏིང་ས་འདྲ་བོ་མེད་དུས་དེ་འདྲ་རེད་ཤག་ད་ཁོ་གང་ཟག་སོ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 ་གི་ལྟ་སྟངས་དང་ཉམས་ལེན་བྱེད་སྟངས་དང་ལག་ལེན་གྱི་སྒང་ནས་ཁྱད་པར་གྱི་སྒང་ནས་དེ་འདྲ་ཡོང་གི་འདུག་ད། ཡ། བཀྲ་ཤིས་བདེ་ལེགས། རྒན་ལགས་ངའི་དྲི་བ་དེ་པར་ཊི་ཀུ་ལར་ནང་ཆོས་དང་འབྲེལ་བ་དེ་གམ་ཆགས་ཀྱི་མི་འདུག་ཡིན་ན་ཡང་ད་ནུབ་ཕྱོགས་ཀྱི་དེ་དེང་སང་ང་ཚོ་དེ་ལ་ཚང་མ་ད་ཕྱི་ལོགས་ལ་ཡོད་ར། ད་ནུབ་ཕྱོགས་ལུང་པ་ལ་ཡོད་ཙང་མང་ཆེ་ད་སིང་གལ་མམ་ཡང་སིང་གལ་ཌེཌ་བྱས་ནས་ཕྲུ་གུ་དེ་ལ་པྲེ་ཤར་དཔེ་སའི་ཀོ་ལོ་ཇི་ཀ་ལི་སླེབས་ཀྱི་འདུག་བསམ་གྱི་འདུག་ང་བསམ་པ་ལ། ག་ལབ་ན་ཕ་མ་ཁོ་རང་གཉིས་ཀྱང་མ་འགྲིག་པ་བྱས། ཕྲུ་གུ་དེ་ལ་ཕ་མ་གཅིག་དེ་ཨ་ཕ་དེ་ཐུག་མ་བཅུག་གཅིག་དེ་ཨ་མ་དེ་ཐུག་མ་བཅུག་ཨ་ནི་བུ་མོ་འདྲ་བོ་ཅིག་ན་མམ་དེ་མཉམ་དུ་བཞག་ཨ་མ་དེ་མཉམ་དུ་བཞག་དུས་ཙ་ནི་ཆེན་པོ་ཆགས་ནས་བུ་མོ་དེ་བུ་མི་གཞན་པ་ད་ཕལ་ཆེར་ཁ་ཆེ་ད་དེ་ཚོ་གི་སའི་ཀོ་ལོ་ཇི་ཀ་ལི་དཔེ་སྟབས་བདེ་བོ་ཞིག་མཉམ་དུ་ཨེ་ཊེག་བྱས་ནས་ཨ་ནི་15-16་years སྐབས་ལ་ཕར་ཕྱོགས་འགྲོ་བཞག་གི་འདུག་བ། ད་འོ་དེ་ཚོ་ལ་དགེ་བཤེས་ཀྱིས་ག་འདྲའི་འདྲ་བོ་ཅིག་སློབ་གསོ་རྒྱག་ཡ་ཡོད། ཨ་ནི་སེམས་ད་བུ་དེ་ཡིན་ན་ཡང་ག་ལབ་ན་གཉིས་ཆ་གི་དེ་ཁོ་ལ་ཕི་ལིང་སི་ད་ག་རེ་བརྩེ་བ་དེ་སླེབས་ཡོད་མ་ར། ཨ་ནི་འོ་དེ་གི་ད་ང་ཚོ་སོ་སའི་ཊི་འདི་འདྲས་རེད་ཤག་འོ་འདི་ལ་རྒན་ལགས་ཀྱིས་གདོང་ལེན་ག་འདྲས་གནང་གི་ཡིན། འདི་འདྲས་གནང་ཞིག་གནང་ན། རེད་རེད་རེད་རེད། ད་འདི་འདྲས་ཀྱི་དཀའ་ངལ་འདི་ད་སྤྱིར་བཏང་ཁྱིམ་ཚང་ནང་གི་དཀའ་ངལ་འདི་འདྲས་ཡོད་རེད་བ། ད་ཕ་རྐྱང་པ་དང་མ་རྐྱང་པ་དང་ད་འདི་འདྲས་ལྟ་ཡོང་དུས་ཀ་ལས་ཀ་དང་བྲེལ་ཟིང་དང་འདི་འདྲས་ཀྱི་དུས་ཚོད་ཡོད་མེད་ཀྱི་སྒང་ནས་རང་བཞིན་གྱི་ད་གནོན་ཤུགས་ཤུགས་ཆེན་པོ་ཅིག་སླེབས་ཡོང་གི་རེད་བ། ཉི་མ་རེ་རེའི་འཚོ་བའི་ཁྲོད་ན་འདི་འདྲས་ཀྱི་གནོན་ཤུགས་འདི་སླེབས་ཡོང་དུས་སྒང་ལ་སེམས་ཁམས་མ་སྐྱིད་པ་དེ་ཡོང་གི་རེད། དེ་ལ་བརྟེན་ནས་ད་གཅིག་གཅིག་ལ་ག་རེ་ལབ་དགོས་རེད། ང་ཚོ་བྱམས་སྐྱོང་བྱེད་སྟངས་དང་འདི་འདྲས་ལ་ཏན་ཏན་འཐུས་ཤོར་འགྲོ་གི་ཡོད་རེད་བ། ད་གང་ཅིའི་ཐད་ལ་ད་འདི་ཡིན་དུས་འདི་འདྲས་ཀྱི་དཀའ་ངལ་སེལ་ཡ་འདི་རིགས་ལ་གཙོ་བོ་ནི་བསམ་ཤེས་རེད། ད་ཕན་ཚུན་གཅིག་གཅིག་ལ་ཨན་ཌར་སི་ཊེན་ཌ་བྱེད་ཐུབ་པ་དེ་རེད་བ། ད་སྤུ་གུ་སྤུ་གུ་ཚོས་ཀྱི་སྡུག་བསྔལ་ཅིག་ཡོད་རེད་བ། ཁོ་རང་ལ་བྱམས་སྐྱོང་འདི་འདང་གི་ཡོད་མ་རེད། དུས་ཚོད་འདི་འདང་གི་ཡོད་མ་རེད། འདི་འདྲའི་སྐབས་དུས་ལ་ཁོ་རང་ལ་སྡུག་བསྔལ་ཅིག་ཡོད་རེད། ཁོ་དཀའ་ངལ་འདི་ཡང་དཀའ་ངལ་དངོས་གནས་རེད་ད། ཡིན་ན་ཡང་ཕ་མ་ཁོ་རང་ཚོ་གི་ཆ་ནས་ཕ་རྐྱང་པ་དང་མ་རྐྱང་པ་འདི་འདྲ་ཡིན་དུས་སྒང་ལ་ཁོ་རང་ཚོ་སོ་སོ་གི་ད་ཡང་ལག་ལེན་དང་འགན་དང་འདི་འདྲའི་མང་པོ་ཅིག་གི་སྒང་ནས་མི་ཚེ་ནང་ལ་གནོན་ཤུགས་འདི་སླེབས་ཡོང་དུས་སྒང་ལ་དེའི་དཀའ་ངལ་གི་སྒང་ནས་ལྟ་རྟོག་ཡག་པོ་བྱེད་མ་ཐུབ་པ་དང་འདི་འདྲས་ཅིག་ཡོང་གི་ཡོད་རེད་བ། ད་འདི་དཀའ་ངལ་སེལ་ལ་གཙོ་བོ་འདི་གལ་ཆེ་ཤོས་ནང་གི་ཆེ་ཤོས་འདི་བསམ་ཤེས་རེད། ཕན་ཚུན་ལ། ཕན་ཚུན་ལ་བསམ་ཤེས་རེད། ཨ་ནི་ངས་ནམ་རྒྱུན་འདི་ཅིག་མི་ཐུག་དུས་སྒང་ལ་ལབ་ཡ་དེ་ད་ནམ་རྒྱུན་ག་དུས་ཡིན་ན་ཡང་དུས་ཚོད་འདི་འདྲ་ཅིག་མཉམ་དུ་བཏང་ཡ་དེ་རག་ཁག་པོ་རེད་བ། ད་དེང་སང་ནུབ་ཕྱོགས་ཀྱི་ནང་ལ་ཚང་མ་ལས་ཀ་སོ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 ་བྱེད་ནས་འགྲོ་གི་ཡོད་དུས་སྒང་ལ་ཉིན་དང་མཚན་གོ་ལྡོག་ནས་ལས་ཀ་བྱེད་ཀྱི་བསྡད་ཡོད་དུས་དུས་ཚོད་མང་པོ་ཅིག་བཏང་ལབ་ན་ཁག་པོ་ཞེ་པོ་ཅིག་རེད་བ། ད་དེ་དངོས་པོའི་གནས་ཚུལ་དང་མཐུན་གྱི་ཡོད་མ་རེད་བ། དེ་ཡིན་དུས་ཡིན་ན་ཡང་བར་དུ་བར་དུ་ལ་མཚམས་མཚམས་ལ་དེ་འདྲའི་གི་དུས་ཚོད་བཟོས་ནས་ཕ་མ་དང་ཕ་མ་སུ་ཡིན་ན་ད་རྐྱང་པ་ཡིན་ན་འདྲ་ཕ་མ་གཉིས་ཀ་ཡོད་ན་འདྲ་སྤུ་གུ་དང་དེ་ཚོ་ཚང་མ་མཉམ་དུ་ལ་དུས་ཚོད་ཅིག་བཏང་ནས་ཡང་ང་ཚོ་མ་སོང་ན་ལྷོད་པོ་བྱས་ནས་ཅིག་ང་ཚོ་བགྲོ་གླེང་འདྲ་བོ་ལབ་ཀྱི་རེད་བ། ད་ཅིག་མི་ཚེའི་དཀའ་ངལ་གང་ཅིའི་ཐད་ལ་ཁ་གསང་པོ་ཨ་ནི་ཕན་ཚུན་ལ་སེམས་ཐག་ཉེ་པོ་འདི་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་གི་དཀའ་ངལ་རེད། དཀའ་ངལ་དེ་སེམས་ཐག་དང་དུས་ཚོད་དང་དེ་འདྲ་ཁྱོན་ནས་སྤྲད་མ་ཐུབ་དུས་འདི་རང་བཞིན་གྱི་དཀའ་ངལ་ཆགས་ཀྱི་ཡོད་རེད་བ། ད་བསམ་ཤེས་བྱེད་ཐུབ་ན་འདི་གི་དཀའ་ངལ་དེ་རང་བཞིན་གྱི་སེལ་འགྲོ་ཡ་ཅིག་དང་དཀའ་ངལ་དེ་དམིགས་བསལ་གྱི་དཀའ་ངལ་ཆེན་པོ་ཅིག་ཆགས་ཀྱི་ཡོད་མ་རེད་ད། འདི་འདྲ་འདྲ་བོ་ཞིག་རེད། ད་གཙོ་བོ་དེ་སོ་སོ་གི་འདི་རེད་འདུག་བ། ལྟ་སྟངས་དེ། སི་ཅུ་ཨེ་ཤན་འདི་ལ་སོ་སོ་ག་འདྲས་ལྟ་མ་ལྟ་འདི་རེད་ད། རེད་བ། དུས་འདི་ཡག་པོ་ཅིག་ལྟ་ཐུབ་པ་ཡིན་ན་ཡང་དཀའ་ངལ་དེ་སེལ་འགྲོ་གི་འདུག་འོ་དེ་འདྲས་འདྲ་བོ་ཅིག་རེད་ཤག་ལགས་སོ་ལགས་སོ། ད་ངས་སྐུ་ཨ་ངས་ཡར་ཅིག་ལངས་འོང་། ངས་ཡར་ལངས་ནས་སྐད་ཆ་བཤད་ཤེས་ཡིན། ཡ་ད་འདིར་ད་ང་ཚོ་དཀའ་ངལ་ཟེར་དེ་ངས་ད་འདི་གི་རྒྱལ་སྲས་ལག་ལེན་སོ་བདུན་ནང་དེ་འདྲ་གསུངས་ཡོད་རེད། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འབྲི་ཡིན། ཨོ་ཁེ། རྣམ་གཡེང་སྤངས་པས། རྣམ་གཡེང་ཅན་གྱི་དགེ་སྦྱོར་རིམ་གྱིས་ཉམས་ཡིན་གསུངས་ཡོད་རེད། རྣམ་གཡེང་མེད་པའི་དགེ་སྦྱོར་ངང་གིས་འཕེལ་ཟེར། རིག་པ་དྭངས་པས་ཆོས་ལ་ངེས་ཤེས་རྙེད་ཟེར་དེ་རེད། དེ་ཚིག་ཤེས་སོང་ཡ། ཚིག་དང་པོ་དེ་ག་ལ་རེད། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། ཨོ་ཁེ། རྣམ་གཡེང་སྤངས་པས་ག་རེ་ཆོས་ལ་ངེས་ཤེས་རྙེད། མཁྱེན་སོང་ང་། རིག་པ་ཅན་གྱི་ག་རེ། རིག་པ་དྭངས་པས་ཆོས་ལ་ངེས་ཤེས་རྙེད། གཙོ་བོ་དེ་ལ་ཐུག་བསྡད་ཡོད། དོན་དག་ཡང་དེ་ཝེསི་ཊརན་ཡིན་ནའི་འདྲ་ཨིསི་ཊརན་ཡིན་ནའི་འདྲ། དཀའ་ངལ་ཡོད་རེད། དཀའ་ངལ་ཡིན་ནའི་དཀའ་ངལ་སེལ་སྟངས་ཀྱི་ལམ་གཉིས་འདྲ་གི་མ་རེད། Why? We all have the same problem. We have different methods to solve our problem. ག་རེ་ལབ་པ་ཡིན་ན། Western methods། ཁོ་རང་ཚོ་གི་དཀའ་ངལ་སེལ་སྟངས་དེ་གི། དཀའ་ངལ་དེ་གི་ཕར་གཏུགས་ནས་གཟུགས་ཅན་གྱི་དངོས་པོ་ཕར་ཐུག་འགྲོ་གི་རེད། Your problem trace it back to physical world, genetics, et cetera, et cetera. ནང་པའི་གི་དཀའ་ངལ་སེལ་སྟངས་དེ་གི། སེམས་ཀྱི་དཀའ་ངལ་དེ་ཕར་ཐུག་ནས་ཉོན་མོངས་ཐུག་ས་ཕར་ཐུག་དགོས་རེད། དེ་ཤེས་སོང་ང་། དེ་གི་གནད་འགག་དེ་རེད། དེ་གནད་འགག་དེ་ཡིན་པ་སོང་ཙང་ནང་ཆོས་ཀྱི་ངོས་ནས་དཀའ་ངལ་སེལ་སྟངས་དེ་གི་སེམས་ཀྱི་རང་བཞིན་དེ་ངོ་ཤེས་པ་བྱས་ནས་དཀའ་ངལ་སེལ་དགོས་ཀྱི་ཡོད་རེད། ནུབ་ཕྱོགས་ཀྱི་ངོས་ནས་དཀའ་ངལ་སེལ་སྟངས་དེ་གི་གཟུགས་པོའི་གནས་སྟངས་དེ་ཧ་གོ་བ་བྱས་ནས་དཀའ་ངལ་སེལ་དགོས་ཀྱི་ཡོད་རེད། དཀའ་ངལ་གཅིག་པ་རེད། ཡིན་ནའི་ད་ལྟ་རིན་པོ་ཆེས་གསུངས་པ་ནང་བཞིན་རེད། ད་ནུབ་ཕྱོགས་པ་མང་ཆེ་ལ་སྐྱེས་སྟོབས་ཀྱི་བྱམས་པ་དང་སྙིང་རྗེ་ཡོད་རེད་དེ། སྦྱངས་སྟོབས་ཀྱི་བྱམས་པ་དང་སྙིང་རྗེ་མེད་པ་བྱས། འདི་ཚོའི་ཐོག་ལ་ད་ལྟ་གི་རིན་པོ་ཆེ་གསུངས་ནང་བཞིན་རེད། ཨ་ནི་ང་ཚོ་འདི་ཐོག་ལ་ཡང་ང་ཚོ་གི་ཨ་ནི་སེ་ཀུ་ལར་ཨེ་ཐིག་སི་ཟེར་ན་མི་འདུག་དེ་ཚོའི་ཐོག་ནས་ང་ཚོ་གི་ཕན་ཐོགས་བྱས་ཡོད་ཀྱི་རེད་བསམ་དྲན་གྱི་འདུག་ད་ང་ད་མཐོ་རིམ་སློབ་གྲྭར་སློབ་ཁྲིད་བྱས་ལོ་20་ཙམ་འགྲོ་གི་ཡོད་རེད། མང་ཆེ་ལ་ངས་སེ་ཀུ་ལར་ཨེ་ཐིག་ཁྲིད་ཀྱི་ཡོད་རེད། ཉོན་མོངས་ག་འདྲ་སེ་གདོང་ལེན་བྱེད་དགོས་དང་། སི་ཊེ་རེ་སི། ཨེང་ཛའི་ཊི། ཌི་པི་རེ་ཤན་ག་འདྲ་མེད་པ་ཆགས་དགོས་དང་། གཅིག་བྱས། ད་ཅི་དང་པོ་ཉིད་ཀྱི་ཚིག་དང་པོ་སྐྱོར་ནང་བཞིན་རེད། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ་ཟེར་དེ་གི། བྱས་ཙང་ཕ་མ་སྤུན་ཀྱག་ཡིན་ནའི་འདྲ། སྤུ་གུ་བུ་ཕྲུག་ཡིན་ནའི་འདྲ། མིག་ལྟ་བྱེད་ས་གི་མི་ཡག་པོ་ཅིག་དགོས་རེད། མིག་ལྟ་བྱེད་ས་མི་ཡག་པོ་ཅིག་དེ། སོ་སོ་ནང་དེ་ཕ་མ་གཉིས་ཀ་ལ་ཨིན་ཇི་སྐད་རྒྱབ་བསྡད་ན་སྤུ་གུ་ལ་མིག་ལྟ་བྱེད་ས་དེ་ཁག་པོ་རེད་བ། མིག་ལྟ་བྱེད་ས་དེ་དགོས་རེད། ང་ཚོ་ལུང་པ་ད་ག་རེ་ཟེར་བ་རེད། གནས་ཚུལ་ག་རེ་ཡིན་ན་མེད་ན་ང་ཚོ་ལུང་པ་འདི་འདྲ་ཅིག་སླེབས་བསྡད་ཡོད་རེད། ལུང་པ་འདི་ན་སླེབས་བསྡད་པ་ཡོད་སོང་ཙང་ཁོ་ནང་བཞིན་ཅིག་ལམ་ཁ་འདི་ག་ལ་འགྲོ་ཐུབ་པ་ཞིག་དགོས་རེད། འགྲོ་ཐུབ་པ་དེ་ཡང་དེ་ག་ཞིག་ནུབ་ཕྱོགས་ཀྱི་ལྟ་གྲུབ་ཀྱི་ཐོག་ནས། ནུབ་ཕྱོགས་ཀྱི་ལམ་སྟོན་གྱི་ཐོག་ནས། གཟུགས་ཅན་གྱི་དངོས་པོའི་ཐོག་ནས་དཀའ་ངལ་སེལ་སྟངས་དེ་མ་ཡིན་པ་ཞིག་ང་ཚོ་ལ་སེམས་ཐོག་ནས་སེལ་ཐུབ་པ་ཡིན་ན་དེ་ལ་ཨིན་ནར་ཝེལ་ཐི་ཟེར་དེ་རེད། ཨིན་ནར་ཝེལ་ཐི་ཟེར་དེ། ནུབ་ཕྱོགས་ལ་ཡོད་ཡ་དེ་physical wealth ཟེར་དེ། Physical wealth ཟེར་དེ། རྒྱུ་ཅ་ལག་དཔལ་འབྱོར་ཡོད་རེད། རྒྱུ་ཅ་ལག་དཔལ་འབྱོར་གྱིས་འཕྲལ་སེལ་གྱི་དཀའ་ངལ་མ་གཏོགས་ཕུགས་ཐག་དཀའ་ངལ་སེལ་ཐུབ་ཡོད་མ་རེད། ཕུགས་ཐག་དཀའ་ངལ་སེལ་ཡ་དོན་དག་ལ་སེམས་དེ་ལ་བཅོས་དགོས་ཡོད་རེད། བཅོས་སྟངས་དེ་ཡང་རིན་པོ་ཆེ་གསུངས་ནང་བཞིན་རེད། ཁོ་རིམ་པས་བྱས་ནས། རིམ་པས་བྱས་ནས་བསགས་དགོས་རེད་དྲན་གྱི་འདུག་ང་དེ་འདྲ་སོང་ཙང་ཁོ་ལམ་ལུགས་མི་འདྲ་བ་གཉིས་ཡོད་པ་སོང་ཙང་དེ་ཐོག་ལ་ང་ཚོ་བསམ་གཏན་གལ་ཆེན་པོ་རེད། ད་ཁོང་ཚོ་དཔེར་ན་ཆ་བཞག་གི་ཡིན་ན་སི་ཊེ་རེ་སི་ཡོད་མཁན་མི་ཅིག་ཆ་བཞག་ཨེང་ཛའི་ཊི་ཡོད་མཁན་ཆ་བཞག་ད་ལམ་ལུགས་དང་པོ་དེ་ལ་ཡ་ཁོང་ཚོ་ལ་རླུང་སྒོམ་ཡ། མེ་ཌི་ཊེ་ཤན་ཐོག་ནས་རླུང་སྒོམ་ནས་རླུང་སྦྱོང་བྱེད་བཅུག་ཡ། རླུང་དེ་ཡང་བང་ཀོག་གི་རླུང་མ་ཡིན་པ་ཅང་རླུང་ཨ་ནི་ཕ་གི་ནས་རླུང་ད་ག་རེ་ཟེར་དགོས་རེད། རླུང་ཟབ་པོའི་ཐོག་ནས་རླུང་སྒོམ་ཡ་བྱེད་ཡ། ཨ་ནི་ད་ཅི་ནང་བཞིན་ཡུལ་ངན་སྤངས་པས་ཉོན་མོངས་རབ་ཀྱིས་བསྒྲིབས་ཟེར་དུས་ཙ་ནས་ཡུལ་ངན་དེ་ལ་ཡ་ག་དུས་ཡིན་ནའི་ཁོ་ཟུར་ཟུར་བྱེད་དགོས་རེད། དེ་ལ་ཨིན་བོལབ་བྱས་ཡོད་མ་རེད། སོ་སོར་ཨེང་ཛའི་ཊི་ཡོད་པ་ནི་ཨེང་ཛའི་ཊིའི་ཐོག་ལ་ཡ་ཡང་བསྐྱར་ཁོ་ལ་ཡ་གཅིག་གི་སེམས་ཁྲལ་མང་པོ་ཅིག་བཟོས་པ་ཡིན་ན་དཀའ་ངལ་འདི་ཡར་ལངས་ཡས་ཅིག་རེད་མ་གཏོགས་དཀའ་ངལ་འདི་སེལ་གི་མ་རེད། གཉིས་པོ་གང་བྱུང་བཟོད་པར་བྱ་ས། True test ཀྱིས། སྐྱིད་སྡུག་ག་རེ་བྱུང་ནས་བཟོད་པ་སྒོམ་ཟེར་དེ་རེད། གཉིས་པོ་གང་བྱུང་བཟོད་པར་བྱ། Whether you're happy or sad, neither way, be patient. འོ་ན་གཉིས་པོ་གང་བྱུང་ནས་བཟོད་པ་སྒོམ་དགོས་རྒྱུ་མཚན་ག་ལ་ན། ད་རྒྱུ་ཆེན་པོ་རུ་བྱ་དཔལ་འབྱོར་ཡོད་དུས་ཙ་ནས་ཨ་ནི་བཟོད་པ་མེད་པ་ཡིན་ན་དེ་རྐྱེན་གྱིས་ཨ་ནི་ཉོན་མོངས་དུག་གསུམ་གྱི་དབང་ལ་འགྱུར་འགྲོ་གི་རེད། དཀའ་ངལ་ཅིག་འཕྲད་དུས་དེ་ལ་ཡ་བཟོད་སྒོམ་དེ་མེད་ན་དེའི་དབང་གིས་ཨ་ནི་ཌི་པི་རེ་ཤན་ཨེང་ཛའི་ཊི་ཐོག་ལ་སླེབས་ཀྱི་རེད། གཉིས་པོ་གང་བྱུང་བཟོད་པར་བྱ་ཟེར། True test ཀྱིས། Whether you're happy or sad, neither way, be patient. རིན་པོ་ཆེ་ཐུགས་རྗེ་གནང་། མི་ཉག་རིན་པོ་ཆེ་ལགས་བཀྲ་ཤིས་བདེ་ལེགས། ངའི་དྲི་བ་འདི་ག་རེ་རེད་འདུག་ལབ་ན། ང་ཚོ་ད་ལྟ་འདི་བོད་པ་སྤྱི་ད་ལྟ་དེ་ལ་ཕྱི་རྒྱལ་ལ་ཡོད་རྒྱུ་དེ་ཚོ་ད་དབྱིན་ཇི་མཉམ་དུ་ལས་ཀ་བྱེད་ཀྱི་ཡོད་ར། ཨ་ནི་ང་ཚོ་ལས་ཀ་བྱེད་དུས་ཙམ་པ་མཚམས་མཚམས་ཁོང་ཚོ་གི་བྱེད་སྟངས་གཏོང་ཉོ་རོགས་བྱེད་ན་ཨ་ནི་ང་ཚོ་གི་བཟོད་པ་སྒོམ་གྱི་ར། བཟོད་པ་སྒོམ་དུས་ཙམ་པ་ཁོང་ཚོ་གི་ཚུར་ལྟ་སྟངས་དེ་ཨ་ནི་མ་ཤེས་རྒྱུ་དང་ཧ་མ་གོ་རྒྱུ་དང་བློ་ཁོག་མེད་རྒྱུ་འདྲ་བརྩི་གི་དང་། དེ་ལ་ནི་ང་ཚོ་བཏང་སྙོམས་བྱས་ནས་ག་འདྲས་ཅིག་ལམ་ཁ་འགྲོ་དེ་ག་རེ་ཡོད་རེད་ན། རེད། འདི་དྲི་བ་དེ་དཔེ་ཡག་པོ་འདུག་པྲེག་ཊི་ཀལ་ཞེ་པོ་འདུག་འདི་ག་རེ་ཟེར་དགོས་རེད། ད་འདི་དཀའ་ངལ་དེ་ཡང་མང་པོ་ཅིག་ལ་འཕྲད་བསྡད་ཀྱི་འདུག་ག་རེ་ཟེར་ན་ང་རང་ཚོ་གི་སྙིང་རྗེ་སྒོམ་བཟོད་པ་སྒོམ་བྱེད་པ་ཡིན་ན་ཕར་ཕྱོགས་མི་གི་ལྟ་སྟངས་ལ་ག་རེ་ཟེར་དགོས་རེད། ད་མི་འདི་བྱབ་ཆུང་ཞེ་པོ་ཅིག་རེད་ཤག་དགོངས་དག་ད་ང་ཚོ་ཅིག་ག་རེ་ལབ་དགོས་རེད། ད་བྱབ་ཆུང་མི་ཏོག་ལྐུགས་པ་འདི་འདྲ་བརྩི་གི་འདུག་བ་མཚམས་མཚམས་ལ། ཡིན་ན་ཡང་ད་ང་ཚོ་ཆོས་ཕྱོགས་ཀྱི་དངོས་གནས་ཀྱི་ཉམས་ལེན་རྣལ་མ་ཞིག་བྱེད་མཁན་ཡིན་པ་ཡིན་ན། འདི་ཚོ་མི་གིས་ག་རེ་བཤད་པ་ཡིན་ན་ཁོང་ཚོ་གི་ལྟ་སྟངས་ག་རེ་ངན་པ་ཞིག་ཡོད་པ་ཡིན་ན་འདི་ཚང་མ་ལ་དང་ལེན་བྱེད་ཡ་དེ་གཅིག་རེད། ད་འདི་འགྲོ་སྟངས་གཅིག་རེད་བ། ཡིན་ན་ཡང་འདི་ཚང་མ་ག་རེ་ཟེར་དགོས་རེད། ད་མི་ཚང་མ་གིས་ཡང་ད་ག་རང་བྱེད་ཐུབ་ཡ་ཞིག་ཡིན་པའི་ངེས་པ་ཞེ་དྲག་ཡོད་མ་རེད། ད་འདི་ཚོ་ཚད་ཏོག་མཐོ་པོ་རེད་བ། ད་མི་གི་ལྟ་སྟངས་ག་རེ་ལྟ་ན་ད་ང་ལ་ཁྱད་པར་མེད་ཟེར་ཡ་དེ་ང་རང་ད་ག་རང་བྱེད་ཀྱི་ཡིན་ཟེར་ཡ་གི་ད་ལྟ་གྲུབ་ད་ག་རེ་ཟེར་དེ་འདྲས་ཀྱི་ཤུགས་དྲག་པོ་དེ་ལས་སླ་པོ་སླེབས་ཀྱི་མ་རེད། དེ་ཡིན་དུས་སྒང་ལ་སྐྱབས་མགོན་རིན་པོ་ཆེ་གིས་ཡིན་ན་ནམ་རྒྱུན་འདི་གསུང་གི་འདུག་བ། ག་རེ་ཟེར་དགོས་རེད། ཨེག་ཤན་དང་ཨེག་ཊར་གཉིས་ལ་ཁྱད་པར་འབྱེད་ཀྱི་འདུག་བ། དེ་ཡིན་དུས་སྒང་ལ་མི་ཕར་ཕྱོགས་གཅིག་གིས་བྱ་བ་ག་འདྲས་ཅིག་བྱས་པ་ཡིན་ན་གང་ཟག་ཁོ་རང་ལ་སྙིང་རྗེ་གི་བློ་དེ་བཏང་རྒྱུ་ཡོད་མ་རེད། བྱམས་པ་དང་བརྩེ་བ་དང་དེ་ཚོ་ད་ག་རང་མུ་མཐུད་ནས་ཉར། ཨ་ནི་ཁོ་རང་གི་བྱ་བ་ལས་ཀ་བྱེད་སྟངས་ཅིག་སྡུག་ཅག་བྱས་པ་ཡིན་ན་དེའི་བཟོ་བཅོས་ག་འདྲས་རྒྱག་དགོས་ཀྱི་འདུག་དེ་ལ་ལན་ག་འདྲས་སློག་དགོས་ཀྱི་འདུག་ཚང་མ་བྱེད་ཆོག་གོ། ཐབས་ལམ་ག་རེ་སྤྱད་དགོས་ཀྱི་ཡོད་ན། ད་ག་རེ་ཟེར་ན་དཔེར་ན་ལས་ཀ་མཉམ་དུ་བྱེད་བསྡད་ས་ཅིག་ཡིན་པ་ཡིན་ན་ཁྱེད་རང་ད་རིང་བཟོད་སྒོམ་ཅིག་བྱེད་རེད་བ། ཨ་ནི་དེ་འདྲས་བྱས་པ་ཡིན་ན། ཕར་ཕྱོགས་པོ་དེ་གི་བྱ་བ་དེ་ངན་པ་དེ་ལ་གོམས་ནས་ཨ་ནི་ཡང་ལྕགས་ལང་ཤོར་འགྲོ་ཡ་གཅིག་འདུག་བ། ག་དུས་ན་ཨེ་ཌི་ཝན་ཊེ་ཇི་ལེན་འགྲོ་ཡ་གཅིག་ཁོ་ད་ག་དུས་ན་འདི་བཟོད་སྒོམ་བྱེད་ཀྱི་རེད་གལ་ཡོད་མ་རེད་བསམ་ནས་ཁོ་ཇེ་སྦྱང་བྱེད་འགྲོ་ཡ་གཅིག་དེ་འདྲས་ཡོང་བ་ཡིན་ན་འགྲིག་གི་ཡོད་མ་རེད། སྐྱབས་མགོན་གྱི་བཀའ་འདི་སོ་སོ་བྱམས་པ་ཉམས་ལེན་བྱེད་མཁན་གཅིག་གིས་འདི་འགལ་ཟླ་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ཕར་ཕྱོགས་པོ་དེ་བྱ་བ་ངན་པ་བྱེད་འགྲོ་གི་རེད་བ། དེ་འགྲོ་དུས་སྒང་ལ་དེ་སྙིང་སོ་སོའི་བྱམས་བརྩེ་དང་དེ་འདྲའི་ཉམས་ལེན་བྱས་པ་ཡིན་ན་དེ་འགལ་ཟླ་ཆགས་ཏེ་དེ་འདྲ་བྱེད་རྒྱུ་ཡོད་མ་རེད། དེ་འགན་ལེན་པའི་སྒང་ནས་ཁོ་གི་བྱ་བ་དེ་བསྒྱུར་བཅོས་བཏང་ཡ་གི་ཐབས་ལམ་ག་རེ་བེད་སྤྱད་དགོས་ན་སྤྱད་དགོས་ཀྱི་རེད་ཟེར་ནས། ད་ཨེག་ཤན་དང་ཨེག་ཊར་གཉིས་ལ་ཁྱད་པར་འབྱེད་དགོས་ཀྱི་རེད། བྱ་བ་དང་ཁོ་བྱེད་པ་པོ་གཉིས་ལ་ཁྱད་པར་འབྱེད་ནས། བྱེད་པ་པོ་དེ་ལ་སུ་གིས་བྱེད་ཀྱི་ཡོད་ན་དེ་ལ་སྙིང་རྗེ་ཁོང་ཁྲོ་མ་བྱེད་པ་བྱེད། ཡིན་ན་ཁོ་རང་གི་བྱ་བ་ངན་པ་ཡིན་ན་ངན་པ་རེད་བ། ད་བྱ་བ་ངན་པ་དེ་བཟང་པོ་ཆགས་ཡ་ཡོད་མ་རེད་བ། འོ་དེ་ཡིན་དུས་བྱ་བ་ངན་པ་དེ་ངན་པ་རེད། མ་འགྲིག་པ་ཅིག་མཐོང་པ་ཡིན་ན་དེ་ལ་ག་འདྲས་བྱས་ནས་ཐབས་ལམ་ད་ཞི་བའི་ཐབས་ལམ་རང་སྤྱད་དགོས་རེད། ད་པོ་སི་ཊིབ། པོ་སི་ཊིབ་ཀྱི་སྒང་ནས་ཁོ་རང་ལ་ཨེག་ཤན་ག་རེ་ལེན་དགོས་ཀྱི་ཡོད་ན་དུས་དུས་ལ་སོ་སོ་དུས་དང་འཚམས་པའི་ད་སོ་སོ་གི་ག་རེ་ཡག་པོ་མཐོང་གི་ཡོད་ན་དེ་བྱེད་ཆོག་གི་ཡོད་རེད། དེ་བྱས་པ་ཡིན་ན་སྙིང་རྗེ་གཅིག་ཉམས་ལེན་བྱེད་མཁན་གཅིག་ལ་དེ་འགལ་ཟླ་འགྲོ་ཁེ་ཆགས་ཀྱི་ཡོད་མ་རེད། འདི་གཅིག་རེད། ད་ལྟ་རྒན་གྱིས་འདི་གསུངས་པ་ཡིན་ན་ད་ངས་འདི་ནས་སྡོམ་ཐུང་ཐུང་ཞིག་བརྒྱབ་པ་ཡིན་ན་སྤྱོད་འཇུག་གི་ནང་ནས་གསུངས་བསྡད་འདི་ཆགས་བསྡད་པ་རེད། ད་དཀའ་ངལ་བྱུང་ཡ་ཆ་ཚང་འདི་རེད་བ། ད་ང་ཚོ་ནམ་རྒྱུན་གསུང་ཡ་འདི་རེད་བ། ག་རེ་ཟ། སྡུག་བསྔལ་འདོར་འདོད་བློ་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས་ཟེར་ནས་རྒྱལ་སྲས་ཞི་བ་ལྷ་གིས་སྤྱོད་འཇུག་ནང་ལ་གསུངས་འདུག་བ། འདི་རེད། ད་མི་ཚང་མ་བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་མཁན་སུ་གཅིག་ཡོད་མ་རེད། ཡིན་ན་ང་རང་ཚོ་བྱས་བསྡད་དེ་མ་ཤེས་རྨོངས་པའི་དབང་གིས་སྡུག་བསྔལ་ཡོང་བསྡད་ཡ་རྐྱང་རྐྱང་ཅིག་བྱས་ནས་འགྲོ་གི་ཡོད་རེད། ང་རང་ཚོ་ཚང་མ་སྡུག་བསྔལ་འདོད་ཀྱི་ཡོད་མ་རེད། སྡུག་བསྔལ་འདོད་འདོད་ཡོད་རེད་དེ། ང་རང་ཚོ་བྱས་བསྡད་ཡ་དེ་དེ་དང་འགལ་ཟླ། སོ་སོ་གི་ག་རེ་ཟ། འདོད་པའི་འབྲས་བུ་དེ་ཚང་མ་སོ་སོ་གི་འཇོམས་འགྲོ་གི་ཡོད་འདྲ་བོ། སོ་སོ་གི་འཕྲོ་བརླག་བཏང་འགྲོ་གི་ཡོད་འདྲ་བོ། དེ་འདྲ་རྐྱང་རྐྱང་ཆགས་བསྡད་ཡོད་རེད། ད་དེ་མི་ཤེས་རྨོངས་པའི་དབང་གིས་རེད་ཟེར་གོ། དེ་ཡིན་དུས་སྒང་ལ་གཞུང་ལུགས་ལ་སྦྱང་། ཨ་ནི་དེ་ཚོ་ལ་དཔྱད་པ་བྱེད། ཨ་ནི་ག་རེ་ལབ། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཟེར་འགྲོ། ཐ་དོན་སྒོམ། སྒོམ་པ་དེ་ཨ་ནི་རྒྱུད་ཐོག་ལ་ཕར་སྦྱར་ནས་འདུག་འགྲོ་བ་ཡིན་ན། ད་དངོས་གནས་ཁོ་རང་གི་སྡུག་བསྔལ་འགྲོ་མ་སོང་ན་རྩ་བ་ནས་ཕར་མེད་པ་བཟོ་ཐུབ་ཡ་གི་ཐབས་ལམ་ཅིག་འདུག་ཡོང་བསྡད་ཡ་ཅིག་དང་། སོ་སོ་ཡིན་ན་ཡང་དེ་གི་འབྲས་བུ་འདྲ་བོ་ཅིག་ག་རེ་ཟེར་དགོས་རེད། ད་རྩ་ནས་འཇོམས་ཐུབ་ཡ་ཅིག་ཡོང་ཡ་ཅིག་འདུག་བ། དེ་ཡིན་དུས་ད་གཙོ་བོ་དེ་རེད། ཐུག་ས་དེ་ཉམས་ལེན་དེ་གང་ཤེས་པ་དེ་སོ་སོ་གི་ལག་ལེན་ལ་འཁྱེར་ནས་ཉམས་ལེན་དེ་ག་ཚོད་ཐུབ་ཐུབ་ཀྱི་ཤུགས་རྒྱབ་ཐུབ་ཡ། མཐའ་མ་དེ་འདི་ནི་ག་རེ་ཟ། འདི་རེད་བ་ད། འདི་རེད་བ་ད། སེམས་མཐའ་མ་དེ་སེམས་འདུལ་བ་དེ་ཁོ་སངས་རྒྱས་ཀྱི་བསྟན་པ་ཡིན་ཟེར་བ་འདི་རེད་བ་ད། འདི་ནི་སངས་རྒྱས་བསྟན་པ་ཡིན། འདི་གང་གི་ཚིག་འདི་ག་རེ་གོ། སྡིག་པ་ཅི་ཡང་མི་བྱེད་ཅིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་སྡོམ་དེ་བརྒྱབ་ཡོད་རེད་ད། སེམས་རྒྱུད་འདུལ་བའི་ཐབས་ལ་ཡིན་གཅིག་མིན་གཅིག་འགྲོ་དགོས་རེད་ད། སེམས་རྒྱུད་འདི་བཟང་རུ་འགྲོ་ཡ་གི་ཐབས་ལམ་ལ་ཁྱོན་ནས་འགྲོ་གི་མེད་ན། སོ་སོ་གི་ཐབས་ལམ་ག་རེ་སྤྱད་ཀྱི་ཡོད་ན་དེ་ལ་ནོར་འཁྲུལ་ཅིག་ཤོར་བསྡད་ཡོད་རེད་ད། དེ་དུས་དང་དུས་སུ་སོ་སོ་གི་དགེ་རྒན་རེད། སོ་སོ་གི་བླ་མ་རེད། ག་རེ་ཡིན་པ་ཡིན་ན་དེ་འདྲས་ལ་བཀའ་འདྲི་ཞུས་ན་ནི་ཕར་གོ་རྟོགས་དེ་ང་ཚོ་དོགས་པ་ཅིག་ཡོད་ན་དོགས་པ་དེ་སངས་ཡ་གི་ཐབས་ཤེས་བྱེད་དགོས་རེད། འོ་འདི་གལ་ཆེན་པོ་རེད། ལགས་སོ། ཨོ་རིན་པོ་ཆེ། ངས་འདི་ནས་དྲི་བ་གཅིག་ད་དྲི་བ་ཆགས་ཀྱི་ཡོད་མེད་ག་ཞིག་ད་རེད། བསམ་ཚུལ་དང་དྲི་བ་མཉམ་དུ་ཡིན། ད་ངེད་ཀྱིས་ད་རིན་པོ་ཆེ་གི་བཀའ་མོལ་གསུང་ཡས་དེའི་ནང་ལོགས་ནས་ད་གཞོན་སྐྱེས་ལ་ད་དམིགས་ཡུལ་གཙོ་བོ་རེ་ཞིག་གསུང་གི་འདུག་བ། ད་ང་ཚོ་མི་རྒན་པ་དེ་གས་དེ་ད་ནང་ཆོས་ག་ལ་གང་འཚམ་གོ་རྟོགས་ཡོད་རེད། ད་ནང་བཞིན་གྱི་ཅིག་སོ་སོའི་གི་ཅིག་ཁོར་ཡུག་མང་པོ་ཡོད་རེད། དེ་ཅིག་དེ་ག་སེ་རང་མེད་པས་སོ། ད་གཞོན་སྐྱེས་དེ་གས་དེ་ངས་གཞོན་སྐྱེས་མང་པོ་ཞེ་པོ་ཅིག་ད་གཞོན་སྐྱེས་དེ་གས་དེ་ལ་དངོས་གནས་ང་ཚོ་དམིགས་སུ་བཀར་བྱས་ནས་ག་རེ་བྱེད་ཐུབ་ཡ་འདུག་རེད་བ། ད་ང་ཚོ་གང་ནས་མར་གསུང་མཁན་ཡོངས་སུ་རྫོགས་པ་གི་ཐ་སྙད་དེ་དཔེ་མཐོ་པོ་རྐྱང་རྐྱང་བེད་སྤྱོད་བཏང་། ཆོས་ཚིག་བེད་སྤྱོད་བཏང་། མ་གི་དེ་ཆོས་ཚིག་རྩ་ནས་མེད་པ་བྱས། ཨ་ནི་ག་བ་ལབ་གི་ཡོད་མེད་ག་བ་ལབ་གི་ཡོད་མེད་རྩ་ནས་མགོ་མ་ཚོས། ལམ་སང་མགོ་ན་བསྡད་པ་དེ་ནི་ཆགས་ཀྱི་རེད་བ། ད་དེ་ཚོའི་ཐོག་ལ་ད་ང་ཚོ་རྩ་ནས་འགྱུར་བ་རྩ་ནས་གང་ནས་འགྱུར་བ་རྩ་ནས་བཏང་གི་ཁོ་རང་མི་འདུག་བ། ཁོ་ཆོས་ཚིག་གི་བེད་སྤྱོད་བྱེད་ས་དང་མ་བྱེད་ས། ཆོས་ཚིག་ཐ་སྙད་བེད་སྤྱོད་མ་བཏང་པའི་ཐོག་ནས་ཏག་ཏག་ཕ་གིའི་བསམ་བློ་ནང་ལ་བླུག་ཐུབ་ཡ་ཅིག་དེ་འདྲའི་གི་ཐབས་ཤེས་རེ་ཅིག་ཡོད་ན་དཔེ་ཡག་པོ་ཡོང་ས་རེད་བསམ་གྱི་འདུག་རེད་བ། ང་རང་ཚོ་བོད་པའི་གཞོན་སྐྱེས་དེ་ཚོ་ལ་ནང་ཆོས་ཀྱི་འདི་ཁོར་ཡུག་ནང་ཚུར་ཁྲིད་ཡ་ལ། ལགས། རེད་བ། ཆོས་ཚིག་རང་བེད་སྤྱོད་བཏང་བསྡད་ན་ཨ་ནི་ཁོ་ཚོར་དཔེ་དམའ་པོ་ཞེ་པོ་ཡོད་རེད་བ། ལགས། ད་ཆོས་ཚིག་ཡོང་ཡ་དེ་ཨ་ལས་རིག་གནས་ཏོག་ཙམ་ཤེས། བོད་ཡིག་ཏོག་ཙམ་འབྲི་ཀློག་ཏོག་ཙམ་ཤེས་ན་ཆོས་ཚིག་གི་ཐ་སྙད་ཏོག་ཙམ་དགོས་ཀྱི་རེད་མ་གཞི། ལགས། དེ་འདྲའི་ལས་སླ་པོ་ཡོད་མ་རེད་བ། ལགས། ད་ངས་འདི་འཕྲོས་དོན་ཙམ་ཡིན། ལགས། ད་ངེད་ཀྱི་དྲི་བ་དེ་ག་རེ་ཡིན་ཟེར་ན། ད་གིན་རིན་པོ་ཆེ་གིས་ང་རང་ཚོ་གི་ནང་ཆོས་ཀྱི་གཞུང་གི་ནང་ལོགས་ནས་སྡེ་ཚན་མང་པོ་ཞེ་པོ་ཅིག་ཡོད་རེད་བ། ལགས། ད་འདི་གི་ནང་ལོགས་ནས་ང་རང་ཚོ་གི་གཞོན་སྐྱེས་སྡེ་བ་ལ་སྐྱེས་བསྡད་མཁན་གཞོན་སྐྱེས་སློབ་སྦྱོང་ཡག་པོ་ཡོད་མཁན་འདི་ཚོ་ལ། ཨ་ནི་ཁོ་ཚོའི་བསམ་བློའི་འགྲོས་དང་མཐུན་པ་ཅིག་ནང་ཆོས་ཀྱི་གཞུང་གི་ནང་ལོགས་ནས་འདི་ཏག་ཏག་ཁོ་ཚོ་ལ་རན་པ་ཞིག་ཡོང་ས་རེད། འདི་དེ་ན་ཁོ་ཚོ་ཏག་ཏག་ཁོ་ཚོ་གི་ལས་ཁོ་ཚོ་གི་འདི་ལ་དགའ་ཚོར་བྱེད་བྱས་ནས་བསམ་བློ་བཏང་ས་རེད་བསམ་ཙང་འདྲ་པོ་ཅིག་ནང་ཆོས་ཀྱི་ནང་ལོགས་ནས་སློབ་ཚན་ནང་ལོགས་ནས་རྡོག་རྡོག་འདྲ་པོ་ཅིག་ག་རེ་ཡོད་ན། རིན་པོ་ཆེ་ག་རེ་ཅིག་ཡོད་མཐོང་གི་འདུག་འདི་ནང་ག་རེ་ཅིག་ཟེར་གྱི་འདུག་རེད་བ། གཞོན་སྐྱེས་ལ་འདི་འདྲ་ཅིག་བཤད་པ་ཡིན་ན་ཕལ་ཆེར་ཁོ་ཚོ་བརྒྱ་ཆ་མ་སོང་ན་མང་ཆེ་བ་ཅིག་གིས་ཕལ་ཆེར་ད་ཁོ་ཚོས་འདི་ཡག་པོ་ཅིག་ཡོང་ས་རེད་བསམ་པ་རོབ་ཅིག་དེ་འདྲའི་ཁོ་ཚོ་ལ་ངོ་སྤྲོད་བྱས་རོབ་ཅིག་འདི་འདྲ་བརྗོད་ཡས། ལགས། ཨོ་དེ་ངས་ཞུ། ལགས། ད་འདི་ངས་ཁ་ས་དང་གི་གོང་ནས་ཞུས་པ་ནང་བཞིན་རེད། ད་ཅིག་གཞོན་སྐྱེས་དང་ད་ལྷག་པར་དུ་ནུབ་ཕྱོགས་ནས་འཚར་ལོངས་བྱུང་བསྡད་མཁན་དེ་ཚོ་ལ་ང་ཚོ་གི་བཤད་སྟངས་དང་ཐབས་ལམ་དེ་ཅིག་འགྱུར་བ་ཏོག་ཙམ་ཏོག་ཙམ་བཏང་གི་སྒང་ནས་ངོ་སྤྲོད་བྱས་ཏེ་གལ་ཆེན་པོ་རེད་ཤག་ཟེར། ང་རྒན་ང་གཉིས་བསམ་ཚུལ་གཅིག་པ་རེད། ད་འདི་དཀའ་ངལ་འདི་མཐོང་གི་འདུག་རེད་བ། ང་ཚོ་ཆོས་ཚིག་ད་ག་རང་ཐད་ཀར་བྱས་ནས་མ་ཅིག་འགྲེལ་བཤད་བརྒྱབ་པ་ཡིན་ན་གོ་ཁག་པོ་ཞེ་པོ་ཅིག་ ཉོབ་ཏོ་ཞེ་པོ་ཅིག་རེད་བ། ཁོང་ཚོ་དེ་འཇུག་གི་མི་འདུག་དེ་ཡིན་དུས་ད་ང་རང་ཚོ་དཔེར་ན་ད་ངས་ནང་ཆོས་ནང་ནས་མར་སྦྱར་ན་ད་ང་ཚོ་ད་ལྟ་བདེན་པ་བཞི་ཡི་རྣམ་གཞག་དེ་ཚོ་འཚམ་པོ་ཞེ་པོ་ཅིག་རེད་བ། སྤྱིར་བཏང་བདེན་པ་བཞི་ཡི་རྣམ་གཞག་དེ་བདེན་པ་བཞི་ཟེར་ནས་དེ་འདྲའི་ངོ་སྤྲོད་བྱེད་མི་དགོས་པ་བྱས་རེད་བ། དཀའ་ངལ་ཟེར་ཡ་དེ་སྡུག་བསྔལ་བདེན་པ་ཟེར་ཡ་དེ་དཀའ་ངལ་ཅིག་རེད་བ། ཀུན་འབྱུང་བདེན་པ་ཟེར་ཡ་དེ་དཀའ་ངལ་དེ་ཡོང་སྟངས་ཤེས་དགོས་རེད་བ། ད་འདི་དངོས་པོའི་གནས་ཚུལ་ལ་འཕྲད་བསྡད་འཇོག་དེ་རེད་བ། ད་ད་ལྟ་འདིའི་སྒང་ནས་དཀའ་ངལ་སེལ་སྟངས་ཟེར་ཡ་དེ་རེད། དེ་འདི་གི་ནང་ལ་ཚུད་བསྡད་ཡོད་རེད་བ། སྒྲོམ་གཞི་འདི་ནང་ལ། ད་དེ་ཡིན་དུས་ཐ་སྙད་དེ་ཚོ་འདི་མ་སྦྱར་ན་ཡང་དཀའ་ངལ་དེ་དང་དཀའ་ངལ་དེ་ཡོང་སྟངས་ཀྱི་ད་ཁོ་རང་གི་རྒྱུ་དང་རྐྱེན་དེ་ཚོ་ངོ་ཤེས་པའི་སྒོ་ནས་དཀའ་ངལ་དེ་སེལ་སྟངས་ཀྱི་ཐབས་ལམ་རྙེད་ཀྱི་རེད་ཟེར་ཡོང་དུས་སྒང་ལ་ཐབས་ལམ་རྙེད་ཡ་ཡོད་པ་དེ་ལམ་གྱི་བདེན་པ་ལྟ་བུ་ཆགས་སོང་བ། ད་དེ་འདྲའི་ཅིག་དེ་ཐབས་ལམ་དེ་ལག་ལེན་བྱས་པ་ལ་བརྟེན་ནས་དཀའ་ངལ་གཏན་དུ་སེལ་བ་ཅིག་དཀའ་ངལ་གཏན་དུ་སེལ་ཡ་དེ་ཡང་ཆོས་ཚིག་དང་འབྲེལ་བ་ཡོད་རེད། ཆོས་དང་གཏན་ང་ཚོ་ནམ་རྒྱུན་གྱི་སྤྱི་ཡོངས་ཀྱི་ནང་ལ་གཏན་དུ་སེལ་ཟེར་ཡ་དེ་ཅིག་ང་ཚོ་སྐད་ཆ་འདྲ་བོ་མ་སོང་ན་ཞེ་དྲག་ཞེ་དྲག་ཅིག་དེ་སྦྱར་གྱི་མ་རེད་བ། ད་དཀའ་ངལ་སེལ་ཟེར་ན། ད་དེ་འདྲའི་དཀའ་ངལ་སེལ་བ་དེ་ཡོང་བ་དེ་འགོག་བདེན་ལྟ་བུ་ཅིག་ཆགས་འདུག་བ། དེ་ཡིན་དུས་ཀ་བདེན་པ་བཞི་ཡི་རྣམ་གཞག་དེ་དཔེ་ར་འཕྲོད་ཤོས། ད་ཁོར་སྦྱར་ཡ་ཡོད་ན་ད་སྤྱིར་བཏང་ང་ཚོ་བདེན་པ་བཞིའི་རྣམ་གཞག་བཤད་ཡོང་དུས་རྒྱུ་འབྲས་ཚར་གཉིས་རེད་བ། རྒྱུ་འབྲས་ཚར་གཉིས་སྒང་ནས་བཤད་དགོས། གང་ལྟར་ཚིག་འདི་ཚོ་མར་བླུགས་ནས་རེད་བ། ནང་ཆོས་ཡང་གཅིག་པའི་ནང་ཆོས་ཀྱི་ནང་ནས་རྩ་བ་ཉིད་ནས་ཚུར་འཁྱེར་མ་ཡོང་བ་ཅིག་གསར་བ་ཅིག་གི་སྒང་ནས་ཐབས་ལམ་སྟོན་ཡ་ཡོད་རེད་ཟེར་དེ་འདྲའི་སྐད་ཆ་མ་རེད། ཡིན་ན་ཡང་ནང་ཆོས་ཀྱི་གཞུང་ནས་མར་གསུངས་བཞག་རྒྱུ་དེ་ངོ་སྤྲོད་བྱེད་སྟངས་ལ། ཐབས་ལམ་མ་འདྲ་བ་གསར་བ་ཅིག་སྟོན་པའི་སྒོ་ནས་ཚིག་མ་འདྲ་བ་ཅིག་བེད་སྤྱོད་བཏང་བའི་སྒོ་ནས་ཁོ་རང་ཚོ་གི་བློ་ལ་སྤྲོ་བ་ཅིག་སྐྱེས་བཅུག་ཨ་ནི་སྤྲོ་བ་དེ་སྐྱེས་ཚར་དུས་གཞི་ནས་ད་ནང་ཆོས་ཀྱི་སྒྲོམ་གཞི་ག་འདྲའི་སྟེང་ཡོད་པ་དེ་ར་ཅིག་སྤྲད་ཡོང་བ་ཡིན་ན་ཏག་ཏག་ར་འཕྲོད་ཀྱི་འདུག་བ། དེ་ཡང་གཅིག་རྗེས་མ་ཁོང་ཚོ་རྒྱུགས་ཡ་ལ་ཏན་ཏན་ཆེ་བ། ད་ནི་ངེད་ཀྱི་བསམ་བློ་ནང་ལ་གཞོན་སྐྱེས་ཀྱི་གལ་ཆེ་ཤོས་དེ་གཞོན་སྐྱེས་སློབ་སྦྱོང་བྱེད་མཁན་ཡིན་པ་སོང་ཙང་ཁོ་རང་ཚོ་གི་སློབ་སྦྱོང་དང་འབྲེལ་བ་ག་རེ་འདུག་ཁོ་ཚོ་སློབ་སྦྱོང་ག་རེ་བྱེད་ཀྱི་འདུག་རེད་བ། དང་པོ་ངས་འདྲི་བ་བཏང་འདུག་བ། རེད་རེད་ལ། སློབ་སྦྱོང་ཀམ་པུ་ཊར་སའེན་སི་འདྲ་པོ་ཅིག་བྱེད་ཀྱི་ཡོད་ན། སའི་ཀོ་ལོ་ཇི་འདྲ་པོ་ཅིག་བྱེད་ཀྱི་ཡོད་ན། ཁོ་ཚོ་རང་བཞིན་གྱི་རིག་པའི་ཐོག་ནས་ཉམས་ཞིབ་བྱེད་ཡ་དང་ཞིབ་འཇུག་བྱེད་ཡ་ལ་ཁོ་ཚོ་དགའ་པོ་ཞེ་པོ་ཅིག་འདུག་ལགས་འོང་ལགས་འོང་ལགས། ད་དེ་འདྲའི་གི་སློབ་ཚན་དང་རྩ་ནས་སོ་སོའི་སློབ་ཚན་དང་རྩ་ནས་འབྲེལ་བ་མེད་མཁན་གྱི་ཅིག་ཡིན་པ་ཡིན་ན་ལམ་སང་ཁོ་ད་ཁོ་འབྲེལ་བ་ཡོད་མཁན་ཞིག་བཟོ་དགོས་རེད་བ། ལགས་འོང་ལགས་འོང་། འདི་བཟོས་དུས་ནི་ག་རེ་རོབ་ཅིག་བཟོས་ན་ཡག་ས་རེད་བསམ་ནས་ད་བསམ་བློ་མང་པོ་ཞེ་པོ་བཏང་དགོས་ཀྱི་འདུག་བ། ལགས་འོང་ལགས་འོང་། ད་ཁམས་ཁོ་སློབ་ཚན་དེ་བའི་ཨོ་ལོ་ཇི་འདྲ་པོ་དང་ཀམ་པུ་ཊར་སའེན་སི་འདྲ་པོ་དང་སའི་ཀོ་ལོ་ཇི་དང་དེ་འདྲའི་འབྲེལ་བ་ཡོད་ན་ང་ཚོའི་སློབ་སྦྱོང་ང་ཚོའི་གི་ནང་ཆོས་ག་རེ་འདྲ་པོ་ཞིག་བཤད་པ་ཡིན་ནའི་ཁོ་ཚོ་ལ་འཇུག་པོ་ཞེ་པོ་ཅིག་ལམ་སང་ཁོ་ཚོ་གི་དོ་སྣང་བྱེད་ཅིག་ལམ་སང་དྲི་བ་མང་པོ་བཏང་ཡོང་བ་ཞིག་ཡོང་གི་འདུག་ལགས་འོང་ལགས་འོང་། ད་འདི་ལ་དཔག་ནས་ཨ་ནི་ངས་ག་རེ་བསམ་འདུག་ན་གཞོན་སྐྱེས་འདི་ཚོ་ལ་ཁོ་རང་ཚོའི་སློབ་སྦྱོང་ག་རེ་བྱེད་ཀྱི་ཡོད་ན་དེ་དང་འཚམ་པ་ཅིག་འཚམ་པ་ཅིག་ལགས་འོང་ལགས། ཏག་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 སྦྱར་ནས་འགྲོ་ཐུབ་པ་ཡིན་ན་ལགས་འོང་ལགས། ངས་ཡག་པོ་ཞིག་ དེ་རེད་ལགས་འོང་ལགས། ད་ཡིན་ནའང་འདི་སོ་སོའི་བསམ་ཚུལ་ཙམ་ རེད་ལགས་འོང་ལགས། ལགས་འོང་ལགས། ལགས་སོ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་རིན་པོ་ཆེ། བཀྲ་ཤིས་བདེ་ལེགས། དྲི་བ་ཅིག་ཡོད། དྲི་བ་དེ། དགོངས་དག་ངའི་དྲི་བ་དེ་འདི་ཡིན། ད་ད་ལྟ་ང་ཚོའི་གི་བོད་པའི་ནང་ལ་ཡ་ད་སྐྱེ་བ་སྔ་ཕྱི་ཟེར་དེ་ཁས་ལེན་གྱི་ཡོད་རེད། ད་ང་ཚོས་འདི་སྐྱེ་བ་སྔ་ཕྱི་ཟེར་དེ་ཁས་ལེན་གྱི་ཡོད་རེད་དེ་ཡིན་ནའི། ང་ཚོའི་གི་སྤྱིར་བཏང་ཕྱི་རྒྱལ་སྒང་ལ་ཡ་ད་ཅིག་སྐྱེ་བ་སྔ་ཕྱི་གི་འགྲེལ་བཤད་རྒྱབ་སྟངས་དེ་སྐྱེ་བ་སྔ་ཕྱི་ཡོད་རེད་ལབ་ནས་བསྒྲུབ་བྱ་ཞིག་སྟོན་དགོས་རེད། ད་ཁོ་ཚོ་ལ་སིམ་པལ་རུ་ཞིག་སྟོན་དགོས་རེད། དེ་རིན་པོ་ཆེ་གི་ནམ་རྒྱུན་ཡར་མར་ཆོས་བཤད་གནང་བའི་སྐབས་ལ་ག་འདྲ་རུ་ཞིག་གནང་གི་ཡོད་ཟེར་ཏེ་དེ་གཅིག་དྲི་བ་ཞིག་དེ་ངས་འགྲོ། ལགས་འོང་རེད་ལ། ད་སྤྱིར་བཏང་སྐྱེ་བ་སྔ་ཕྱི་ཡོད་པ་སྒྲུབ་དགོས་ཡ་དེ་ང་ཚོ་གི་གཙོ་བོ་ནང་གི་གཙོ་བོ་དེ་མ་རེད་བ། དེ་ཡིན་དུས་སྒང་ལ་སྐྱེ་བ་སྔ་ཕྱི་གི་བློ་ལ་སྐྱེ་བ་སྔ་ཕྱི་གི་རྣམ་གཞག་ལ་དེ་ཙམ་གྱི་གོམས་འདྲིས་མེད་པ་དང་དེ་འདྲའི་གི་ཤུགས་ཆེན་པོ་ཅིག་ཡོད་པ་ཡིན་ན་ངེས་པར་དུ་ཁོ་ལ་སྐྱེ་བ་སྔ་ཕྱི་སྒྲུབ་དགོས་ཡ་ད་གནད་འགག་རེ་ཞེ་དྲག་ཆགས་ཀྱི་མི་འདུག་ད་གཙོ་བོ་དེ་བྱམས་པ་དང་བརྩེ་བ་དང་ཁོ་རང་ཚོ་གི་བློ་ལ་འཇུག་པོ་ག་རེ་ཡོད་ཡིན་ན་ཁོ་རང་ཚོ་གི་ཁས་ལེན་ཐུབ་ཡ་ག་རེ་ཡོད་ན་དེ་འདྲས་ཅིག་གཞི་རྩ་བཞག་ནས་འགྲོ་དགོས་ཀྱི་འདུག་བ། དང་པོ་སྒྲོམ་གཞི་བཏིང་ས་དེ། དང་ཤོས་ཁོ་རང་ནས་སྐྱེ་བ་སྔ་ཕྱི་སྒྲུབ་ཀྱི་ཡིན་ལབ་ནས་ཨུ་ཚུགས་བརྒྱབ་བཞག་ན་དེ་ཁྱོན་ནས་རྩ་བ་ཉིད་ནས་སྒྲུབ་མི་ཐུབ་པ་འདྲ་བོ་བྱས། ད་ཁོ་རིགས་པ་བཏང་བ་ཡིན་ན་ཡང་རིགས་པ་དེ་མངོན་སུམ་ལ་ར་འཕྲོད་པ་ཅིག་དང་དེ་འདྲས་ཅིག་ཡོང་ཡ་དེ་ཡང་ཁོ་རང་ཚོ་གི་ཁས་ལེན་ཐུབ་ཡ་ཅིག་བཤད་ཐུབ་ཡ་ཁག་པོ་རེད་བ། ཁོ་ངོ་སྤྲོད་བྱས་ནས་འདི་རེད་ད་ལབ་ནས་སྟོན་ཡ་འདྲ་བོ་ཅིག་ཁག་པོ་རེད་བ། དེ་འདྲ་ཡིན་དུས་སྒང་ལ་དང་པོ་སྔོན་ལ་སྐྱེ་བ་སྔ་ཕྱི་དང་དེ་ཚོ་ཅིག་སྒྲུབ་དགོས་ཡ་དེ་གཙོ་བོ་མིན་པ་བྱས། དང་པོ་བྱམས་པ་དང་བརྩེ་བ་དང་གཞན་དག་ད་ཅིག་ང་ཚོ་ག་རེ་ཟེར་དགོས་རེད། གཞུང་མང་པོ་ཞེ་པོ་ཅིག་ཡོད་རེད་བ། རིམ་པ་མང་པོ་ཞེ་པོ་དེ་ཚོ་ངོ་སྤྲོད་བྱས་ནས་དེའི་རྗེས་ལ་ཁོ་རང་བཞིན་གྱིས་ད་སྐྱེ་བ་སྔ་ཕྱི་སྐྱེ་བ་སྔ་མ་ཟེར་དེ་ཡོད་ཆོག་པ། དུས་གསུམ་གྱི་རྣམ་གཞག་སྤྱིར་བཏང་ད་ལྟ་བ་ལ་ལྟོས་ཏེ་འདས་པ་དང་ཨ་ནི་དེ་ལ་མ་འོངས་པ་འཇོག་ཡ་དང་དེ་འདྲས་ཀྱི་ཁྱད་པར་འཇོག་ཡོང་དུས་སྒང་ལ་ད་ཕུང་པོའི་སྐད་ཆ་བཤད་ཡོང་གི་རེད། ལུས་ཀྱི་ཕུང་པོ་དེ་ག་འདྲས་གྲུབ་ཡོད་མེད། ད་དེའི་ནང་ནས་སེམས་ཟེར་ཡ་ཅིག་སྐྱེ་བ་སྔ་ཕྱི་སྐད་ཆ་མ་བཤད་པའི་སྔོན་ལ་སེམས་འདི་ངོ་སྤྲོད་བྱེད་དགོས་རེད། ཤེས་པ་ཅིག་ད་ལུས་ལས་གཞན་པའི་ཤེས་པ་ཞེས་ཅིག་ཡོད་པ་ཅིག་དེ་འདྲའི་ཤེས་པ་འདི་ད་ཁོ་ཅིག་མཐོང་མེད་ཡིན་པ་དང་ད་ཁོ་ཅིག་གཟུགས་ཅན་མ་ཡིན་པ་དང་དེ་འདྲས་ཅིག་གྲུབ་ཡོང་དུས་ད་དེའི་སྐྱེ་བ་སྔ་མ་ནས་དེ་ལ་ཉིང་མཚམས་སྦྱར་ཟེར་ད་ཁོ་ཅིག་མཐུད་ཅིག་དགོས་རེད་བ། དེ་འདྲས་ཅིག་མཐུད་དེ་ང་ཚོ་ལུས་འདི་འཇིག་འགྲོ་དུས་སྒང་ལ་མེ་སྲེག་བཏང་འགྲོ། མེ་སྲེག་བཏང་དུས་ལུས་རགས་པ་དེ་འཇིག་རེད་མ་གཏོགས་སེམས་ཟེར་ཡ་དེ་ལྷག་བསྡད་ཡོད་རེད་བ། ད་སེམས་དེ་ག་པར་འགྲོ་རེད་ཟེར་ཡ་ཅིག་ད་ང་ཚོ་སྤྱིར་བཏང་རྣམ་འགྲེལ་གྱི་ནང་ལ་སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པ་དེ་མང་པོ་ཅིག་བཀོད་ཡོད་རེད་བ། དེ་ཚོ་ག་ལེ་ག་ལེ་ར་སྤྲོད་བྱས་པ་ཡིན་ན་ཁོ་ར་འཕྲོད་ཡ་ཅིག་དང་ཡང་དེ་འདྲས་ཡོང་གི་འདུག་བ། འདི་མ་གཏོགས་ཡང་ཅིག་དང་ཤོས་ཁོ་རང་ནས་སྐྱེ་བ་སྔ་ཕྱི་ཁས་ལེན་དང་མ་ལེན་ན་སྐུ་མདུན་གྱི་ནམ་རྒྱུན་པ་རུ་པ་རུ་ལ་འདི་གསུང་གི་འདུག་བ། ད་ཕར་ཕྱོགས་སྐྱེ་བ་སྔ་ཕྱི་ཁས་ལེན་ན་འདྲ་མ་ལེན་ན་འདྲ་ཁྱད་པར་ཞེ་དྲག་གང་ཡོད་མ་རེད། ཚེ་འདི་ཡག་པོ་བྱུང་ན་སྐྱེ་བ་ཕྱི་མ་ཡོད་རུང་མེད་རུང་ཡག་པོ་བྱུང་བསྡད་ཆོས་ཉིད་རེད་བ། ཚེ་འདི་ལ་སྡུག་ཅག་ཅིག་བྱས་ན་ཁྱེད་རང་སྐྱེ་བ་ཕྱི་མ་ཁས་ལེན་ན་ཡང་ཕན་ཐོགས་ཡོད་མ་རེད་བ། སྡུག་པ་ཅིག་བྱུང་བ་ཡང་ཡིན་པ་རེད་བ། དེ་ཡིན་དུས་སྐྱེ་བ་སྔ་ཕྱི་ཡོད་རུང་མེད་རུང་ཚེ་འདི་ལ་ཁོ་བྱེད་སྟངས་དང་འགྲོ་སྟངས་མ་ནོར་བ་ཅིག་འགྲོ་སོང་བ་ཡིན་ན་ད་ག་རང་ཁོ་འབྲས་བུ་ཡག་པོ་དེ་ཡོང་བསྡད་ཀྱི་རེད་བ། དེ་ཡིན་དུས་ཁོ་ཡང་ཅིག་ཏོག་ཙམ་དུས་ལ་ལྟ་གི་ལྟ་གི་བྱས་ནས་ད་ངོ་སྤྲོད་བྱེད་དགོས་ཡ་དང་། ད་རྣམ་པ་དེ་རྣམ་འགྲེལ་གྱི་འདི་ནང་ནས་ཁོ་སྒྲུབ་པའི་རིགས་པ་དང་དེ་འདྲའི་མང་པོ་བཀོད་ཡོད་རེད། ད་ཡང་ཁ་ཐུག་བཀོད་བཤད་ན་ཞེ་དྲག་ཞེ་དྲག་ར་འཕྲོད་ཁག་པོ་འགྲོ། མཚམས་མཚམས་ང་རང་ཡིན་ན་དེ་འདྲ་ཡོང་གི་འདུག་ད་དེ་ཡིན་དུས་ང་རང་གཙོར་འདོན་འདྲ་བོ་འདི་ལ་ད་ཅིག་ཞེ་དྲག་བྱེད་ཀྱི་མེད། ད་ཁོང་ཚོ་དང་པོ་ཁས་ལེན་ཐུབ་ཀྱི་མི་འདུག་རྗེས་ལ་ཁས་ལེན་འགྲོ་གི་འདུག་ནང་ཆོས་གཞུང་ལ་ག་རུ་གོམས་འདྲིས་བསྟེན་ཚར་དུས་སྐྱེ་བ་སྔ་ཕྱི་ཟེར་ཡ་ཅིག་ལ་ང་ཚོ་ལས་ལྷག་ག་ཁོང་ཚོ་ཡིད་ཆེས་ཡོང་གི་འདུག་ད་ཅིག་ཡོད་བ། ད་དཔེ་འདི་ཡོད་རེད་བསམ་ཡ་གི་སེམས་ལ་དཔེ་ཅིག་ཤུགས་ཆེན་པོ་འདྲ་བོ་དེ་འདྲ་ཡོང་ཡ་འདུག་ད་དེ་ཡིན་དུས་དང་པོ་འགོ་བཙུགས་ས་དེ་ཡིན་གཅིག་མིན་གཅིག་དེ་འདྲའི་སྒང་ནས་ཤུགས་ཆེན་པོ་མ་བཙུགས་ན་འགྲིག་གི་ཡོད་མེད་འགྲོ་བསམ་ཡ་འདྲ་བོ་ཅིག་འོ་དེ་འདྲ་རེད། ད་ངས་ནམ་རྒྱུན་བྱེད་སྟངས་འདྲ་བོ་དེ། ལགས་སོ། རིན་པོ་ཆེ་བཀའ་འདྲི་ཅིག་ཞུ་ཆོག་པ་བྱས། ལགས། རིན་པོ་ཆེ་ད་ལྟ་འདི་ན་མ་ཅིག་ད་ངས་ད་ནང་ཆོས་ངོ་སྤྲོད་དཔེ་མི་སྲིད་པའི་གོ་བདེ་པོ་བྱས་ཞིབ་ཅིག་དཔེ་ཞལ་གསལ་པོ་བྱས་ཡག་པོ་ཞེ་དྲག་གསུངས་འདུག་བཀའ་དྲིན་ཆེ་ཞུ་ཡས་དང་། ཨ་ནི་ངས་ཡང་བཀའ་འདྲི་ཞུ་ཡས་དེ་ག་རེ་ཡིན་ཟེར་ན་རིན་པོ་ཆེ་གིས་ད་དགེ་བའི་བྱ་བ་ཆེ་ཆུང་ག་འདྲ་ཅིག་ཡིན་པ་ཡིན་ན་ཡང་དེ་སེམས་འདུལ་བའི་ཐབས་ལ་འཁྱེར་དགོས་དེ་གལ་ཆེ་ཤོས་ཅིག་རེད་ཟེར་ནས་དེ་འདྲ་ཅིག་བཀའ་གནང་སོང་། དེ་ཡིན་དུས་ཙམ་པ་ཨ་ནི་སྤྱིར་བཏང་ང་རང་ཚོས་ད་དགེ་བའི་བྱ་བ་ཟེར་དུས་ཙམ་པ་རྣམ་གྲངས་མང་པོ་ཞེ་པོ་ཅིག་རེད། དཔེ་མཚོན་ཙམ་ཞུས་པ་ཡིན་ན་ད་དེ་རིང་ང་རང་ཚོ་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཨ་ནི་ཉིན་མོ་གཅིག་གི་དགེ་བའི་རྩ་བ་དེ་ཨ་ནི་བི་ག་ཅིག་སེམས་འདུལ་བའི་ཐབས་ལ་འཁྱེར་སྟངས་རུ་དེ་ག་འདྲ་ཅིག་ཡིན་ན་དེའི་ཐོག་ལ་ཨ་ནི་རིན་པོ་ཆེ་བཀའ་སློབ་ཅིག་གནང་རོགས་གནང་ཞུ་ཡིན། ལགས་ལགས་རེད། ད་འདི་ཁོ་སྤྱིར་བཏང་ད་ང་ཚོ་སྤྱིར་བཏང་དགེ་རྩ་ག་རེ་ཡིན་པ་ཡིན་ན་མཐའ་མ་འདི་ལ་ང་ཚོ་བསྔོ་བ་བྱེད་ཀྱི་འདུག་བ། ད་བསྔོ་བ་བྱེད་དུས་སྒང་ལ་རྫོགས་སངས་ད་སངས་རྒྱས་ཀྱི་གོ་འཕང་ཐོབ་པ་དང་བསྟན་པ་རྒྱས་པ་དང་འགྲོ་བ་བདེ་བ་དང་ད་སེམས་ཅན་ཐམས་ཅད་བདེ་སྐྱིད་ལྡན་པ་དང་དེ་འདྲས་ཀྱི་རྒྱུ་ལ་བསྔོ་གི་བསྡད་ཡོད་རེད་བ། བསྔོ་གི་བསྡད་དུས་དགེ་རྩ་ཆ་ཚང་དེ་ལ་བསྔོ་གི་འདུག་བ། དེ་ལ་བསྔོ་དུས་དེ་ལ་བསྔོ་བ་བརྒྱབ་དུས་སྒང་ལ་རང་བཞིན་གྱིས་ད་ཅིག་ག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ཡ་ད་དེ་ཚོ་ཐོབ་པ་ལ་སེམས་རྒྱུད་འདུལ་ནས་ཐོབ་ཡ་ཅིག་རེད་མ་གཏོགས་སེམས་རྒྱུད་མ་འདུལ་བ་ཐོབ་ས་ཡོད་མ་རེད་བ། ད་ཁོ་ལ་དངོས་སུ་དཔེ་ཅིག་སེམས་རྒྱུད་འདུལ་བའི་ཐབས་རང་སུ་དམིགས་རུང་མ་དམིགས་རུང་ཁོ་འགྲོ་ས་དེ་དེ་གི་ཕྱོགས་ལ་འགྲོ་བསྡད་དུས་སྒང་ལ་ཚང་མ་ད་ཅིག་མཐར་གཏུགས་པ་ཡིན་ན་སེམས་རྒྱུད་འདུལ་བ་དང་ད་མཐར་ཐུག་གི་བདེ་སྐྱིད་ཐོབ་པ་དང་དེ་འདྲས་ཀྱི་རྒྱུ་ལ་འགྲོ་བསྡད་ཀྱི་ཡོད་དུས་སྒང་ལ་ཕལ་ཆེར་ཁོ་སེམས་རྒྱུད་འདུལ་བའི་ཐབས་ལ་འགྲོ་བསྡད་པ་ཅིག་དེ་འདྲས་བསྔོ་ཐུབ་ན་སེམས་རྒྱུད་འདུལ་བའི་ཐབས་ལ་འགྲོ་བསྡད་པ་ཅིག་འོ་དེ་འདྲས་ཅིག་མེད་འགྲོ་བསམ་གྱི་འདུག་ད། དཔེར་ན་ཐར་པ་ཐོབ་པ་ལ་བསྔོ་བ་ཡིན་ན་དགེ་བ་གང་བྱེད་པ་ཆ་ཚང་ཐར་པ་ཐོབ་པའི་རྒྱུ་ལ་འགྲོ་གི་རེད་ཟེར་གྱི་ཡོད་རེད་བ། དེ་ནང་བཞིན་བྱས་ནས་ཁོ་སེམས་རྒྱུད་འདུལ་བའི་ཕྱོགས་ལ་འགྲོ་གི་མེད་འགྲོ་བསམ་གྱི་འདུག་ད། འདི་གལ་ཆེན་པོ་ཡིན་ས་རེད། ད་ང་ཚོ་ད་ལྟ་དགེ་བ་གང་བྱེད། ལུས་ཀྱི་ཕྱག་འཚལ་བ་དང་དེ་སྐོར་ར་བརྒྱབ་པ་དང་དེ་ཚོ་ཚང་མ་ཐད་ཀར་ཐད་ཀར་ཁོ་སེམས་རྒྱུད་འདུལ་བ་མ་རེད། ད་དེ་ལ་བརྟེན་ནས་ཡང་བྱིན་རླབས་འཇུག་པ་དང་དེ་ལ་བརྟེན་ནས་སེམས་རྒྱུད་བཟང་རུ་འགྲོ་བ་དང་དེ་འདྲས་ཡོང་གི་འདུག་བ། དེ་ཡིན་དུས་ཕལ་ཆེར་འདི་ཚང་མ་ཅིག་སེམས་རྒྱུད་འདུལ་བའི་ཐབས་ལ་འཁྱེར་ཡ་མེད་འགྲོ་བསམ་བསམ་འདྲ་བོ་ཞིག་ཕལ་ཆེར་འགྲོ་གི་ཡོད་ས་རེད་བསམ་པ་འདྲ་བོ་ཞིག་འདུག་ལ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ད་རེས་ད་བགྲོ་གླེང་འདི་མཇུག་སྡོམ་གྱི་བཀའ་སློབ་རིན་པོ་ཆེ། ཨ་ལེ། ལགས་སོ་ལགས་སོ། ད་དམིགས་བསལ་ག་རེ་ཟེར་དགོས་རེད། འདི་བཀའ་སློབ་ཟེར་དམིགས་བསལ་གང་ཡང་མེད་ལ། ད་གཙོ་བོ་འདི་རེད། ད་ད་རིང་འདི་འདུག་སྨོན་ལམ་གོ་སྒྲིག་ཚོགས་ཆུང་ནས་འདུག་བྱས་ནས་བཀའ་གནང་པ་གཞིར་བཟུང་བྱས། ཨ་ནི་ཡང་ཅིག་འདི་འདྲའི་བཀའ་གནང་ཡོང་དུས་སྒང་ལ་མིན་ཟེར་དེ་ཞུས་མ་ཕོད་པ་བྱས་འདུག་བཅར་བ་དེ་འདྲ་ཡིན། ཨ་ནི་དམིགས་བསལ་ང་ལ་དམིགས་བསལ་གྱི་ཉམས་མྱོང་དང་ཡང་ཅིག་གོ་རྟོགས་དང་དེ་འདྲའི་ག་གེ་དམིགས་བསལ་གང་ཡང་ཡོད་མ་རེད། ད་འདུག་བྱས་ནས་ག་རེ་ཟེར་བླ་མ་བཟང་པོའི་བཀའ་དྲིན་ལ་དགེ་རྒན་བཟང་པོའི་བཀའ་དྲིན་ལ་འདུག་བྱས་ནས་སླེབས་བསྡད་འཇོག་ཅིག་ད་ཅིག་ཡར་འགྲོ་གི་འགྲོ་གི་བྱས་དེ་འདྲ་ཅིག་སླེབས་བསྡད་འཇོག་མ་གཏོགས་དམིགས་བསལ་གྱི་ད་ཉམས་མྱོང་དང་དེ་འདྲ་གང་ཡང་མེད་དུས་རྣམ་པ་ཚོ་ལ་ཕན་ཐོགས་པ་ཞིག་ད་ཡོང་གི་མ་རེད། ད་ཡོང་གི་རེད་བསམ་པ་འདྲ་བོ་ཅིག་ཞུ་ཅིག་གི་དེ་མེད། སོ་སོ་ལ་ཁེ་ཡོད་མ་རེད་བ། ཡིན་ན་ད་འདུག་སྐར་མ་སྟོང་ཙམ་ཅིག་བྱས་ནས་ཨ་ནི་འདུག་བཅར་ནས་ད་རྣམ་པ་ཚོ་ལ་ང་རང་ད་ཏོག་ཙམ་གོ་རྟོགས་ཕྲན་བུ་ཕྲན་བུ་ཡོད་བསྡད་པ་དང་ད་དུས་དུས་ལ་ཏོག་ཙམ་ཏོག་ཙམ་ཡར་མར་འགྲོ་དགོས་ཀྱི་ཡོད་དུས་སྒང་ལ་དེ་འདྲའི་མི་ཐུག་ཡོང་དུས་སྒང་ལ་ཁོ་རང་ཚོ་གི་དྲི་བ་དང་དེ་འདྲའི་གི་གཞི་ལ་བཞག་ནས་ཕལ་ཆེར་ཁ་ཤས་ཁ་ཤས་ལ་ད་རེ་ཟུང་གཉིས་ཟུང་ལ་ཏོག་ཙམ་ཅིག་ཕན་ཐོགས་ན་ཐོགས་རེད་བསམ་ནས་ད་འདུག་ཅིག་དང་ལེན་བྱེད་པའི་ཁུལ་འདྲ་བོ་ཡིན། ད་དེ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་པ་དང་མཛད་འཕྲིན་རྒྱས་པ་དང་ནི་བོད་མི་གཞིས་བྱེས་མཉམ་འཛོམས་མྱུར་དུ་ཡོང་བ་དང་བོད་མི་ནང་ཕན་ཚུན་ཚང་མ་ཨ་ནི་ག་རེ་ཟེར་ཐུགས་མཐུན་ཁྲིམས་གཙང་ཨ་ནི་འཆམ་མཐུན་དེ་འདྲའི་ཡོང་བ་གི་སྨོན་ལམ་ཡོད་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་རིང་ད་ལྟ་བགྲོ་གླེང་འདིའི་ཐོག་ལ་ཡ་ང་ཅག་གི་མི་ཉག་རིན་པོ་ཆེ་མཆོག་གིས་དྲི་བ་དྲིས་ལན་རེ་ལམ་སྟོན་བཀའ་སློབ་ཟབ་ཅིང་རྒྱས་པ་གནང་བ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཟེར་ཞུ་ཡ་དང་། ཨ་ནི་ལྷག་པར་དུ་ད་ལྟ་རིན་པོ་ཆེ་ཡིན་ན་ཡང་ད་ལྟ་སྐུ་འབུམ་བྱང་རྩེ་གླིང་ཆོས་ཚོགས་ཟེར་ད་ལྟ་ཨིན་ཌི་ཡ་ནང་ལ་ཡ་ སྟག་འཚེར་རིན་པོ་ཆེ་མཆོག་གིས་ཐོག་མར་དབུ་འཛུགས་འདྲ་བོ་གནང་། དེ་ནས་རིན་པོ་ཆེ་དགོངས་པ་རྫོགས་ཚར་བའི་རྗེས་ལ་ནི་རྒྱལ་བ་རིན་པོ་ཆེ་ལ་ཡར་ཕུལ་གནང་བྱས་ནས་མཐའ་མ་རྒྱལ་བ་རིན་པོ་ཆེ་གིས་ནི་ད་ལྟ་ང་ཚོ་དེ་ཨ་ཀྱཱ་རིན་པོ་ཆེ་མཆོག་ལ་མར་གནང་། ཨ་ནི་ཨ་ཀྱཱ་རིན་པོ་ཆེ་ལོ་མང་པོ་འཛིན་སྐྱོང་འདྲ་བོ་གནང་ནས་དེ་རེད། ད་མྱ་ངན་ནས་བྱས་ནས་ཨ་ནི་ཨ་ཀྱཱ་རིན་པོ་ཆེ་མཆོག་ད་དགུང་ལོ་བགྲེས་པོ་སོང་ཙང་ཨ་ནི་ཡོངས་རྫོགས་དེ་ཨ་ནི་མི་ཉག་རིན་པོ་ཆེ་མཆོག་ལ་ཡ་ཨ་ནི་སྐུ་འབུམ་བྱང་རྩེ་གླིང་ད་ཕ་ཡུལ་སྐུ་འབུམ་དགོན་པ་ད་ཚང་མས་མཁྱེན་གསལ་རེད་བ་ལ། མདོ་སྨད་ནང་ནས་སྐུ་འབུམ་དགོན་པ་དེ་ཡིན་ན་གདན་ས་ཆེན་པོ་ཞེ་པོ་ཅིག་དང་གྲྭ་ཚོགས་འདུས་ཚོགས་ཆེན་པོ་ཞེ་པོ་ཅིག་རེད། དེ་འདྲའི་སོང་ཙང་དེ་འདྲའི་ཡན་ལག་འདྲ་བོ་དེ་ད་ཨིན་ཌི་ཡ་ནང་ལ་འདུག་སེ་ཡོད་རེད། དེ་ནང་ནས་ད་རིན་པོ་ཆེ་ཡ་གི་སྐུ་འབུམ་བྱང་རྩེ་གླིང་གི་དབུ་འཛིན་དང་ཨ་ནི་དེ་རིན་པོ་ཆེ་ཕྱག་རོགས་ད་དྲུང་ཡིག་གི་བསྟན་པ་ལགས་ཁོང་རྣམ་པ་ཡིན་ན་ད་སྨོན་ལམ་ཚོགས་ཆུང་འགོ་བཙུགས་པ་ནས་བྱས་ནས་ཐོག་མའི་སྐབས་དེ་བ་ལ་དགེ་བཤེས་ད་ལྟ་རྒན་ཀུན་དགའ་ལགས་འདུག་སེ་རེད། ཨ་ནི་ཀུན་དགའ་ལགས་ད་དེ་རིང་སང་ཉིན་ཆེས་འབྲེལ་ཡོད་འདྲ་བོ་ཅིག་བྱས་ནས་ཡ་གི་བཞུགས་བསྡད་རེད། དེ་འདྲའི་ཐོག་ནས་ཨ་ནི་ས་ཐག་རིང་པོ་ནས་ད་རྒྱ་རང་དགོན་འདྲ་བོ་གནང་བྱས་ནས་མར་ཕེབས་ནས་འདུག་སེ་མཉམ་ཞུགས་གནང་བ་དེ་ལ་ཨ་ནི་ཁྱེད་ཚོ་གི་འགོ་ལས་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་དང་། ཨ་ནི་མ་འོངས་པ་ལ་ཡིན་ན་ཡང་ནས་ཡང་དུ་ཨ་ནི་དུས་བཟང་འདིའི་ཐོག་ནས་ཨ་ནི་ཞབས་བཅགས་བྱས་ནས་ཨ་ནི་བཀའ་སློབ་གནང་རོགས་གནང་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ད་མི་མང་ཚོ་ད་ལྟ་ཞལ་ལག་བར་གསེང་ཡིན། ཨ་ནི་ཞལ་ལག་ཐུག་པ་ཆོག་མེད་ཡིན་ས་རེད། ད་ཞལ་ལག་མཆོད། ཨ་ནི་ཞལ་ལག་མཆོད་ཚར་ནས་ཆུ་ཚོད་6་པ་ནས་ཨ་ནི་ད་ལྟ་གདུགས་དཀར་གྱི་དབང་དེ་འགོ་བཙུགས་ཡ་ཡིན་ལ། ཆུ་ཚོད་6་པ་ནས་ལགས།